གྱུར་འགྲོ་བ་རྣམས་ཀྱི་ཐ་དང་མཉམ་པའི་སེམས་ཅན་ཐམས་ཅད་རྣམ་མཁྱེན་བླ་ན་མེད་པ་ཡང་དག་པར་རྫོགས་པའི་སངས་རྒྱས་ཀྱི་གོ་འཕང་རིན་པོ་ཆེ་ལ་ཅི་ནས་ཀྱང་འགོད་པར་བྱ། དེའི་དོན་དུ་ཆོས་ཟབ་མོ་འདི་ཉིད་གསན་ནས་ཀྱང་ཉམས་སུ་བླང་བར་བགྱིའོ་སྙམ་པའི་ཐུགས་བསྐྱེད་པ་དང་བཅས་ཏེ་གསན་འཚལ། གང་གསན་པར་བྱ་བའི་ཆོས་ཀྱི་རིམ་པ་ནི། རྒྱལ་སྲས་ལག་ལེན་སོ་7་མ་ཞེས་བྱ་བ་འདི་ཉིད་འཆད་པར་བྱེད་པ་ལ། ཐོག་མར་དགེ་བ་ཀླད་ཀྱི་དོན། བར་དུ་དགེ་བ་གཞུང་གི་དོན། ཐ་མར་དགེ་བ་མཇུག་གི་དོན་དང་ས་བཅད་རྣམ་པ་གསུམ་དུ་བཞུགས་པ་ལས། ཐོག་མར་དགེ་བ་ཀླད་ཀྱི་དོན་ལ། མཚན་སྨོས་པ་དང་མཆོད་པར་བརྗོད་པ། བརྩམ་པར་དམ་བཅའ་བ་ལ་སོགས་པ་ཡོད་པ་ལས། དང་པོ་མཚན་སྨོས་པ་རེད། ད་མཚན་སྨོས་པ་དེ་ལ་ཡང་དང་པོ་དེ་ནི་རྒྱལ་སྲས་ལག་ལེན་སོ་7་མ་ཞེས་དེ་མཚན་སྨོས་རེད་དེ། ད་དང་པོ་དེ་ནི་ཆོས་ཉན་པའི་གི་ཚུལ་དང་། དེ་ནི་ཀུན་སློང་དང་ཀུན་སྤྱོད་རྣམ་པ་གཉིས་བཤད་པ་ཡིན་དུས་སྒང་ལ། ཀུན་སློང་ལ་ཡང་ད་བླ་མའི་གི་ཅིག་ཀུན་སློང་ཆོས་འཆད་པའི་གནས་སྐབས་སུ་ཀུན་སློང་ག་འདྲ་དགོས་ཡོད་མེད། སློབ་མ་ཆོས་ཉན་པ་པོ་གི་དེ་ནི་ཀུན་སློང་ག་འདྲ་དགོས་མེད་དེ་གཉིས་དེ་ཞུས་ཚར་རེད། ད་དེ་ཡིན་དུས་སྒང་ལ་ད་ཀུན་སྤྱོད་རེད། སློབ་མ་གི་དེ་ནི་ཀུན་སློང་དང་ཀུན་སྤྱོད་ག་འདྲ་དགོས་ཟེར། ད་ཀུན་སློང་ནི་སེམས་ཅན་ཐམས་ཅད་སངས་རྒྱས་ཀྱི་གོ་འཕང་རིན་པོ་ཆེ་ལ་འགོད་འདོད། རང་གཞན་སེམས་ཅན་ཐམས་ཅད་སངས་རྒྱས་ཀྱི་གོ་འཕང་ལ་འོ་ཡ་དེ་ནི་འགོད་པར་བྱ་བའི་དོན་དུ་ཆོས་ཉན་གྱི་ཡོད་བསམ་པ་བྱེད་རྒྱུ་དེ་དང་། དེ་ནི་ཀུན་སྤྱོད་ནི་དེ་སྣོད་ཀྱི་སྐྱོན་གསུམ་དྲི་མ་དྲུག་མི་འཛིན་པ་ལྔ་ལ་སོགས་པ་སྤང་དགོས། ནོ། དེ་ནི་ཞུས་གྲུབ་པ་རེད། ད་མདང་དགོང་ང་རང་ཚོ་གི་དེ་ནི་ད་ནི་ཆོས་ཞུ་བའི་གནས་སྐབས་སུ་ག་རེ་དགོས་ཀྱི་རེད་ཟེར་ན། འོ་རབ་ཏུ་དམའ་བའི་ས་ལ་དེ་དུལ་བའི་དཔལ་ནི་རྣམ་པར་བསྒྱིངས། མ་ཡེངས་ན་བླ་མའི་གདམས་ངག་ཉན་ཟེར། ད་བླ་མ་ལ་དེ་ནི་གུས་པ་དང་དད་པ་དང་། ཆོས་ལ་གུས་པ་དང་དད་པ་དག་སྣང་དང་བཅས་པའི་སྒོ་ནས་ཆོས་དེ་དེ་ནི་གསན་དགོས་པ་དེ་འདྲ་རེད། ད་དེ་ཡིན་དུས་ད་མདང་དགོང་དེ་ཚོ་ཡར་ཞུས་ཚར་ནས། ད་ང་རང་ཚོ་གི་དེ་ནི་ད་ཆོས་ཉན་པའི་སྒང་ལ་ག་འདྲ་བྱེད་དགོས་ཚུལ་མདོར་བསྡུས་བཤད་ན་ག་འདྲ་བྱེད་དགོས་རེད་ཟེར་ན། དེ་ནི་འདུ་ཤེས་བཞི། འོ་ཡ་བསྟེན་པར་བྱ་བ་ཟེར། ད་དེས་ན་འདུ་ཤེས་བཞི་བསྟེན་པར་བྱ་བ་དེ་དང་། ཕར་ཕྱིན་དྲུག་དང་ལྡན་པ་དང་། སྤྱོད་ལམ་གཞན་བསྟེན་པ། ས་བཅད་རྣམ་པ་དག་བླང་བྱའི་ཀུན་སློང་དེ་ལ། ད་ཁ་ཚིག་སྤང་བྱའི་ཀུན་སྤྱོད་དེ་ལ་གང་རེད་ཟེར་བ། སྣོད་ཀྱི་སྐྱོན་གསུམ་དྲི་མ་དྲུག་མི་འཛིན་པ་ལྔ་སྤང་རེད། ད་དེ་སྤང་བྱ་ཀུན་སློང་དེ་མདང་དགོང་ཞུས་ཚར་རེད། ད་དེ་རིང་བླང་བྱ་ཀུན་སྤྱོད་དེ། བླང་བྱའི་ཀུན་སྤྱོད་ལ་ད་ཆོས་ཞུ་དུས་སྒང་ལ་ག་རེ་ག་རེ་དགོས་ཀྱི་རེད་ཟེར། བླང་བྱ་ག་རེ་ག་རེ་དགོས་རེད་ཟེར་ན། འདུ་ཤེས་བཞི་བསྟེན་པ་དང་། ཕར་ཕྱིན་དྲུག་དང་ལྡན་པ་དང་། སྤྱོད་ལམ་གཞན་བསྟེན་པ་ཟེར། ད་ས་བཅད་རྣམ་པ་གསུམ་ཡོད་པ་ལས་དང་པོ། ད་འདུ་ཤེས་བཞི་བསྟེན་པ་རེད། འདུ་ཤེས་བཞི་བསྟེན་པ་ལ་དེ་ནི་སངས་རྒྱས་བཅོམ་ལྡན་འདས་བཀའ་སྡོང་པོ་བཀོད་པ་ནང་ལས་གང་གསུངས་རེད་ཟེར་ན། རིགས་ཀྱི་བུ། རང་ཉིད་ལ་ནད་པའི་འདུ་ཤེས་བསྐྱེད་པར་བྱའོ། ཆོས་ལ་སྨན་གྱི་འདུ་ཤེས་བསྐྱེད་པར་བྱའོ། དགེ་བའི་བཤེས་གཉེན་ལ་སྨན་པ་མཁས་པའི་འདུ་ཤེས་བསྐྱེད་པར་བྱའོ། ནན་ཏན་ཉམས་སུ་བླངས་ནས་ནད་ཉེ་བར་གསོ་བའི་འདུ་ཤེས་བསྐྱེད་པར་བྱའོ་ཟེར། ད་འདུ་ཤེས་རྣམ་པ་བཞི་ཟེར། ཡ་ད་གང་རེད་ཡ། ང་ན་ནི་ན་མེད་དེ་མ་ན་བ་ལ་དེ་ན་གི་འདུག་ཟེར་གང་བྱས་ནས་བསམ་དགོས་རེད་བསམ་པ་ཅིག་ང་རང་ཚོ་ནམ་ཅིག་གི་ཅིག་ལུས་ཀྱི་ན་ཚ་ད་མེད་མཁན་ཡོད་མ་རེད། རླུང་མཁྲིས་བད་ཀན་གསུམ་གྱི་ན་ཚ་དེ་སེམས་ཅན་ཐམས་ཅད་ལ་ཡོད་རེད། ད་དེ་ཅིག་མངོན་དུ་མ་གྱུར་བ་ཙམ་རེད་མ་གཏོགས། རླུང་དང་མཁྲིས་དང་བད་ཀན་གྱི་ན་ཚ་དེ་གི་ད་ལྟ་ཅིག་ལྐོག་ཏུ་གྱུར་ནས་ཅིག་མ་མཐོང་བ་རེད་མ་གཏོགས། ག་ལེ་ག་ལེ་ཅིག་བྱས་དུས་སྒང་ལ་མི་ཐམས་ཅད་ལ་ཅིག་རྒྱས་འོང་དུས་སྒང་ལ། ཟ་རྒྱུ་གི་ཁ་ལག་འཕྲོད་མ་འཕྲོད་ཅིག་དེ་ན་ཚ་ན་འོང་འདུག་བ། ད་སྤྱིར་བཏང་གི་ནད་པ་དང་ནད་པ་ལུས་ཀྱི་ན་ཚ་རེད་འདུག་ཐམས་ཅད་ལ། ད་དེ་མ་ཟད་པའི་གཅིག་གི་གཙོ་བོ་འདི་ན་ཚ་དེ་གང་ཟེར་ན་སེམས་ཀྱི་ན་ཚ་ཟེར། ཆགས་སོགས་ཉོན་མོངས་པའི་གི་ན་ཚ་དེ་ང་རང་ཚོ་སེམས་ཅན་ཐམས་ཅད་ལ་ད་ན་དེ་ཡོད་རེད། དེ་ཡིན་དུས་སྒང་ལ་ད་འདི་རུ། ཨོ་ཡ་རང་ཉིད་རིགས་ཀྱི་བུ། རང་ཉིད་ལ་ནད་པའི་འདུ་ཤེས་བསྐྱེད་པར་བྱའོ་ཟེར། ད་ང་རང་ཚོ་གང་གི་ན་དེ་ཡོད་རེད་ཟེར་ན། ལུས་ཀྱི་ན་ཚ་ད་སྨན་བཅོས་ཀྱི་སྨན་པ་བྱས་ནས་སྨན་བཅོས་ཟེར་སྨན་ཟོས་ནས་ན་རྒྱ་དྲག་རྒྱུ་ཡོད་རེད། སེམས་ཀྱི་གི་ན་ཚ་དེ་ནི་དངོས་གནས་ཀྱི་དེ་ནི་ཆོས་ཅིག་ཞུས་ནས་མ་ན་དྲག་དགོས་རེད་མ་གཏོགས་དྲག་ཐབས་རྩ་བ་ཉིད་ནས་ཡོད་མ་རེད། ད་ཅིག་ཅིག་གཉིད་སྨན་འདྲ་བོ་ཟོས་ཅིག་སྦྲིད་སྨན་འདྲ་བོ་ཟོས་དེ་འདྲ་ཟོས་ནས་ཆུ་ཚོད་རེ་རེ་གཉིས་རེ་དང་ཉི་མ་ཁ་ཤས་རེ་ཅིག་ཕན་རྒྱུ་གི་ཐབས་ཤེས་ཡོད་ཀྱི་རེད་མ་གཏོགས། བཙན་དུ་དྲག་རྒྱུ་དེ་ཆོས་ཀྱི་མ་གཏོགས་ཀྱི་ཉོན་མོངས་པའི་གི་ནད་དྲག་རྒྱུ་ཡོད་མ་རེད། དེ་ཡིན་དུས་སྒང་ལ་ང་རང་ཚོ་གི་སྔོན་མ་ད་འདི་ལོ་རྒྱུས་སྙན་པོ་བཤད་རྒྱུ་ཡོད། ད་ལོ་རྒྱུས་འདི་བཤད་བཞག་ཅེས་ཡིན་ནའི། འོ་ཡ་ང་རང་ཚོ་རྒྱལ་སྲས་ལག་ལེན་གྱི་རྩ་བ་ཉུང་ཉུང་ངོ་མ་ཡིན་དུས་སྒང་ལ། ད་དེ་ཅིག་ལོ་རྒྱུས་ད་པ་ར་པུ་ར་བཤད་ནས་འདི་ཉི་མ་བཞི་ལྔ་ཚར་དགོས་པ་ཡིན་དུས་སྒང་ལ། ཡ་སངས་རྒྱས་བཅོམ་ལྡན་འདས་འདི་དེ་ནས་ཉོན་མོངས་པའི་ནད་འདུལ་བར་བྱེད་པ་ལ་སངས་རྒྱས་བཅོམ་ལྡན་འདས་ནང་བཞིན་སུ་ཅིག་ཡོད་མ་རེད། ད་དང་པོ་འདི་མ་བཤད་བྱུང་ན། རང་ཉིད་ལ་ནད་པའི་འདུ་ཤེས་བསྐྱེད་པར་བྱའོ་རེད། རང་དང་ནད་པ་གང་རེད་ཟེར་ན་ཆགས་སོགས་ཉོན་མོངས་པའི་གི་ནད་ང་རང་ཚོ་ན་དེ་རེད། འདོད་ཆགས་ཞེ་སྡང་ང་རྒྱལ་ཕྲག་དོག་འོ་ཡ་ད་དེ་ང་རང་ཚོ་ཐམས་ཅད་ཀྱི་མེ་ལྟར་དུ་འབར་ཆུ་ལྟར་དུ་ཁོལ་བསྡད་པ་ཡིན་དུས་སྒང་དེ་ལྟ་བུའི་གི་ནད་པ་ཡིན་དུས་སྒང་ལ་རང་ཉིད་ལ་ནད་པའི་འདུ་ཤེས་བསྐྱེད་པར་བྱའོ། ཡ་ད་ཆོས་ལ་སྨན་གྱི་འདུ་ཤེས་བསྐྱེད་པར་བྱའོ་ཟེར་ཏེ་ཆོས་ནི་སྨན་རེད་ཟེར་སྨན། དཔེར་ན་དེ་ནས་ནད་སྡུག་ཅག་ཅིག་ཡོད་ན་ནད་དེའི་ཚུལ་ལ་གསོ་བར་བྱ་བའི་ཆེད་དུ་སྨན་ཟ་དགོས་རེད་བ། དེ་སྨན་མ་ཟོས་པ་ཅིག་ནད་དེ་གསོ་དགོས་མ་རེད་བ། འོ་ད་ཡིན་ན་ཆགས་སོགས་ཉོན་མོངས་པའི་གི་ནད་དེ་གསོ་བར་བྱ་བ་ལ་གང་དགོས་རེད་ཟེར་ཆོས་ཞུ་དགོས་རེད་ལབ། ཆོས་ཞུས་ན་དེ་ཆགས་སོགས་ཉོན་མོངས་ཐམས་ཅད་སྤང་ཐུབ་ཀྱི་རེད། དེ་ཡིན་དུས་སྒང་ཆོས་ལ་སྨན་གྱི་འདུ་ཤེས་བསྐྱེད་པར་བྱའོ། བླ་མ་དགེ་བའི་བཤེས་གཉེན་ལ་སྨན་པ་མཁས་པའི་འདུ་ཤེས་བསྐྱེད་པར་བྱའོ། བླ་མ་ལ་དེ་དགེ་བའི་བཤེས་གཉེན་ལ་སྨན་པ་མཁས་པའི། དཔེར་ན་ང་རང་ཚོ་སྨན་ཁང་ཅིག་ནང་སོང་སྨན་མང་པོ་ཞེ་པོ་ཅིག་ཡོད་ན་ང་རང་ཚོ་གི་དེ་ནི་ཌོག་ཊར་མེད་པ་ཅིག་སྨན་ཟ་ཤེས་ཀྱི་མི་འདུག་བ། སྨན་ཟ་མ་ཤེས་དུས་སྒང་ལ་དེ་སྨན་མང་པོ་ཡོད་ན་ཅིག་ཕན་ཐབས་ཅི་ག་ཡོད། སྨན་མང་པོ་ཡོད་རེད་དེ་ཕན་ཐོགས། དཔེར་ན་བཀའ་འགྱུར་བསྟན་འགྱུར་ནང་ལ་སངས་རྒྱས་བཅོམ་ལྡན་འདས་ཀྱི་ཆོས་མེད་པ་མེད་རེད། ལྷག་པར་དུ་ང་བོད་གངས་ཅན་ལྗོངས་ཀྱི་མཁས་པ་རྣམས་ཀྱིས་ཟེར་བ་ལ། ང་ད་ན་ནིང་ཕྱི་ནས་བསོད་ནམས་ལྷུན་གྲུབ་སྐད་ཆ་རེད། ཕལ་ཆེར་ཁོ་མི་ཡོན་ཏན་ཆེ་བོ་ཡིན་དུས་སྒང་བདེན་པ་ཡིན་འགྲོ་སྟེ། ང་རང་ཚོ་བོད་གངས་ཅན་ལྗོངས་བཀའ་འགྱུར་དང་བསྟན་འགྱུར་གཉིས་ཀར་འགྲེལ་བ་ལ་དུམ་པ་30000་ཡོད་རེད། 30000་། དངོས་གནས་དེ་བཀའ་འགྱུར་བསྟན་འགྱུར་ནང་བདེན་མ་བཀའ་འགྱུར་ལ་པོ་ཏི་105་ཡིན་ན་ཡག་ཞིག་འདུག་ཡ་དེ་ཡིན་དུས་བསྟན་འགྱུར་ལ་260་ར་གྲངས་ཡོད་རེད། དེ་ལ་བོད་གངས་ཅན་ས་སྐྱ་རྙིང་མ་དགེ་ལུགས་བཀའ་བརྒྱུད་ཐམས་ཅད་གཅིག་འགྲེལ་བ་རེ་རྒྱག་འོང་དུས་སྒང་ལ། དུམ་པ་སྟོང་ཕྲག་30ཡོད་རེད་ལ། ད་ག་ཚོད་རེད། དངོས་གནས་བསམ་གྱིས་མི་ཁྱབ་རོ། ད་རུང་དེ་ཚད་ཀྱི་མ་རེད། སྔོན་མ་དེ་དཔལ་ནཱ་ལེནྡྲ་གི་གཙུག་ལག་ཁང་ལ་ད་ཨོ་ཡ་དེ་ནི་བསྟན་བཅོས་དུམ་པ་འབུམ་ག་ཚོད་ནས་ཅིག་ཡོད་ཟེར་རོ། དེ་ནས་དེ་དུས་སྒང་ལ་ད་ལྟ་ང་རང་ཚོ་ལ་མུ་སི་ལིམ་གྱི་སྤྱི་བཏང་ཧིན་དུ་གི་དགོན་པ་མང་པོ་ཞིག་རྟེན་མང་པོ་ཞིག་རེད། ལྷག་པར་དུ་ང་ཚོ་ནང་པ་སངས་རྒྱས་དེ་རྩ་མེད་བཏང་བཞག་རེད་སྔོན་མ། ཨོ་ཡ་དེ་ཡིན་དུས་དེའི་གཙང་རྩ་མེད་བཏང་བ་དུས་སྒང་ལ་ནཱ་ལེནྡྲ་གཙུག་ལག་ཁང་ལ་མེ་གཏུག་དུས་སྒང་ལ་ཟླ་བ་6གི་བར་དུ་དུ་བ་མ་ཤི་ཟེར། དེ་ག་ཚོད་དཔེ་ཆ་མང་པོ་ཡོད། ཨོ་དེ་ཡིན་དུས་ད་དངོས་གནས་ཀྱི་ཅིག་གསུང་ཟེར་དུས་བསམ་གྱིས་མི་ཁྱབ། ད་དེ་འདྲ་གསུང་མང་པོ་ཅིག་ལ་ང་རང་ཚོ་གང་ཉམས་སུ་ལེན་པ་ཧ་གོ་གི་མ་རེད་བ། གང་ཉམས་སུ་ལེན། དཔེར་ན་སྨན་ཁང་ཆེན་པོ་ཡིན་ན་སྨན་ཡོད་ན་ཡང་ཌོག་ཊར་ཡག་པོ་ཅིག་མེད་ན་སྨན་ག་རེ་ཟ་རྒྱུ་ཡོད་མེད་ཅིག་ཧ་མེད། ཟ་རྒྱུ་ནི་ཕན་རྒྱུ་ལྷག་གནོད་རྒྱུ་གི་ཉེན་ཁའང་ཡོད་རེད་བ། ཨོ་ཡ་དེ་ཡིན་དུས་སྒང་ལ་ད་སངས་རྒྱས་བཅོམ་ལྡན་འདས་ཀྱི་བཀའ་དྲང་མ་ལུང་རྒྱ་ཆེ་བ་ཡིན་དུས་སྒང་ལ་ང་རང་ཚོ་ཉམས་སུ་ལེན་ཤེས་ཀྱི་མ་རེད་བ། དེ་ཡིན་དུས་བླ་མ་དགེ་བའི་བཤེས་གཉེན་ཅིག་ལ་བསྟེན་དགོས་རེད་མ་གཏོགས་ཀྱི། བླ་མ་དགེ་བའི་བཤེས་གཉེན་ཅིག་ལ་མ་བསྟེན་པ་ཡིན་ན། ཨོ་ཡ་ནི་ང་རང་ཚོས་དེ་ནས་འདི་བྱེད་ཤེས་ཀྱི་མ་རེད་གསུངས། དེ་ཡིན་དུས་བླ་མ་དགེ་བའི་བཤེས་གཉེན་ལ་སྨན་པ་མཁས་པའི་འདུ་ཤེས་བསྐྱེད་པར་བྱའོ་ཟེར། ད་སྨན་པ་མཁས་པའི་གི་འདུ་ཤེས་བསྐྱེད་ན་དེ་ནི་བླ་མ་དེ་གི་ཆོས་འདི་དང་འདི་ཉམས་ལེན་བྱེད་ཟེར། ད་མདང་དགོང་མང་པོ་ལབ་ཡིན། བརྡ་མ་འཕྲོད་པར་འཛིན་པ་ཟེར་མཁན་དང་། དགོངས་གཞི་དང་དགོངས་པ་དངོས་ལ་གནོད་བྱེད་གསུམ་དང་དབྱེ་བ་དྲང་དོན་དང་། དགོངས་གཞི་དགོངས་པ་དངོས་ལ་གནོད་བྱེད་གསུམ་དང་བྲལ་བ་ངེས་དོན་རེད། ད་ལ་ཡང་དེ་ནི་བདེན་པར་དགོངས་པ་དང་དགོངས་པ་ཟེར། བདེན་པར་དགོངས་པ་ལ་བཞི། ཨོ་ཡ་དགོངས་པ་ལ་བཞི་ཡི་ཕྱིར་དེ་ནི་ལྡེམ་དགོངས་དགོངས་བརྒྱད་ཡོད་རེད། ད་དེ་ཚོ་ཐམས་ཅད་དབྱེ་བ་ཡག་པོ་ཞིག་མ་ཤེས་ན་དཀའ་ལས་ཁག་པོ། ད་དེ་ཚོ་ལ་ནི་དཔེ་ཆ་ཡུན་རིང་པོ་དང་མཁན་པོ་དང་སློབ་དཔོན་དང་ད་ཁོང་རྣམ་པ་མཁྱེན་མཁྱེན་པ་རེད། དེ་ཡིན་དུས་སྒང་ལ་མ་གཏོགས་པའི་ལས་སླ་བོ་ཅིག་གིས་གང་དང་གང་ཉམས་སུ་ལེན་རྒྱུ་ཡིན་པ་དང་གང་ག་འདྲས་ཀྱི་དེ་ནི་བྱེད་དགོས་པ་དེ་ང་ཚོ་ལས་སླ་བོ་ཧ་གོ་མི་དགོས་རེད། སངས་རྒྱས་ཀྱི་བཅོམ་ལྡན་འདས་ཀྱི་བཀའ་ལ་ཡང་དྲང་དོན་ཡོད་རེད། ངེས་དོན་ཡོད་རེད། གནས་སྐབས་ཀྱི་དོན་ཤེས་པ་མཐར་ཐུག་གི་དོན་ཤེས་པ་མང་པོ་ཅིག་ཡོད་རེད། དེ་ཡིན་དུས་སྒང་ལ་དེ་ཚོ་ཐམས་ཅད་ལས་སླ་བོ་ཅིག་ང་ཚོ་ལག་ལེན་བྱེད་མི་ཤེས། དེ་བྱེད་མི་ཤེས་ཡིན་དུས་སྒང་ལ་དེ་བླ་མ་མཁས་པ་ཅིག་དགོས་ཀྱི་ཡོད། བླ་མ་མཁས་པ་དེ་ཡང་དེ་ནི་མཁས་པ་ཙམ་མ་ཡིན་པའི་གི་ཅིག་ཉམས་ལེན་ཡོད་དེ་གི། ད་ང་ཚོ་དེ་ནི་ཅིག་ཁ་ནང་བར་བུར་རེ་བཤད་དེ་མ་གཏོགས་ཉམས་ལེན་ཅིག་ཡོད་མ་རེད། དངོས་གནས་བྱས་ན་དོན་གྱི་སྟེང་དུ་ཉམས་ལེན་ཡོད་མཁན་གྱི་བླ་མ་ཅིག་གིས་གསུངས་པ་ཡིན་ན་དེ་ང་རང་ཚོ་ཐམས་ཅད་ཆགས་སོགས་ཉོན་མོངས་པའི་གི་ནད་དེ་ཞི་ཐུབ་ཀྱི་རེད། དཔེར་ན་སྨན་པ་མཁས་པ་གིས་སྨན་སྟེར་བ་ནང་བཞིན་ཅིག་གི་བླ་མ་མཁས་པ་ཅིག་གིས་ང་རང་ཚོ་མི་ལ་གདོང་པ་དེ་ཆོས་གང་འདྲ་ཅིག་སྒྲུབ་དགོས་འདུག་གང་དེ་བསྒྲུབ་ན་ཡག་ས་རེད་ཟེར་རྒྱུ་གི་དེ་ལྟ་བུ་བསྟན་ནས་དེ་ནི་ང་རང་ཚོ་ཆོས་སྒྲུབ་སྟངས་དེ་དེ་འདྲ་གསུངས་པ། དེ་ཡིན་དུས་ཀྱང་བླ་མ་ལ་སྨན་པ་མཁས་པའི་འདུ་ཤེས་བསྐྱེད་པར་བྱའོ། ནན་ཏན་ཉམས་སུ་བླངས་ན་ནད་ཉེ་བར་འཚོ་བའི་འདུ་ཤེས་བསྐྱེད་པར་བྱའོ་ཟེར། ད་ནན་ཏན་ཉམས་སུ་ལེན་པ་ཟེར་གང་རེད། བླ་མ་གིས་ཆོས་གསུངས་རེད་དེ། བླ་མ་གིས་ཆོས་གསུངས་པ་དེ་རང་གིས་ཇི་མ་ཇི་བཞིན་ཉམས་སུ་མ་བླངས་ན་ཕན་གྱི་མ་རེད། དཔེར་ན་ཨེམ་ཆི་སྨན་པ་མཁས་པ་ཅིག་གིས་སྨན་སྤྲད་ནས་ཁྱོད་སྨན་དེ་ཞོགས་པ་ཟ་རྒྱུ་དེ་རེད། དགོང་དག་ཟ་རྒྱུ་དེ་རེད། ཁ་ལག་འདི་དང་འདི་འཛེམ་དགོས་རེད། ཨོ་ཡ་འདི་དེ་འདྲ་ཟེར་གི་ལབ་ཡོང་དུས་གང་དེ་ནང་བཞིན་བྱེད་གི་སྔ་དྲོ་ཉི་མིན་དགོང་དག་ཐམས་ཅད་ཀྱི་ཟ་སྟངས་དང་། འདི་དང་དེ་ནས་གང་ང་ཚོ་ཟ་དུས་གང་ལ་ཡང་དེ་ནས་ཀར་པར་ཞོགས་པ་དང་དགོང་དག་དུས་ཚོད་ལ་སོགས་པ་མ་ནོར་བ་བྱས་ནས་མ་ཟོས་པ་ཡིན་ན། ཨོ་ཡ་དེ་སྨན་ཟོས་ན་ཕན་མཁན་ཡང་མ་རེད། ཨོ་ཡ་དེ་ནས་ཁ་ལག་འཛེམ་དགོས་རྒྱུ་སུ་མ་འཛེམ། སྔར་དགོང་གི་ཟ་རྒྱུ་ཐམས་ཅད་མགོ་མཇུག་ལོག་ཨོ་ཡ་དེ་ཡིན་དུས་ད་དེ་ལོ་རྒྱུས་བཤད་རྒྱུ་དང་ང་རང་ཚོ་སྨན་གོ་ལོག་གོ་ལོག་ཟེར་རྒྱུ་གི་ལོ་རྒྱུས་མང་པོ་ད་དེ་ཚོ་བཤད་ན་དུས་ཚོད་རྫོགས་འགྲོ་རེད། དེ་ཡིན་དུས་གང་ལ་ང་རང་ཚོ་ཐམས་ཅད་ཡིན་ན་དེ་ནས་སྨན་དེ་ཡང་དུས་ཚོད་དང་ལྡན་པ་དང་ཉམས་ལེན་གྱི་གང་སྨན་ཟ་རྒྱུ་དེ་ཡང་ཏག་ཏག་ཅིག་དགོས། དེ་ལ་ནན་ཏན་ཉམས་སུ་ལེན་ན་ཟེར། ཨེམ་ཆི་གིས་བཤད་པ་ནང་བཞིན་ཅིག་གིས་ང་རང་ཚོ་བྱས་པ་ཡིན་ན་ན་ཚ་དྲག་པ་ནང་བཞིན་ཅིག་གིས་བླ་མའི་གི་བཀའ་ནང་བཞིན་ཡག་པོ་ཅིག་དེ་ནས་བླ་མའི་གི་བཀའ་ནང་བཞིན་ཅིག་རང་གིས་བསྒྲུབས་ན་དེ་ནས་ང་རང་གིས་ཡ་དེ་ནས་ཆོས་ཡག་པོ་ཅིག་སྒྲུབ་ཀྱི་རེད་གསུངས་རེད། དེ་ནས་ཆོས་ཡག་པོ་བསྒྲུབས་ནས་དེ་ནས་ཉོན་མོངས་པའི་ནད་ལས་ཐར་ཏེ་ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་རིན་པོ་ཆེ་ཐོབ་ཐུབ་ཀྱི་རེད་གསུངས་རེད། འོ་ཡ་དེ་ཡིན་དུས་གང་ལ། འདི་འཁོར་བ་སྡུག་བསྔལ་གྱི་རྒྱ་མཚོ་ཆེན་པོ། འོ་འདི་རུ་དེ་ནི་བསྐལ་པར་འདི་དེ་ནི་བྲལ་ཐུབ་པ་རེད་གསུངས། ད་དེ་ཡིན་དུས་གང་ལ། ད་དངོས་གནས་ཀྱི་ཉོན་མོངས་པའི་གི་ནད་དེ་སེལ་བར་བྱེད་པ་ལ་དེ་བླ་མ་མཁས་པ་ཅིག་མ་གཏོགས་ཀྱི་དེ་ནས་སུ་ཅིག་དེ་ཡང་དེ་ནི་བླ་མ་མཁས་པ་ཟེར་མཁན་དེ་ཨ་བོ་རང་ཤེས་ཀྱི་མཁས་པ་ཅིག་མ་རེད། འདི་ཡང་དེ་ནི་སངས་རྒྱས་བཅོམ་ལྡན་འདས་ཀྱི་བཀའ་ལ་བརྟེན་ནས། འོ་ཡ་སངས་རྒྱས་བཅོམ་ལྡན་འདས་ཀྱི་བཀའ་ཡང་དག་པ་ལ་བརྟེན་ནས་དགོས་རེད་མ་གཏོགས་ཀྱི་དེ་ནི་སངས་རྒྱས་ལ་བཀའ་ལ་མ་བརྟེན་པའི་གི་ང་རང་ཚོ་འོམ་ལོ་རང་སྐད་ན་ཨ་བོ་རང་ཤེས་ཟེར་ར་རང་རང་སོ་སོ་གང་ཤེས་ཤེས་ཅིག་ཚོད་ཚོད་ཅིག་བྱེད་མཁན་འདྲ་བོ་ཅིག་གོ་ཆོད་མ་རེད། དེ་ཡིན་དུས་གང་ལ་དཔལ་སྤྲུལ་རིན་པོ་ཆེ་ཅེས་སོགས་ཆོས་བླ་མ་ལ་ཞུ། ཁུངས་རྒྱལ་བའི་བཀའ་དང་བསྟན་བཅོས་ལ་གཏུགས་གསུངས་འདུག་དེ་ཡིན་དུས་ཆོས་བླ་མ་ལ་ཞུ་བར་དུ་བླ་མའི་གི་ཆོས་དེ་སངས་རྒྱས་ཀྱི་བཀའ་དང་འདྲ་གི་འདུག་དང་མི་འདུག་སངས་རྒྱས་ཀྱི་བཀའ་དང་འདྲ་གི་ཡོད་ན་དངོས་གནས་ཆོས་ཡང་རྣམ་པར་དག་པ་ཅིག་རེད་མ་གཏོགས་སངས་རྒྱས་ཀྱི་བཀའ་དང་འགལ་གི་ཡོད་ན་བླ་མ་སུ་དང་མོ་སུ་ཕྱིན་ཅེས་རྩ་ཆེན་པོ་ཡིན་ག་འདྲ་ཡིན་ཟེར་ན་ཡང་དེ་ཆོས་དེ་དེ་ནི་ཡང་དག་པ་རེད་གི་མ་རེད། དེ་ཡིན་དུས་གང་ལ་ཁྱེད་རང་རྣམ་པ་ཚོ་འདི་དེ་འདྲ་རེད། དེ་ཡིན་དུས་གང་ང་རང་ཚོ་ཐམས་ཅད་ཡང་བླ་མའི་གི་བཀའ་ཡང་དག་པ་བརྩིས་ནས་དེ་ཆོས་ཉན་དགོས། ད་བླ་མའི་གི་བཀའ་དེ་རྒྱལ་བའི་བཀའ་དང་བསྟན་བཅོས་ལ་ཐུག་བསྡད་པ་ཡིན་དུས་སངས་རྒྱས་བཅོམ་ལྡན་འདས་བཀའ་དེ་དཔང་པོ་བཞག་ནས་ཉན་དགོས་པ་དེ་འདྲ་རེད། དེ་ཡིན་དུས་ད་གིན་ལ་ཡ་ད་ཉོན་མོངས་པའི་ང་རང་ཉོན་མོངས་ལ་སོགས་ཉེས་བརྒྱ་ཡི། ནད་ཀྱིས་རྟག་ཏུ་སྨོས་ཅི་དགོས་གསུངས་པ་རེད། དེ་ཡིན་དུས་མོས་ནད་ཀྱིས་ཏག་ཏག་སྨོས་ཅི་དགོས་ཡིན་ནི་ཅི་རྟག་ཏུ་བཏབ་སྟེ་ང་རང་ཚོ་ཉོན་མོངས་པ་འདོད་ཆགས་ཞེ་སྡང་ང་རྒྱལ་ཕྲག་དོག་གི་ནད་ཀྱིས་བཏབ་སྟེ་ཡོང་དུས་རྩ་ནས་རང་གི་དངོས་གནས་ཀྱི་ཅིག་སྨན་པ་ཡག་པོ་ཅིག་དང་སྨན་ཡག་པོ་ཅིག་མ་ཟ་ན་ནད་དེ་ལ་དྲག་ཐུབ་ཀྱི་མ་རེད། དེ་ཡིན་དུས་གང་ལ་ཉོན་མོངས་པའི་ནད་སེལ་བར་བྱེད་པ་ལ་སངས་རྒྱས་བཅོམ་ལྡན་འདས་ཀྱིས་མ་གཏོགས་སུ་གཅིག་ཡང་ཡོད་མ། ད་ངས་དེ་གི་དེ་ནས་ཁྱེད་རྣམ་པ་ལ་འོ་ཡ་ད་རྣམ་ཐར་ཟེར་ན་འདྲ། འོ་ཡ་དེ་ནས་མདོ་ཡི་ནང་ནས་ལོ་རྒྱུས་ཀྱི་དེ་ངས་བཤད་ཞུ་གི་ཡིན། དེ་ནང་ལ་གང་འདྲ་གསུངས་རེད་ཟེར་གང་ཅི་སྔོན་དེ་ནས་རྒྱལ་པོ་གསལ་རྒྱལ་ཟེར་མཁན་ཅིག་བྱུང་བ་རེད། རྒྱལ་པོ་གསལ་རྒྱལ་ཟེར་མཁན་དེ་དཔེ་མི་གི་སྟོབས་མངའ་ཐང་ཆེན་པོ་གང་མ་མཛད་ཀྱི་དེ་ནས་རྒྱལ་པོ་དེ་ཤུགས་ཆེན་པོ་དེ་འདྲ་བྱུང་རེད། དེ་ཡིན་དུས། རྒྱ་ལོ་ཤུགས་ཆེན་པོ་བྱུང་རེད་དེ། རྒྱ་ལོ་ཤུགས་ཆེན་པོ་ཞིག་བྱུང་རེད་དེ། དེ་ནས་ཉི་མ་གཅིག་རྒྱ་ལོ་གིས་གླང་པོ་ཆེ་ཅིག་ཨོ་ཡ། དེ་ནས་ཁོ་ར་ཕར་རི་ནས་གླང་པོ་ཆེ་ཆེན་པོ་ཅིག་ཚུར་ཟིན་ནས། ད་གླང་པོ་ཆེན་པོ་དེ་དཔེ་མིག་གིས་དེ་ནས་ད་ཡག་པོ་ཞིག་ཡོད་རེད། ཁྱེད་རང་རྒྱབ་སྐྱོར་ནས་དུར་ཁུག་ཀྱག་ཡོད་ཀྱག་དེ་དུས་ཁུག་ཡང་དེ་ལྟར་མི་འོག་དེ་ཚོ་གང་མ་དེ་ང་ནི་འདུག་ཅིག་ཡོད་ཅི་རེད་ཁོ་ཁོ་རྗེ་སར། ཨོ་ཡ། ད་དེ་འདྲ་ཡིན་དུས་གང་ལ། དེ་ནས་རྒྱལ་པོ་གསལ་རྒྱལ་དེ་གིས་དེ་ནས་གླང་པོ་ཆེ་འདུལ་མཁན་ཅིག་ལ་དེ་ནས་སྐད་བཏང་ནས། ཨོ་གླང་པོ་ཆེ་འདུལ་མཁན་ཅིག་ལ་སྐད་བཏང་ནས་གླང་པོ་འདུལ་ནས། དེ་ནས་གླང་པོ་དེ་དཔེ་འདུལ། ད་ཁྱོད་ཡག་པོ་འདུལ་ཤོག་རྒྱལ་པོ་ཁོ་རང་ལ་བཙུན་མོ་དང་ཁོ་གཉིས་དཔེ་རི་ལ་ནགས་ཚལ་ལ་ད་རང་དེ་ན་དབྱིན་ཇི་སྐད་ཆ་ཡིན་ན་སའིཊ་སིན་ཟེར་བ། ད་ང་ལ་འཆམ་འཆམ་ལ་འགྲོ། ཁྱོད་གླང་པོ་ཆེ་དེ་ཡག་པོ་འདུལ་ཤོག་ལ། དེ་ཁོས་གི་གླང་པོ་ཆེ་ཡག་པོ་བཏུལ། གླང་པོ་ཆེ་ཅིག་བཏུལ་འོང་དུས་གང་ལ་དཔེ་མིག་གིས་ཡག་པོ་བཏུལ་བྱ་བ། ད་ཁོ་ར་ཡར་ཉོལ་ཟེར་ན་ཉོལ། ལངས་ཟེར་ན་ལངས། འགྲོ་ཟེར་ན་འགྲོ། སྡོད་ཟེར་ན་སྡོད། ད་ཅི་ལབ་བྱས་ན་ཁ་ཉན་གི་དེ་འདྲ་ཅིག་གླང་པོ་ཆེ་ཡག་པོ་ཅིག་བཏུལ་བྱ། ད་གླང་པོ་ཡག་པོ་དེ་ང་རང་ཚོ་ད་གླང་པོ་ཆེ་བཏུལ་མཁན་ད་ང་ཚོ་ཅའོ་ལོ་རང་ཚོ་ད་ཡ་དེ་ཡོད་མ་རེད་དེ། ད་བཏུལ་ཆོག་ཏུ་ང་ཚོ་ངུ་འདུག་བ། ད་ཚོ་ཡིན་ན་ཁ་དེ་ཅི་མ་དེ་ན་ཕྱིར་ཕར་གྱི་ཕར་གྱི་ང་ཚོ་ལམ་སང་ཅིག་དྭངས་སང་ག་རི་ལས་ཡག་ག་ད་ཡག་ག་ཚོ་ཏོག་ལ་ཁ་ཟིན་ཏག་བསྡད་བསྡད་གི་རེད། ལམ་སང་གི་ཡོབ་གྲུབ་རེ་ཅུང་བ་ཀྱང་ཐུར་འགྲོ་བཞག་གི་འདུག་ད་ཡག་ག་ཚོ་དེ་འདྲ་ཡོད། དཔེ་དེ་ནང་བཞིན་ཅིག་གི་གླང་པོ་ཆེ་དེ་ཡག་པོ་ཅིག་བཏུལ་ཚར་རེད། དེ་གླང་པོ་དེ་བཏུལ་ཚར་དུས་དེ་རྒྱལ་པོ་གསལ་རྒྱལ་ལ་ཕུལ་ནས། ད་འདུལ་མཁན་གྱི་གླང་པོ་ཆེ་འདུལ་མཁན་དེ་གིས་དེ་ཡག་པོ་ད་གླང་པོ་ཆེ་ཡག་པོ་བཏུལ་བཞག་ཡོད་ཟེར་རྒྱལ་པོ་ཞུས་རེད། ད་རྒྱལ་པོ་དགའ་ཐག་ཆོད་ནས་དེ་རྒྱལ་པོ་དང་བཙུན་མོ་གཉིས་ཀ་དེ་གླང་པོ་ཆེ་དེ་ལ་ཞོན་ནས་ནགས་བཟང་དང་ཆུ་དང་མེ་ཏོག་དང་ད་དེ་འདྲ་གི་དེ་ནས་ད་མདང་དང་སང་མདང་སང་ནང་བཞིན་གྱི་ཁང་པ་ཁ་ཀྱང་ཁང་དེ་འོ་ཟ་མ་དེ་དུས་གང་ལ་དཔེ་རྩི་ཤིང་ནགས་ཚལ་ཡག་པོ་ཆུ་ཡག་པོ་ལྗོངས་ཡག་པོ། དེ་ནས་རྒྱལ་པོ་དང་རྒྱལ་མོ་གཉིས་བཙུན་མོ་དེ་ནས་དེ་རི་ལ་འཆམ་འཆམ་འགྲོ། ཡང་དཔེ་མི་ཡག་པོ་རེད། རྒྱལ་པོ་གིས་ཅེ་གླང་པོ་ཆེ་ལ་མགྱོགས་པ་འགྲོ་ཟེར་མགྱོགས་པ་འགྲོ་གི། དལ་བུ་འགྲོ་ཟེར་དལ་བུ་འགྲོ་གི་རེད། ད་ཁོ་རང་བབས་དགོས་ཡིན་ན་བབས་རེད། དངོས་གནས་ཀྱི་ཅིག་དེ་ནས་ཁོ་རང་གླང་པོ་ཆེ་ལ་ཞོན། ད་ཁོ་རང་རྒྱལ་པོ་དང་བཙུན་མོ་གཉིས་སྐྱིད་པོ་ཞིག་ཅིག་འགྲོ་ཡག་ཅིག་འགྲོ་འོང་དུས་གང་ལ་ལམ་ཕྱེད་ཀ་ཙམ་སླེབས་དུས་གང་ལ་གླང་པོ་ཆེ་ཁོ་ཁ་ཞིག་ཉན་གི་མེད། གང་ཡིན་ན་བསམ་གྱི་ད་སྡོད་ལབ་ན་ཉན་གི་མ་རེད། འགྲོ་ལབ་ན་གླང་པོ་ཆེ་དེ་ནས་ཅིག་དཔེ་སྐད་ཞེ་པོ་རྒྱབ་ཅིག་དྲི་མ་འགྲོ་སྣུམ་ཧུར་ཧུར་ཧུར་ཧར་ཧུར་ཧུར་མང་པོ་ཞིག་ཡོད་རེད། དེ་བར་སྐབས་དེ་ནས་གླང་པོ་ཆེ་ནས་ཅིག་ཤོར་སོང་། ཁོ་ཚོ་སྣང་བ་ད་ཡིན། གླང་པོ་ཤོར་དུས་རེད། རྒྱལ་པོ་དང་རྒྱལ་མོ་གཉིས་གླང་པོ་ཆེ་མ་ད་ཁྲིད་འགྲོ་རྒྱུ་ཉེན་ཁ་ཆེ། ད་ཅིག་བར་སྐབས་དེ་ནས་གླང་པོ་ཆེ་ཅིག་མགྱོགས་པ་ཅིག་འགྲོ་བཞག་དུས་གང་ལ་དངོས་གནས་རླུང་འཁོར་མཁན་ནང་བཞིན་ཞིག་ད་ཁྱབ་སོང་། ཡ་ད་དེ་རིང་ད་ངེད་གཉིས་རྒན་གོག་ད་རྒན་གོག་ཡིན་ས། རྒྱལ་པོ་བཙུན་མོ་གཉིས་ད་བསད་སོང་། ད་དེ་རིང་རེད་མ་སོང་ཟེར་ཞེད་ནས། དེ་ནས་བཙུན་མོ་ཁོ་ལ་ཤིང་སྡོང་ཅིག་ཡལ་ག་ཅིག་ད་དེ་ལ་ཟིན་ཞིག་ལ་ཁོ་གཅིག་ཟིན་དུས་གང་གཉིས་ཀ་རེད་དེ་ཤིང་སྡོང་མགོ་ལ་ཟིན་འོང་དུས་མ་ཤེས་སོང་། གླང་པོ་ཆེ་ཤོར། རྒྱལ་པོ་བཙུན་མོ་གཉིས་ཤིང་སྡོང་ཅིག་སྡོང་པོ་ཅིག་དེ་ཁོ་ར་རྒྱལ་པོ་ཁོ་ར་དཔེ་ད་ཅིག་རྩལ་རོ་ཡག་པོ་ཡོད་ཡིན་གྱི་རེད། ཨོ་ཡ་ཤིང་སྡོང་ཡལ་ག་ཅིག་ལ་ཟིན་ཏེ་རྒྱལ་པོ་དང་བཙུན་མོ་གཉིས་མ་ཤེས་ཏེ་ཅི་མ་རེད་མ་གཏོགས་གླང་པོ་ཆེ་ནས་གར་སོང་འདིར་སོང་མེད་ཐབས་ཚུལ་གནང་སྟེ་སོང་། ད་རྒྱལ་པོ་ནས་གཅིག་ཚིག་པ་ཟེར། དཀོན་མཆོག་གསུམ་པོ་མཁྱེན། འདིའི་གླང་པོ་ཆེ་འདུལ་མཁན་ཡག་པོ་མ། དེ་རིང་རྒྱལ་པོ་དང་བཙུན་མོ་དང་ངེད་གཉིས་ཀྱི་དོན་མ་གཏོགས་བསད་རོགས་བྱས་སོང་། ད་འདི་ལ་ད་ཆད་པ་སྡུག་ཅག་ཞེ་པོ་ཞིག་བཙོན་བདག་ད་ལྕག་རྒྱབ་ང་ཅག་འགྲིག་མ་སོང་། དེ་ཁོ་ལྐུགས་པ་རེད། ཁྱོད་ཤོག་ཟེར་ནོ། ད་དེ་བློན་པོ་དང་དམག་མི་དང་ཁོ་ལྐུགས་པ་རེད། གླང་ཆེན་གྱི་འདུལ་མཁན་ཁོ་ཁྱོད་ཅི་རེད། དེ་ཡག་པོ་བཏུལ་མི་འདུག་ཁྱོད་ང་ལ་ཡག་པོ་བཏུལ་ཡོད། དེ་རིང་ངའི་མ་གཏོགས་ངའི་བཙུན་མོ་དང་དེ་ནས་ཁོ་རང་བློན་པོ་ཀྱང་དོན་མ་གཏོགས་དེ་རིང་དེ་ནས་ཁོ་རང་པར་དོན་མ་ན་ཤོག་པ་བྱས་སོང་ཟེར་དེ་ཁོ་ལ་བཀའ་བཀྱོན་བཏང་འདུག་ཀྱང་ལ། ད་ཁོ་གིས་ལབ་རེད། གླང་པོ་ཆེ་ངས་ཡག་པོ་བཏུལ་བཞག་ཡོད་ལ། ད་ཁྱོད་རང་ཉི་མ་དྲུག་བདུན་ཅན་གླང་པོ་ཆེ་ཚུར་ལོག་འོང་གི་རེད། དེ་ཁྱོད་རང་ཅིག་ལྟོས་དང་། གླང་པོ་ཆེ་ངས་དཔེ་མེད་ཡག་པོ་བཏུལ་བཞག་ཡོད་ལ། ང་བཏུལ་མི་འདུག་ལ། ད་ཁྱེད་རྒྱལ་པོ་ཁྱེད་ཚིག་པ་རྩ་ནས་མ་ཟ། ཉི་མ་གསུམ་བཞི་ཞིག་སྒུག་དང་། ད་ཉི་མ་དྲུག་བདུན་ནང་ཁོ་ཚུར་ལོག་འོང་གི་རེད། དེ་ནས་རྒྱལ་པོ་ཁྱེད་རང་ང་ཞིག་དེ་གླང་པོ་ཆེ་ཡག་པོ་བཏུལ་མི་འདུག་ཟེར་བ་ནི་དེ་རྒྱལ་པོ་ཁྱེད་རང་ང་ཆད་པ་གང་བྱས་ན་ང་དེ་བྱེད་རོགས་བྱེད། དེ་ལ་ང་དེ་ནས་ཆད་པ་དེ་ང་འཁུར་གི་ཡིན། དེ་མ་གཏོགས་ཀྱི་དེ་ནས་གླང་པོ་ཆེ་བཏུལ་མི་འདུག་ཟེར་ན་རྒྱལ་པོ་ཁྱེད་རང་རྩ་ནས་མ་རེད། ངས་ཡག་པོ་བཏུལ་བཞག་ཡོད་ལ། ཨོ་ཡ་ཡ་ཟེར། དེ་ནས་ཉི་མ་བཞི་ལྔ་ཅིག་སྒུག་ད་རྒྱལ་པོ་གིས་སྒུག་ནས་དེ་མ་གཏོགས་ད་ཁོ་ལ་ཆད་པ་བཅད་དགོས་རེད་བ། དེ་ནས་ཉི་མ་ལྔ་དྲུག་ཅིག་སྒུག་རུང་འདུག་ལ། ཉི་མ་བཞི་ལྔ་ཅིག་ན་གླང་པོ་ཆེ་རྒྱལ་པོ་ཁོ་རང་གི་ར་བ་ནང་ལོག་དེ་ཁོས་ཟེར་གི་ན་ཡོད། དེ་ནས་ལབ་ད་དེ་ནས་ཁོས་འདུལ་མཁན་དགོས་ད་དེ་རྒྱལ་པོ་ཁྱེད་རང་ཅིག་ལྟོས་དང་། གླང་པོ་ཆེ་ངས་དཔེ་མེད་ཡག་པོ་བཏུལ་བཞག་ཡོད། ཨོ་ཡ་དེ་ནས་ཁོ་གིས་ལོངས་སྡོད་རྒྱུག་གང་ལབ་ན་གླང་པོ་ཆེ་དེ་ནང་བཞིན་ཉན་དགོས་རེད། ད་རྒྱལ་པོ་ཧ་ད་ཅིག་ལས་ད་བར་སྐབས་དེ་ནས་ད་རུང་དེ་མི་ཟེར། ཁྱོད་ད་རུང་ཡག་པོ་བཏུལ་མི་འདུག་ལབ། ད་ཁྱེད་རང་ལྟོས་དང་། ངས་ད་དེ་ནས་ལྕགས་ཀྱི་ཐོ་ལུམ་མེ་དྲག་ང་རང་ཚོ་ལྕགས་ཀྱི་ཐོ་བ་མེ་དྲག་དམར་རོ་རེ་བཟོས། དེ་ནས་དེ་ག་གླང་པོ་ཆེ་འདུལ་མཁན་དེ་གིས་འདི་ཐོ་ལུམ་དེ་ཡར་སྣ་ཡར་ཀྱོག་ལ་ཁོ་རང་ཐམ་ཐུམ་མེད་པ་དེ་ཡར་བཀྱག་ནས་སྣ་ཚོ་ཚུར་ཚུར་ཚིག་འགྲོ་བར་དུ་དེ་ཡར་བར་ན་ཁོ་བཀྱག་དེ་རྒྱལ་པོ་ཡིད་ཆེས་དང་། ཁྱོད་ཀྱིས་ནི་དངོས་གནས་ཀྱི་དེ་འདྲ་ཡག་པོ་ཅིག་ལབ་བཞག་འདུག་གླང་པོ་ཆེ་དེ་འདྲ་ཡི་འདུལ་བཞག་འདུག་འདུལ་བ་དེ་ལ་འདུལ་རྫས་ཅིག་མེད་པ་ཁྱོད་ཡག་པོ་ཞིག་བཏུལ་བཞག་འདུག་དངོས་གནས་ཀྱི་དེ་ནས་ད་གླང་པོ་ཆེ་ཉལ་འགྲོ་ཉལ་འདུག་ཚུར་ཕར་ཀྱོག་དང་མེ་གི་བཏགས་བཞག་ཀྱོག་དེ་འདྲ་ལྕགས་ཐོ་ལུམ་དམར་པོ་དམར་ཧོ་རི་བྱེད་མཁན་དེ་དེ་ཁོ་རང་སྣ་གི་ཟིན་ཡར་བཀྱག་ནས་སྣ་ཚོ་ཚིག་སོང་ན་ད་རུང་ཁོ་འཛེམ་བག་མེད་པ་དེ་འདྲ་བྱས་འདུག་དེ་ཁྱོད་གང་མ་ཚད་ཀྱི་བརྟུལ་ཞུགས་དེ་མདང་དགོང་ངེད་གཉིས་དེ་ནས་ཁོ་ཡ་གི་རི་གི་བཙུན་མོ་དང་ངེད་གཉིས་དོན་རི་ནང་ལ་དོན་མ་གཏོགས་གསལ་ཐག་ཆོད་ཀྱི་དེ་རྒྱུ་མཚན་ཅི་རེད། ཁོ་སྨྱོ་འགྲོ་མཁན་འདྲ་བོ་བྱེད་རྒྱུ་ཅི་རེད། ཨོ། ད་དེ་ནས་ཁོ་དེ་ནས་འདོད་ཆགས་ཀྱིས་སྨྱོས་སོང་རེད། དེ་གི་དེ་བྱེད་ཐབས་རྩ་ནས་མ་རག་རེད་ལབ། ཅི་ཕྱིར་འདོད་ཆགས་ཀྱིས་སྨྱོས་སོང་། འོ་ད་སེམས་ཅན་ལ་དེ་ནས་འདོད་ཆགས་ཤུགས་ཆེན་པོ་སྐྱེ་ཡོང་དུས་གང་འོ་ད་ཁོ་རང་ཆུ་ལ་མཆོང་རྒྱུ་ལ་བརྩིས་མི་བསད་རྒྱུ་ལ་བརྩིས་མ་གང་མི་བརྩི་ཁོ་འདོད་ཆགས་ཀྱིས་སྨྱོས་སོང་རེད། ཨ་ཁ། དེ་ནི་དེ་བཏུལ་ཐུབ་ཀྱི་མ་རེད་ལབ། ད་གཟུགས་པོ་བཏུལ་ཐུབ་ཀྱི་རེད། རྒྱལ་པོ་ཁྱོད་འདི་གླང་པོ་ཆེ་ནང་བཞིན་བཏུལ་ཐུབ་ཀྱི་རེད། དེ་སེམས་དེ་བཏུལ་ཐུབ་ཀྱི་མ་རེད། དེ་ནས་རྒྱལ་པོ་དེ་མཁས་པ་ནི་མཁས་པ་རེད་སོང་། ད་སེམས་འདུལ་མཁན་དེ་སུ་དགོས་སོང་། ད་སེམས་འདུལ་མཁན་འདོད་ཆགས་ཞེ་སྡང་གཏི་མུག་བཏུལ་མཁན་དེ་སངས་རྒྱས་བཅོམ་ལྡན་འདས་ཁོ་ན་མ་གཏོགས་སུ་གཅིག་གིས་བཏུལ་ཐུབ་ཀྱི་མ་རེད་ལབ། དེ་ནས་རྒྱལ་པོ་དེ་འོ་ད་དངོས་གནས་ལུས་བཏུལ་རྒྱུ་དེ་རེད་དཀའ་ལས་ཁག་པོ་རེད་མོད། ད་སེམས་བཏུལ་རྒྱུ་དེ་དཀའ་ལས་ཁག་པོ་རེད་འདུག་དེ་བཅོམ་ལྡན་འདས་སྐུ་མདུན་སོང་ཆོས་ཞུས་ནས་འོ་ག་ལེ་གི་དེ་ནས་སེམས་བཏུལ། དེ་ང་རང་ཚོ་སྡིག་པ་ཅི་ཡང་མི་བྱ་ཞིང་དགེ་བ་ཕུན་སུམ་ཚོགས་པར་བྱ། རང་གི་སེམས་ནི་ཡོངས་སུ་འདུལ། འདི་ནི་སངས་རྒྱས་བསྟན་པ་ཡིན། དེ་ཡིན་དུས་གང་སེམས་འདུལ་རྒྱུ་ལྷག་བསྟན་པ་ཡོད་མ་རེད། འདོད་ཆགས་ཞེ་སྡང་ང་རྒྱལ་ཕྲག་དོག་གཏི་མུག་འོ་ཡ་དེའི་ཐམས་ཅད་བཏུལ་དགོས། ད་ང་རང་ཚོ་ཆོས་ག་ཚོད་བྱས་ན་མ་ཎི་བཛྲ་ག་ཚོད་བགྲངས་ན་འདྲ། ཁྱེད་རང་ཚོ་བཛྲ་གུ་རུ་དུང་སྒྲུབ་ག་ཚོད་གཉེར་བ་ཚོ་ག་ཚོད་ཚོགས་ན་འདྲ། བླ་མ་ཚོ་ཆེ་བ་ཚོ་ཆོས་ག་ཚོད་བྱས་ན་འདྲ། སེམས་རྒྱུད་ཀྱི་འདོད་ཆགས་ཞེ་སྡང་གཏི་མུག་ང་རྒྱལ་དེ་བཏུལ་མ་ཐུབ་ན་ཆོས་ག་ཚོད་བྱས་བསྡད་ན་ཆོས་དེ་ཅིག་ང་རང་ཚོ་ཡིན་ན་ཟོག་པོ་འདྲ་བོ། ད་ཟོག་པོ་མ་ཟད་ད་ཅིག་བཅོས་མ་འདྲ་བོ། ཅིག་བྱས་མདོག་མདོག་ཅིག་ཡིན་མདོག་མདོག་བྱས་དེ་མ་གཏོགས་ཆོས་རྣམ་པར་དག་པ་ཆགས་ཀྱི་མེད་རེད། དེ་ཡིན་དུས་ད་ཆོས་ག་ཚོད་བྱས་ན་ཁྱེད་རང་ཚོ་སེམས་རྒྱུད་དེ་དུལ་དུ་དུལ་དུ་དུལ་དུ་ཞེ་སྡང་ང་རྒྱལ་ཕྲག་དོག་ཉུང་དུ་ཉུང་དུ་ཉུང་དུ་འགྲོ་དགོས་ན། ཆོས་དེ་ཡག་པོ་ཅིག་ང་རང་ཚོ་རྒྱུད་ལ་ཡག་པོ་ཅིག་འཁྱེར་བའི་རྟགས་རེད། དཔེར་ན་དེ་སྨན་ཟས་ན་ན་ཚ་ཕན་པའི་རྟགས་རེད། དེ་ཡིན་དུས་གང་ལྟར་དེ་འདྲ་མ་ཡིན་པ་གི་ཆོས་ག་ཚོད་བྱས་ན་ཞེ་སྡང་ང་རྒྱལ་ཆེ་རུ་ཆེ་རུ་ཕྲག་དོག་ཚ་རུ་ཚ་རུ་རྣམ་རྟོག་རྒོད་དུ་རྒོད་དུ་འགྲོ་ཡོད་ན། འོ་ད་ཆོས་དེ་དེ་ནས་ཡག་པོ་ཅིག་ད་ང་རང་ཚོ་ཟས་ཆོས་བྱས་བྱས་རེད། བཛྲ་གུ་རུ་འབུམ་བརྒྱ་ཁ་ཤས་རེ་བཏོན། བླ་མ་ཚོ་ལོ་གསུམ་ཟླ་གསུམ་དེ་བཞུགས། འོ་ཡ་དེ་འདྲ་བྱས་པ་ཡིན་ན་ཡང་ཆོས་དེ་འཕྲོད་པོ་ཡང་མ་བྱུང་བ་རེད། འོ་དེ་ཡིན་དུས་གང་ཆོས་དེ་ཡག་པོ་ཅིག་འཕྲོད་པོ་མ་བྱུང་བ་ཡིན་དུས་ད་རུང་ཆོས་བྱེད་རྒྱུ་དེ་གོ་མ་ཆོད་རེད། དེ་ཡིན་དུས་གང་ཆོས་བྱེད་མཁན་ཟེར་མཁན་དེ་སེམས་རྒྱུད་ཀྱི་འདོད་ཆགས་ཞེ་སྡང་ང་རྒྱལ་ཕྲག་དོག་དེ་ཡག་པོ་ཅིག་འདུལ་ཐུབ་པ་དགོས་ཀྱི་རེད་གསུངས་རེད། འོ་དེ་ཡིན་དུས་གང་ལ་བླ་མ་མཁས་པ་ལ་སྨན་པ་མཁས་པའི་འདུ་ཤེས་བསྐྱེད་པར་བྱའོ་ཟེར་མཁན་དེ་ད་དངོས་གནས་ཀྱི་འདི་ཚོ་ཐམས་ཅད་གོ་རྒྱུ་ཆེན་པོ་ཞེ་པོ་འདུག་ཨ། དེ་བསམ་བློ་ཡག་པོ་བཏང་ཡ། འོ་དེ་མདོ་ཡི་གི་དེ་ནས་གི་ད་ང་ལོ་རྒྱུས་དེ་ག་འདྲ་སྙན་པོ་འདུག་དེ་དངོས་གནས་གསུང་རྒྱུ་རེད་བ། དེ་ཡིན་དུས་གང་ང་རང་ཚོ་ཐམས་ཅད་ཡང་ཆོས་ག་ཚོད་བྱས་ཡིན་ཟེར་ནས་ང་ཕྱག་འབུམ་40ཐམ་པ་ཚར་ལེ་ཡིན། འོ་བཛྲ་གུ་རུ་འབུམ་བརྒྱ་10འདོན་ཡིན། ལོ་གསུམ་ལྔ་བསྡད་ཡིན་ཟེར་དེ་འདྲ་གི་ཁ་བོ་མ་བཤད་ནས་དཔེ་ཆ་མང་པོ་ཞེ་པོ་བལྟས་ཡིན། ང་མཁན་པོ་ཡིན། ང་ཅིག་སློབ་དཔོན་ཡིན། ང་དགེ་བཤེས་ཡིན། འོ་ཡ་དེ་ཞེ་པོ་ག་ཅིག་ད་ལོ་10་15་20དཔེ་ཆ་བལྟས་པ་ཡིན་ན། རང་རྒྱུད་ཀྱི་དེ་ཉོན་མོངས་པ་དེ་མ་འདུལ་བ་དེ་ཆོས་ག་ཚོད་ཡིན་ཟེར་ན་ཡང་ཅང་ཕན་ཐོགས་ཆེན་པོ་ཡོད་ས་མ་རེད་བ། འོ་ཡ་རྗེ་བཙུན་མི་ལ་གིས་གསུངས་འདུག་བ། ང་ཆོས་ཉམས་ལེན་ལ་སོགས་མ་ཁྱེར་ན་ང་ཤི་སོང་ཞིག་ཀྱང་མགོ་སྐོར་ཡིན་ལབ་རེད། ང་མང་པོ་ཤེས་ཀྱི་ཡོད་ཅིག་ཅིག་དགའ་བོ་བྱེད་ཤེས་པའི་ལབ་ན་ཡང་རང་རང་མགོ་སྐོར་རྒྱུ་མ་གཏོགས་ཅིག་ཅིག་གི་ཕན་ཐོགས་མེད་རེད་གསུངས་རེད། དེ་འདི་ཆོས་ཟེར་མཁན་དེ་རང་རྒྱུད་ཀྱི་དེ་ནས་སེམས་རྒྱུད་ཀྱི་ཉོན་མོངས་པ་འདུལ་བ་ཅིག་དང་སེམས་རྒྱུད་ཀྱི་ཉོན་མོངས་པ་ཞི་བ་ཅིག་བྱུང་སོང་ན་ཆོས་རྣམ་དག་རེད་མ་གཏོགས་དེ་མ་གཏོགས་མ་རེད། དེ་ཁྱེད་རང་ཚོ་བསམ་བློ་ཡག་པོ་བཏང་ད་དེ་རིང་དེ་ཧ་གོ་བ་བྱས་ནས། འདི་ངས་ལབ་རྒྱུ་ཁ་ངས་ལབ་རྒྱུ་རེད་མ་གཏོགས་འདི་གསུང་ནི་བཅོམ་ལྡན་འདས་ཀྱི་གསུང་རེད། བཅོམ་ལྡན་འདས་ཀྱི་གསུང་ཡིན་དུས་གང་ལ་ཁྱེད་རང་ཚོ་ཐམས་ཅད་ནས་སྐོར་ར་རྒྱག་མཁན་ཚོ་ཡིན་ན་སྐོར་ར་ག་ཚོད་མང་རྒྱབ་དུས་གང་དེ་ག་ཚོད་སེམས་རྒྱུད་དུལ་དུ་དུལ་ལོ་སྙིང་རྗེ་ཆེ་རུ་ཆེ་རུ་འགྲོ་གི་འདུག་མི་འདུག་ལྟོས། མཆོད་མེ་སྤོར་མཁན་འདྲ་བོ་ཕྱག་འཚལ་མཁན་འདྲ་བོ་ག་འདྲ་ག་འདྲ་བྱེད་དགོས་ཡིན་ན་ཨ་ཙི། ཅིག་གི་སེམས་རྒྱུད་དེ་ལ་ཅིག་ཕན་གི་འདུག་མི་འདུག་ལྟ་བ་རེད། སྐོར་ར་རྒྱབ་ན་ཡང་སངས་རྒྱས་དང་ཅང་། བོའུ་དལ་སྐོར་ར་མང་པོ་རྒྱག་གི་འདུག་ངས་སྐོར་ར་དེ་རྒྱག་མཁན་དེ་རྒྱག་ཤེས་ཡོད་ནི་མེད་ནི་བསམ་གི་འདུག་ད་ཁྱེད་རང་ཚོ་ཁྲ་ང་ཁྱེད་རང་ཚོང་སྐད་ཆ་བཤད་ནང་གི་ཁྱོད་པར་རིལ་རྒྱ་ཆང་པོ་ཁམས་སངས་འོ་དེ་ཡག་པོ་ཁྱོད་ནམ་ཡར་ལོག་འགྲོ་གི་ང་ནམ་བསྡད་གི་འོ་དེ་འདྲ་སྐད་ཆ་ཁ་རྐྱང་བཤད་ནས་རྒྱུག་བསྡད་གི་ཡིན་ན་ཅང་ཆེན་པོ་ཆེན་པོ་ཕན་ཐོགས་ཡོད་མ་རེད། དེ་ཡིན་དུས་སྐོར་ར་རྒྱབ་པ་ཡིན་ན་ཡང་དེ་དངོས་གནས་ད་ང་རང་ཚོ་མཆོད་རྟེན་བྱ་རུང་ཁ་ཤོར་དེ་གུ་རུ་རིན་པོ་ཆེ་གི་དང་མཁན་སློབ་ཆོས་གསུམ་གྱི་དེ་ནི་ཁ་རོ་ཞང་མགྱོགས་དེ་འདྲ་ཡིན་དུས་གང་དེ་གུ་རུ་རིན་པོ་ཆེ་གི་རྣམ་ཐར་དེ་གུ་རུ་རིན་པོ་ཆེ་ལ་དད་པ་བཞག་འགྲོ་བ་རིགས་དྲུག་སེམས་ཅན་ཐམས་ཅད་ཀྱི་དོན་དུ་ངས་སྐོར་ར་རྒྱག་སྐོར་ར་ཟེར་མཁན་མཆོད་པ་རེད། ཕྱག་འཚལ་རྒྱུ་མཆོད་པ་རེད། ད་མདང་ཁ་ཅིག་ང་ཚོ་འདི་རུ་ཉིན་ཟླ་བ་གཅིག་སྔོན་ལ་འདི་རུ་སློབ་ཕྲུག་སྤྲུལ་སྐུ་ཐམས་ཅད་ང་རང་ཚོ་འོམ་ལོ་རོང་མུ་གུམ་ཀརྨ་རོང་དོལ་པོ་རོང་དང་བཅས་པ་ཐམས་ཅད་ལ་དེ་ནས་འདི་རུ་ངས་ཟླ་བ་གཅིག་ཁ་སང་ཟླ་བ་གཅིག་ཕྱེད་ཀ་སྔོན་ལ་འདི་རུ་ཉི་མ་གཅིག་ནང་ཆོས་ངོ་སྤྲོད་འདྲ་བོ་བྱས་རེད། དེ་དེ་ནང་ལ་ལབ་ཡིན། སྐོར་ར་རྒྱག་སྟངས་ག་འདྲ་རེད། ང་ཡ་ང་རང་ཚོ་ཡིན་ན་དེ་ནས་གཅིག་སྐོར་ར་རྒྱག་པ་དང་ཕྱག་འཚལ་བ་ལ་སོགས་པའི་གི་དེ་ནས་ཕན་ཡོན་འདྲ་བོ་དང་དེ་ལབ་ཡིན། དེ་དེ་ཟེར་མཁན་ཡིན་ད་ཞིག་ཁྱེད་རང་ཚོ་ཡིན་ན་སྐོར་ར་ག་ཚོད་རྒྱག་པ་ཡིན་ན་ཡང་དེ་ནང་བཞིན་གྱི་རང་རྒྱུད་ཀྱི་སེམས་རྒྱུད་ཀྱི་ཉོན་མོངས་པ། བྲལ་བ་དང་དེ་འདྲའི་ལས་དེ་ནས་ཕན་ཐོགས་བྱུང་སོང་ཡིན་ན་ནི་དེ་དངོས་གནས་ཀྱི་དེ་ནས་སྐོར་ར་རྒྱག་པ་ཡང་ཕན་ཐོགས་རེད། དེ་སྐོར་ར་རྒྱག་དུས་གང་ལ་སྤྱིར་བྱང་ཆུབ་ཀྱི་སེམས་དང་ལྡན་པ། སྒོས་སུ་དེ་སངས་རྒྱས་དང་བྱང་ཆུབ་སེམས་དཔའི་ཡོན་ཏན་དྲན་ནས་སངས་རྒྱས་བྱང་ཆུབ་སེམས་དཔའ་རྣམས་ཀྱི་ཐུགས་བསྐྱེད་དང་སྨོན་ལམ་གང་ཡོད་པ་ཐམས་ཅད་འགྲུབ་པར་ཤོག་ཅིག་སྙམ་པའི་གི་སྐོར་ར་རྒྱག་པ་ཡིན་ན་དེ་སྐོར་ར་དེ་སྒོམ་རེད། དེ་སྒོམ་ཟེར་མཁན་དེ་རེད། སྒོམ་རེད། དེ་རེད། སྡིག་པ་དང་ཡང་ཅི་ཅི་ག་མེད་རྒྱུ་ད་ཟེར་ཟེར་བ་ཅ་ཏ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 ་སྐོར་ར་རྒྱབ་ལབ་སྐད་ཆ་བཤད། མདང་ཞོགས་སྐོར་ར་གསུམ་མ་རྒྱབ་ཇ་མངར་མོ་གར་འཐུང་འགྲོ་སྐད་ཞིག་ཇ་མངར་མོ་འཐུང་ས་དེ་རིང་ང་སྦྱིན་བདག་བྱེད་སོང་། གོང་རྒྱ་དཔེ་ཁ་རེད། དེ་རིང་ང་སྦྱིན་བདག་ཁོས་སྔ་དྲོ་ཁོས་འདི་ཇ་མངར་མོ་འཐུང་སྐད་ཆ་བཤད་དེ་ན་ད་དངོས་གནས་ཇ་མངར་མོ་འཐུང་ད་འཐུང་དགོས་རེད་བ། དེ་འཐུང་ད་འཐུང་དགོས་རེད། མ་འཐུང་ད་འགྲིག་གི་མེད། འཐུང་ད་འཐུང་དགོས་རེད། དེ་ཡིན་ན་ཡང་དང་པོ་ཇ་མངར་མོ་འཐུང་རྒྱུ་སྐད་ཆ་རེ་ཞིག་བཤད་འགྲོ་དེ་ན་ཕན་ཐོགས་མ་རེད་བ། སྐོར་ར་རྒྱག་མ་དེ་དེ་དུས་གང་ཐམས་ཅད་ཀྱི་སེམས་ལ་དེ་འདྲ་བཞག་ནས་དེ་འདྲ་བཞག་པ་ཡིན་ན་དེ་ཆོས་དེ་ཡང་ཆོས་ནང་བཞིན་གྱི་ཆགས་ཀྱི་རེད་གསུངས། ཡ་ད་དེ་ཡིན་ནས་གང་ལ་ཆོས་དེ་སྨན་ཡིན་པ་དང་འོ་ཡ་དེ་ནས་གང་ ཆགས་སོགས་ཉོན་མོངས་པ་དེ་དག་ཐམས་ཅད་འདུལ་བར་བྱེད་པ་ལ་སངས་རྒྱས་ཀྱི་དེ་ནི་བཀའ་ལ་མ་བརྟེན་པ་ད་སུ་གཅིག་གིས་འདུལ་ཐབས་ཡོད་མ་རེད། དེང་སང་སང་ཡིན་ཟེར་གི་མཁས་པ་གང་མང་ཚེ་ཟླ་སྐར་ནང་ལ་འགྲོ་དགོས་རེད། ཟླ་སྐར་མི་ཚེ་ད་སི་མང་གལ་གི་ར་ཟེར་འདུག་ང་ཚོ་གི་གཟའ་མིག་དམར་ནང་ལ་ད་ནམ་ཡར་འགྲོ་ཐུབ་མཁན་ཆགས་ཡོད། དེ་འདྲ་གི་དེ་ནས་ད་དེང་སང་AI་ཡིན་ན་གཅིག་ལབ་དུས་གང་ལ་Artificial Intelligence་གི་ད་ཁོ་རང་མི་འདྲ་བོ་སྐད་ཆ་འདྲ་བོ་གཅིག་འཕྲུལ་ཆས་ཐམས་ཅད་མཁྱེན་ཚ་བོ་ཚ་བོ་ད་ང་རང་ཚོ་ཨོ་ཨོམ་ལོ་རང་སྐད་ཆ་ན་ཀོ་ཀྲོ་ཀོ་ཀྲོ་བཟོ་བ་ད་དེང་སང་འདི་འདྲ་བཟོས་དུ་ཡོད་རེད་དེ། ད་ཡིན་ན་ཡང་ག་ཚོད་མོ་ག་ཚོད་བཟོས་ག་ཚོད་མོ་ག་ཚོད་བྱེད་དང་སེམས་རྒྱུད་ཀྱི་ཉོན་མོངས་པ་དེ་ད་AI་གི་ཡ་ཅག་ང་རང་ཚོ་མེད་པ་བཟོ་ཐུབ་ཀྱི་མ་རེད། སེམས་རྒྱུད་ཀྱི་ཆགས་སོགས་ཀྱི་ཉོན་མོངས་པ་དེ་ཡ་AI་གིས་ང་ཚོ་ཆགས་སོགས་ཀྱི་ཉོན་མོངས་མེད་པ་བཟོ་ཐུབ་ཀྱི་མ་རེད། དེ་ཡིན་དུས་གང་ལ། སེམས་རྒྱུད་ཀྱི་ཆགས་སོགས་ཉོན་མོངས་པ་ཐམས་ཅད་མེད་པར་བཟོ་རྒྱུ་ནི་བཅོམ་ལྡན་འདས་ཁོ་ན་རེད་མ་གཏོགས་ཀྱི་དེ་མ་གཏོགས་ཀྱི་སུ་གཅིག་གིས་བཟོ་ཐུབ་ཀྱི་མ་རེད། ཨོ་ད་དེ་ནི་ཁྱེད་རང་ཐམས་ཅད་ཧ་ལ་ཧ་གོ་བ་བྱས་ནས་ཆགས་སོགས་ཉོན་མོངས་ཐམས་ཅད་ཀྱི་དེ་ནི་གཉེན་པོ་དེ་འགྲོ་བ་ཅིག་བྱུང་སོང་ན་ཆོས་རྣམ་པར་དག་པ་ཡིན་པ་དེ་ཧ་གོ་བ་དེ་འདྲ་ཅིག་ད་ང་རང་ཚོ་གི་ལོག་པའི་གི་འདུ་ཤེས་ཡང་ད་ང་རང་ཚོ་གི་འདི་གང་ཟེར་ཡང་དག་པའི་འདུ་ཤེས་བཞི་བསྟེན་ཚར་བའི་རྗེས་སུ། ཡ་ད་ལོག་པའི་འདུ་ཤེས་བཞི་དེ་སྤང་དགོས་རེད་གསུངས། ད་ལོག་པའི་འདུ་ཤེས་བཞི་དེ་གང་རེད་ཟེར་གང་ཚོད་ང་རང་ཚོ་གི་ཀུན་མཁྱེན་འཇིགས་མེད་གླིང་པའི་གི་ཡོན་ཏན་མཛོད་ནང་གང་ཟེར་ད་འདི་ཚོ་ད་ང་བློར་འགྲོ་གི་ཡོད་ད། ད་ལྟ་ཡང་ཡག་པོ་ཞིག་བློར་འགྲོ་གི་མི་འདུག་དེ་མ་འདུར་བསྡད་བཞག་ན། ཡོན་ཏན་མཛོད་ལས། མི་ཤེས་ངན་པ་ཟོལ་སྦྱོར་ཐ་གུའི་རྩེ། བླ་མ་སྤོས་ཀྱི་གླང་པོ་ལྟར་བསྙེན་ནས། དམ་ཆོས་གླ་རྩི་རྙེད་པ་ཐོབ་ནས་སླར། སྔོན་ལ་ཡང་དག་སྤྲོ་བའི་དམ་ཚིག་ཕན། གསུངས་པ་རེད། ད་འདི་དཔེ་ཡོན་ཏན་མཛོད་ནང་གང་མང་དག་གིས་བྱིན་རླབས་ཆེན་པོ་གསུངས་བཞག་ད་ལོག་པའི་འདུ་ཤེས་བཞི་དེ་གང་རེད། ཡང་དག་པའི་འདུ་ཤེས་བཞི་དེ་ད་གིན་བླ་མ་ལ་ཆོས་ལ་སྨན་གྱི་འདུ་ཤེས། རང་ཉིད་ལ་ནད་པའི་འདུ་ཤེས། བླ་མ་ལ་སྨན་པའི་འདུ་ཤེས། ཆོས་ནན་ཏན་ཉམས་སུ་བླངས་ན་ནད་ཉེ་བར་གསོ་བའི་འདུ་ཤེས་བཞི་གསུངས་རེད་བ། ད་འདི་ལོག་པའི་འདུ་ཤེས་བཞི་དེ་གང་རེད་ཟེར་ན། མི་ཤེས་ངན་པའི་ཨོ་ཡ་ཟོལ་སྦྱོར་ཐ་གུའི་རྩེ་ལ། མི་ཤེས་ངན་པ་ཟེར་ང་ཚོ་མི་མ་རབས་ཟེར། མི་མ་རབས་དེ་འདྲ་འོང་དུས་ད་ཁོ་ཚོ་དཔེ་མི་ཁ་ཤས་ཁོ་ར་རྐུ་རྫུན་འཁྲབ་གསུམ་རྒྱབ་རྒྱུ་ལ་རྩ་ནས་རང་མི་འཛེམ་མཁན། རང་གི་ཕ་མ་ལ་ཡག་པོ་མི་བྱེད་མཁན། གྲོགས་བཟའ་ཟླ་ཨར་ཀ་བ་དམ་ཚིག་ཡག་པོ་མེད་བསྡད་མཁན། ལས་རྒྱུ་འབྲས་སྣོག་བསྡད་མཁན། ཆོས་པ་ཚོ་གི་ཟོག་པོ་བཤད་མཁན། ཨོ་ཡ། འཇིག་རྟེན་པ་ཚོ་ཡིན་ན་ཡང་དེ་ནི་དངོས་གནས་ཀྱི་ལས་རྒྱུ་འབྲས་ཐམས་ཅད་ཁོ་ར་མགོ་མཇུག་ལོག་ལོག་མཁན་ཐམས་ཅད་ལ་མི་ཤེས་ངན་པ་ཟེར། ཨོ་ཡ། མི་ཤེས་ངན་པའི་ཟོལ་སྦྱོར་ཐ་གུའི་རྩེ། ཟོལ་སྦྱོར་ཟེར་ན་གཡོ་སྒྱུ་ཟེར། ཨོ་ཡ། ད་འདམ་སོ་ང་ཚོ་འདི་ནེ་པ་ལི་གི་ར་ནི་ཏི་ཡིན་ཅིག་ཟེར། ད་དེ་གཡོ་སྒྱུ་བྱེད་ཀྱི་ཁོ་ར་གཡོ་སྒྱུ་མགོ་སྐོར་ཅིག་མི་ལ་མགོ་སྐོར་གཡོ་བཤད་སྐོར་ཡིན་ནས་མི་དེ་མ་གདོང་བདག་གི་ལས་ཀ་རྐྱང་བྱེད་ཀྱི་འདུག་ཨོ་ཡི་ད་ང་འདི་གནས་ད་དྲག་དྲག་ཟེར་ཀྱང་ལས་ཀ་ཐམས་ཅད་ཟོལ་སྦྱོར་གཡོ་སྒྱུ་ཟེར་མཁན་དེ་ཟེར། ཟོལ་སྦྱོར་ཟེར་མཁན་དེ་མི་ལ་གཡོ་བྱེད་པ། གཅིག་གིས་གདོང་པ་གཅིག་བསྟན། ཁོག་པ་ནང་གཅིག་བཤད། ཁ་ནས་གཅིག་བཤད། སེམས་ནས་གཅིག་བཤད། ལག་ལེན་སོ་སོ་བསྟར་དེ་ལ་གཡོ་སྒྱུ་ཟེར། ཨོ་ཡ། དེ་ཡིན་ཏེ་མི་ཤེས་ངན་པའི་ཟོལ་སྦྱོར་ཐ་གུ་ཅེས་ཟེར། ད་དཔེར་ན། ང་རང་ཚོ་ཁྱི་ར་རྒྱག་གི་རེད་བ། ད་འདི་མ་དང་པོ་ཁོ་རང་མང་པོ་ལབ་བཞག་ན་དེ་འདྲ་ལབ་བཞག་ད་པ་ཁ་ཁོ་རང་མ་ལབ་བཞག་ཡིན་ན་འདིའི་ཚིག་ཁོ་ལ་འབྲེལ་བ་དེ་ང་རང་ཁ་ལབ་ན། རང་ཉིད་ལ་རྔོན་པའི་འདུ་ཤེས་ཟེར། རྔོན་པ་ཟེར་ཁྱི་ར་བ་ཟེར། ཆོས་ལ་གླ་རྩིའི་འདུ་ཤེས། བླ་མ་ལ་གླ་བའི་འདུ་ཤེས། ཨོ་ཡ། ནན་ཏན་ཉམས་སུ་བླངས་ན་གླ་རྩི་ཉེ་བར་ཐོབ་པའི་འདུ་ཤེས། ས་དེའི་འདུ་ཤེས་བཞི་དེ་ལོག་པའི་འདུ་ཤེས་བཞི་དེ་ད་དཔེ་སྡུག་ཅག་རེད། ཨོ་ཡ། བླ་མ་སྐུ་མདུན་ལ་ཆོས་ཅིག་ཐོབ་ན་འགྲིག་འདུག་ད་ང་གཞན་དམ་ཚིག་སྲུང་དགོས་མེད་བསམ་རྒྱུ་འདྲ་བོ་དང་། ཨོ་ཡ། དེ་འདྲ་བོ་ཟེར་བ་ཡིན་ན་དེ་ནི་ལོག་པའི་འདུ་ཤེས་བཞི་དེ་རེད། རང་ཉིད་ལ་དེ་ནི་ཁོ་རང་རྔོན་པའི་འདུ་ཤེས་ཟེར་ན་དཔེར་ན་ཁྱི་ར་རྒྱག་མཁན། ཁྱི་ར་རྒྱག་མཁན་ཚོ་རྔོན་པ་ཟེར་གི་མདའ་མདུང་རྒྱག་མཁན་ཡོད་རེད། ད་འདི་ཐ་གུ་ཅེས་ཟེར་དུས་གང་བྱེད་དང་ཐ་གུ་ཅེས་ཟེར་དུས་གང་འདི་ཟེར། ང་རང་གཉིས་ཆ་ཚུགས་མི་ཟེར། ད་ང་རང་ཚོ་འོམ་ལོ་རོང་ཚོ་གཉིས་ཆ་མང་པོ་འདིར་གཉིས་ཆ་ཚུགས་མཁན་མང་པོ་ཡོད། ད་ལྟ་འདིར་གྲངས་མཁན་འདི་བཤད་ད་ག་ཞིག་པ་གཉིས་ཆ་ཚུགས་ནས་གླ་ཆིབས་རྒྱུན་ཡོད་ཟེར་མཁན་དེ་རེད་བ། ཡོད་ཕལ་ཆེར་ངས་འདི་མཐོང་མཐོང་མཁན་འདྲ་བོ་ཅིག་རེད། མི་ཁ་ཤས་ཤིག་འདི་ཨོ་ཡ། འདི་ཐ་གུ་ཅེས་ཟེར་མཁན་དེ་གླ་ཟེར་མཁན་དེ་གཉིས་ཆ་ཚུགས་མཁན་དེ་ལ་རྔོན་པ་ཟེར། ཐ་གུ་ཅེས་ཟེར། བླ་མ་སྤོས་ཀྱི་གླང་པོ་ལྟར་བསྙེན། བླ་མ་སྤོས་ཀྱི་གླང་པོ་ཟེར། སྤོས་ཀྱི་གླང་པོ་ཟེར་མཁན་དེ་འདི་རེད། མངོན་སྤྱོད་རེད། དེ་ལ་གང་ཟེར་ཟེར་གང་བྱོས། སྤོས་ཀྱི་གླང་པོ་ཟེར་གླ་རྩི་ཟེར། གླ་རྩི། གླ་རྩི་ལ་དྲི་མ་ཞིམ་པོ་ཡོད་རེད་བ། སྤོས་ཀྱི་གླང་པོ་ཟེར་དེ་ག་དྲི་མ་ཞིམ་པོ་ཡོད་མཁན་གླང་པོ་གླང་ཡིན་པ་ལ་དྲི་མ་ཞིམ་པོ་སྤོས་ཀྱི་གླང་པོ་ཟེར། དེ་ཡིན་དུས་གང་གླ་རྩི། དེ་ནས་བླ་མ་དེ་གླ་རྩི་ནང་བཞིན་གླ་བ་ཡིན་ཟེར། ད་བླ་མ་གླ་དེ་ཟེར་ན་ང་གླ་རྩི་ཐོབ་ཀྱི་རེད་ཟེར་བ། བླ་མ་དེ་ལ་ང་ཅིག་བསྟེན་ཅིག་ཆོས་ཞུས་ན་ང་དེ་བླ་མའི་གི་ཆོས་ཐོབ་ཀྱི་རེད་ཟེར། ད་དེ་ནས་གོ་ལོག་གི་འདུ་ཤེས་སྐྱེས་ནས། བླ་མ་ལ་བསྟེན་གང་ཆོས་ལ་གླ་བའི་འདུ་ཤེས། བླ་མ་ལ་གླ་རྩི་གང་ཟེར། ཆོས་ལ་གླ་རྩི་འདུ་ཤེས། བླ་མ་ལ་གླ་བའི་འདུ་ཤེས་ཟེར། ད་བླ་མ་དེ་གླ་ནང་བཞིན་ཡིན་ཟེར། ཨོ་རང་ཉིད་དེ་ནས་ནན་ཏན་ཉམས་སུ་བླངས་ན་དེ་གླ་བ་ཉེ་བར་གསོས་པའི་འདུ་ཤེས་ཟེར། གླ་རྩི་ཉེ་བར་ཐོབ་པའི་འདུ་ཤེས་ཟེར། ད་དེ་ཡིན་དུས་གང་ལ་བླ་མ་དེ་དེ་ནས་གར་པར་བསད་རྒྱུ་གི་གླ་འདྲ་བོ་ཡིན་བསམ་གྱི། ཐོབ་རྒྱུ་དེ་གླ་རྩི་ཡིན་ཟེར། རང་ཉིད་བསད་མཁན་གྱི་རྔོན་པའམ་ཁྱི་ར་བ་ཟེར། ད་ང་རང་ཚོ་ཁྱི་ར་བ་ཚོ་ད་དེང་སང་ང་ཚོ་འོམ་ལོ་རང་ཕལ་ཆེར་ཁྱི་ར་དེ་གཅིག་ག་མེད་པ་ཆོད་འདུག་དཔེ་མི་ཡག་པོ་རེད། གཙོ་བོ་ཀུན་བཟང་བླ་མའི་ཞལ་ལུང་གི་དེ་ནས་དེ་ཡིན་གྱི་རེད། ད་ང་རང་ཀུན་བཟང་བླ་མའི་ཞལ་ལུང་གི་ངས་དེ་ནས་བྱིན་རླབས་ལ་བརྟེན་ནས་ད་འོམ་ལོ་རོང་ཕྱོགས་ཕལ་ཆེར་ཁྱི་ར་དེ་ད་རེ་རེ་གཉིས་རེ་རེ་ཅིག་རྐུན་མ་བརྒྱབ་ན་ཧ་ནི་གང་བསད་དགོས་ན་ཁ་ཤས་མ་གཏོགས་གི་ད་གཅིག་ག་ཁྱི་ར་གཅིག་ག་མེད་པ་བཀག་ཐུབ་གང་མང་ཙམ་ཡག་པོ་རེད། ད་ཁྱི་ར་དེ་ཕར་ཞོག་ནས་ཤེས་བྱ་མཁན་དེ་ཞིམ་པོ་མི་འདུག་ཟེར་བ། གཞན་ང་ཚོ་ལོ་སར་གང་ལ་བ་ལང་འདྲ་བོ་རེད། དྲེའུ་འདྲ་བོ་གཡག་འདྲ་བོ་མང་པོ་བསད་དགོས་བ་དེ་ད་དེ་ཡང་བསད་མཁན་ཧ་ལམ་མི་འདུག་ཟེར་མཁན་དེ་འདྲ་སྐད་ཆ་ད་གང་མང་ཙམ་ཡག་པོ་རེད་བ། འོ་དེ་ཡིན་དུས་གང་ད་གླ་རྩི་མང་པོ་གླ་བསད་མཁན་ཚོ་དེ་འོ་ད་རང་ཉིད་ལ་དེ་ནས་ཁོ་ར་པར་རྔོན་པའི་འདུ་ཤེས་འམ་ཁྱི་ར་བའི་གི་འདུ་ཤེས། གཉིས་རྩ་བཙུགས་མཁན་གཉིས་རྒྱག་གཉིས་བཙུགས་མཁན་གྱི་འདུ་ཤེས། ཆོས་ལ་དེ་ནས་གླ་རྩི་གི་འདུ་ཤེས། བླ་མ་ལ་སླ་བའི་འདུ་ཤེས། རང་དྲིན་ལ་དེ་ནས་ཁར་པར་ཨོ་ཡ་ནན་ཏན་ལྟར་ན་དེ་ནས་ཁར་སླ་བ་དེ་སླར་ཚིག་ཉེ་བར་ཐོབ་པའི་འདུ་ཤེས་ཟེར་དེ་འདུ་ཤེས་ཤིག་རེད། ད་ལོག་པ་འདུ་ཤེས་རེད། ཨོ་ཡ་དེ་འདི་བླ་མ་དེ་སླ་བ་ཡིན་བསམ། ཆོས་དེ་སླར་ཚིག་ཡིན་བསམ། རང་གིས་དེ་ནས་ནན་ཏན་ཉམས་སུ་བླངས་སླར་ཚིག་ཐོབ་ཀྱི་རེད་བསམ། འོ་ད་དེ་འདུ་ཤེས་བཞི་དེ་སོང་། ད་དེ་དཔེ་མེད་ཀྱི་ཆོས་ཞུ་བ་ལས་མ་ཞུས་ན་དགའ་གི་རེད། ཆོས་ཞུས་ན་སྡིག་པ་ཆེན་པོ་རེད། ག་འདི་ཆོས་ཞུས་ན། ག་འདྲ་ཅན་སྡིག་པ་ཆེན་པོ་རེད་ཟེར་ན་ད་ལོག་པའི་འདུ་ཤེས་བཞི་རེད་བ། ཆོས་དང་པོ་ཞུ་དགོས་བསམ། ང་རིན་པོ་ཆེ་སྐུ་མདུན་ཆོས་ཅིག་ཞུ་དགོས་ད་རིན་པོ་ཆེ་ཁོ་རང་རྒྱལ་སྲས་ལག་ལེན་གྱི་ཁོ་ལ་ཁྲིད་རྒྱུན་ཅིག་འདུག་དེ་གི་ཞུ་དགོས་རེད་མ་གཏོགས་གཞན་ད་ང་ཁོ་ལ་ཆོས་ཞུ་དགོས་ཀྱི་མེད་བསམ་ན་དེ་འདྲའི་བསམ་པ་ཆོས་དང་པོ་གཉིས་ཞུ་དགོས་རང་ལ་ཀུན་སློང་གོ་དེ་སྡུག་ཅག་ཅིག་ཆགས་ད། ཀུན་སློང་གི་གང་རེད་ཟེར་བ་ཆོས་དེ་ནི་འདི་ནང་བཞིན་ལོག་པའི་འདུ་ཤེས་ཆགས་ད་རེད་བ། ད་དེ་འདྲ་མ་ཡིན་པའི་གི་དེ་ནི་དངོས་གནས་ཀྱི་དེ་ནི་ད་གི་ཡང་དག་པའི་འདུ་ཤེས་བཞི་ལ་སོགས་པ་བསྟེན་པའི་སྒོ་ནས་ཆོས་སྒྲུབ་པ་ནི་གང་ཆོས་ཞུ་བ་ཡིན་ན་ཆོས་དེ་ཡང་དག་པ་རེད། འོ་ཡ་དེ་ཡིན་དུས་དང་ཡང་དག་པ་ད་དེ་ལྟ་བུ་ཅིག་གི་སྒོ་ནས་དེ་ནི་ཞུ་དགོས་རེད་གསུངས། ད་ང་རང་ཚོ་ཕྱི་ལོགས་ལ་ཡང་གྲང་མོ་འདྲ་ནང་ལོགས་ལ་མི་མང་པོ་ཡིན་གྱི་རེད་བ། དེ་ནས་ཡང་དྲོན་པོ་འདུག་བ། འོ་ཡ་ད་དེ་འདྲ་རེད། དེ་འདྲའི་སྒང་ལ་ད་ལོག་པའི་འདུ་ཤེས་བཞི་དེ་སྤང་དགོས་རེད་ཟེར། ཡ་ད་རང་སྤྱོད་ལམ་བྱེད་ན་གང་ལ་ཟེར་ན་འདི་རེད། ཡ་དེ་གང་ཟེར་ན་ལོག་པའི་འདུ་ཤེས་བཞི། འདུ་ཤེས་བཞི་དེ་སྤང་། ཡང་དག་པའི་འདུ་ཤེས་བཞི་དེ་བསྟེན་དགོས་རེད། དེ་ནས་ད་ད་གི་ཡ་གི་ནས་གང་གསུངས་རེད་ཟེར་བ་ཅོ། སྤྱིར་བཏང་གི་གླང་ཆེན་སྤྱོད། གླང་ཆེན་གྱི་དེ་ནས་སྤྱོད་པ་ལ་འདུ་ཤེས་བཞི་བསྟེན་པ། ཡང་དག་པའི་འདུ་ཤེས་བཞི་བསྟེན་པ་དང་ཕར་ཕྱིན་དྲུག་དང་ལྡན་པ་དང་སྤྱོད་ལམ་གཞན་བསྟེན་པ། ད་ཕར་ཕྱིན་དྲུག་དང་ལྡན་པ་རེད། ཆོས་ཞུ་དུས་ཀྱང་ཕར་ཕྱིན་དྲུག་དང་ལྡན་པ། ད་འདི་ཚོ་མཁས་པ་མང་པོ་བཞུགས་འདུག་འདི་ཚོ་ཐམས་ཅད་དེ་དགོས་རྒྱུ་བྱ་བ་མ་རེད་དེ། ད་ང་རང་ཚོ་ལ་ཆུང་མ་ཆུང་མ་མ་ཤེས་པ་ཡིན་ན། དེ་ནི་ཧ་མི་གོ་རེད། ད་དེ་ཡིན་དུས་གང་དེའི་གི་རྒྱུ་མཚན་གྱིས་ཏོག་ཙམ་ཅིག་གི་ཆོས་ཞེན་སྟངས་དང་ཉན་སྟངས་ཚོ་ཏོག་ཙམ་ལབ་རེད་མ་གཏོགས་གི། དེ་ཡིན་དུས་གང་ལ་འདི་ཡར་ལ་དངོས་གནས་ཀྱི་མཁན་པོ་དང་སློབ་དཔོན་མང་པོ་བཞུགས་འདུག་དེ་ཚོ་ཐམས་ཅད་ལ་ངས་འདི་ནས་བཤད་དགོས་བྱ་བ་མ་རེད། བཤད་དུས་གང་ཡང་ཁོང་སེམས་ནང་ལ་མཆན་བཏགས་པ་ཅིག་རེད། ད་དེ་ཁོ་ཅིག་ལབ་ཡང་འདི་ཆད་སོང་ཨ། འདི་ཡང་ལྷག་སོང་ཨ། དེ་འདྲ་བསམ་མཁན་མང་པོ་ཡོད་རེད། ད་འདུ་ཅི་ཡིན་ན་འདྲ་མིན་ན་འདྲ། ངེད་ཀྱི་འདི་ཆོས་འདི་སུ་ལ་བསྟན་ཟེར། ཁྱེད་ཚོ་འཇིག་རྟེན་པ་རྩ་ནས་དཔེ་ཆ་ལྟ་མ་མྱོང་བ་ཆོས་ཞུ་མ་མྱོང་བ་ལ་མཚོན་ནས་དམིགས་ནས་བཤད་དགོས་རེད། ཁྱེད་རྣམ་པ་མཁས་པ་ཚོ་གིས་ན་འོ་ད་ཁོང་ཚོ་ལ་དམིགས་ནས་བཤད་དགོས་རེད། འདི་ལྟ་དེ་འདྲ་དེ་འདྲ་ཅིག་རེད་བསམ་པ་བྱུང་ན། དེ་ནས་འདི་རེད་མ་གཏོགས་དེ་ནས་བསམ་བློ་བཏང་དུས་ཀ་འོ་ད་ཅིག་འགྲིག་མ་སོང་ནོར་སོང་བསམ་རྒྱུ་དེ་འདྲ་ཡང་མང་པོ་ཡོང་གི་རེད། ཅི་རེད་ཟེར་ན་ང་ཡི་དཔེ་ཆ་ཡག་པོ་ཤེས་ཀྱི་མ་རེད། ཡོན་ཏན་ཆེ་བོ་ཅག་ཡོད་མ་རེད། ཉམས་ལེན་ཆེ་བོ་ཅག་ཡོད་མ་རེད། ཉམས་ལེན་པ་ཚོ་དེ་ན་འོ་བཤད་སྟངས་ཉམས་ལེན་གྱི་བཤད་སྟངས་བྱུང་མ་སོང་། དཔེ་ཆ་བ་ཚོ་གི་འོ་ད་དཔེ་ཆ་བ་བཤད་སྟངས་བྱུང་མ་སོང་། མདང་ཁ་ཉིན་ང་ཀེ་ན་ཌ་ལ་འགྲོ་རེད་དེ། ཀེ་ན་ཌ་ལ་བཤད་དུས་གང་ལ་དགེ་བཤེས་དང་གྲྭ་བ་དང་དཔེ་ཆེན་པོ་ཆེ་བོ་རེད་ཟེར་གི་མང་པོ་དེ་འདྲ་འདུག་ཁོང་རྣམ་པ་ཐམས་ཅད་ལ་ངས་འདིར་རྒྱུགས་སྤྲད་མཁན་འདྲ་བོ་ཅན་ཆོས་བཤད་པ་རེད། དེ་མ་ཟད་པ་ཅན་མི་མང་ནང་ལ་དཔེ་མི་གི་མཁན་པོ་མཁས་པ་ཆེན་པོ་རེད་ཟེར་གི་འདི་འདྲ་ཁ་ཤས་འདུག་ཟེར། ད་ལྟ་ངས་དེ་ངོ་མི་ཤེས་རེད། ད་དེ་འདྲ་གི་དེ་ནས་དངོས་གནས་ཀྱི་ཅིག་མཁན་པོ་ལོག་ཀྱོག་དེ་འདྲ་ཡིན་ན་ཅི་ཤེས། དགེ་བཤེས་ལོག་ཀྱོག་དེ་འདྲ་ཡིན་ན་མི་ཤེས། ང་ཡ་ད་དེང་སང་བོད་པ་གི་ནང་དེ་འདྲ་མང་པོ་རེད། ལྷག་པར་དུ་ཡང་དེ་ང་རང་ཚོ་དགོན་པའི་གི་གྲྭ་བ་ཚོ་ཐམས་ཅད་འདི་རུ་ད་མི་སྐྱ་ཆོས་དེ་གི་ཁ་ཤས་ཡོད་ད་དཔེ་ཆ་ཡག་པོ་ཤེས་གི་དེ་འདྲ། ད་དེ་ཚོ་ལ་ཅིག་ཁོང་ལ་ཡང་རིན་པོ་ཆེ་གི་འདི་ཆད་སོང་དེ་རིན་པོ་ཆེ་འདི་ལྷག་སོང་བསམ་མཁན་མང་པོ་ཡོད་རེད། ད་ཆ་སོང་ད་ལྷག་སོང་ལ་ང་ཅག་དེ་ལ་འགྱོད་པ་ཅིག་མི་འདུག་དེ་ཡིན་དུས་གང་ལ་ཁྱེད་རྣམ་པ་ཐམས་ཅད་ཀྱི་ཤེས་མཁན་ཚོ་ལ་འོ་ད་སྙིང་རྗེ་ཁོ་དེ་འདྲ་ཞིག་རེད་བསམ་པ་བྱས། དེ་མི་ཤེས་ཚོ་ཡིན་ན་ཡག་པོ་ཅིག་གོ་ན་འོ་འདི་ད་དེ་ནས་གོ་རྒྱུ་དེ་དེ་འདྲ་ཞིག་རེད་འདུག་ཨ་བསམ་པ། ད་མདོར་ན་རང་གི་སེམས་རྒྱུད་ལ་ཕན་པ་བྱུང་ན་ཆོས་ག་རེ་ཡིན་ན་ཡང་དེ་ཆེ་ཆུང་ག་རེ་ཡིན་ན་ཡང་ཡག་པོ་རེད། སེམས་རྒྱུད་མ་འོས་པ་ད་ཆོས་ཞུ་བའི་གནས་སྐབས་སུ་དེ་རིང་ཁྱེད་རང་ཚོ་ཉི་མ་བཞི་ལྔ་ཅིག་ཆོས་ཞུ་དགོས་རེད། སྔ་རོགས་ང་རང་ཚོ་རྒྱལ་སྲས་ལག་ལེན་ཞུ་དགོང་དག་བཛྲ་གུ་རུ་བགྲང་གི་ཡོད་རེད། གང་མང་ཚིག་གི་སྐལ་བ་བཟང་པོ་རེད། ཡ་ཆོས་ཞུས་ན་ཕན་ཡོན་གང་བ་རེད། ཆོས་ཞུ་རྒྱུ་དེ་གཅིག་ཡོན་ཏན་ཤེས་རྒྱུ་གཅིག་པུའི་དོན་དག་རེད་པ། དེ་འདྲ་ཡང་མ་རེད། ཆོས་ཞུས་ན་ཡང་དེ་ནི་ད་དངོས་གནས་ཀྱི་བསམ་གྱིས་མི་ཁྱབ་པའི་ཕ་རོལ་ཕྱིན་པོ། ད་ང་རང་ཚོ་མདོ་མཚན་ཉིད་ཐེག་པ་ནས་ཉམས་ལེན་ཆེ་ཤོས་དེ་གང་ལ་ཕར་ཕྱིན་དྲུག་ལ་བསླབ་པ་ཟེར། འོ་ཡ་དེ་ཕར་ཕྱིན་དྲུག་ཟེར་ཏེ་སྦྱིན་པའི་ཕར་ཕྱིན་དང་། དེ་ནས་ཚུལ་ཁྲིམས་ཀྱི་ཕར་ཕྱིན་དང་། བཟོད་པའི་ཕ་རོལ་ཏུ་ཕྱིན་པ་དང་། བརྩོན་འགྲུས་ཀྱི་ཕ་རོལ་ཏུ་ཕྱིན་པ་དང་། བསམ་གཏན་གྱི་ཕ་རོལ། ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་དྲུག་རེད། ད་ང་རང་ཚོ་ཆོས་གཅིག་ཡང་ཡང་དག་པ་ཅིག་ཞུ་བ་ཡིན་ན་ཕར་ཕྱིན་དྲུག་དེ་ཚང་གི་ཡོད། འོ་ཡ་ཕར་ཕྱིན་དྲུག་དེ་ཚང་དགོས་རེད། གང་འདྲ་ཚང་དགོས་རེད་ཟེར་ཕན་ཆོད་དེ་ནས་བཀོད་པར། མན་ངག་མངོན་པར་བརྟགས་པའི་རྒྱུད་ལས། མེ་ཏོག་སྟན་སོགས་རབ་འབུལ་ཞིང་། ས་ཕྱོགས་སྤྱོད་ལམ་འདོན་པ་དང་། སྲོག་ཆགས་ཀུན་ལ་མི་འཚེ་མི་བྱ་ཟེར། བླ་མ་ལ་ནི་ཡང་དག་དེ་རེད་ཟེར། མ་ཡེངས་བླ་མའི་གདམས་ངག་ཉན་ཟེར། དོགས་སེལ་ཕྱིར་ན་སྐྱོན་ཚིག་དྲི། གཉེན་པོ་ཡན་ལག་དྲུག་དང་ལྡན་ལབ། ད་དེ་ཡིན་དུས་གང་ད་དེ་བྲིས་དུས་གང་ལ་ང་རང་ཚོ་ཅིག་ཆོས་ཞུ་བའི་གནས་སྐབས་སུ་ཡང་ཡང་དག་པ་གི་འདུ་ཤེས་བྱས་ནས་ཞུས་པ་ཡིན་ན། འོ་ཡ། དེ་ནི་ད་འདི་ཆགས་ཀྱི་རེད་གསུངས་རེད། གང་ཟེར། ཡང་དག་པའི་གི་འདུ་ཤེས་རྣམ་པ་བཞི་གང་ཟེར་ཟེར་ན། འདུ་ཤེས་ཡག་པོ་བྱས་ནས་ཞུས་པ་ཡིན་ན་ཕ་རོལ་ཏུ་ཕྱིན་པ་དྲུག་ཡང་ཚང་གི་རེད་གསུངས་རེད། ཆོས་ཞུ་རྒྱུ་དེ་གི། ད་གང་རེད་ཟེར་ན་མེ་ཏོག་སྟན་སོགས་རབ་འབུལ་ཞིང་ཟེར། ད་དང་པོ་ཆོས་ཞུ་བའི་གནས་སྐབས་སུ། འོ་ཡ་དེ་ནས་ཁོ་རང་མཎྜལ་ཕུལ་བ་དང་ཕྱག་འཚལ་བ་དང་། དེ་ནས་བླ་མ་གི་ཆོས་གསུང་ས་གི་གདན་བཤམས་པ། འོ་ཡ་དེ་ནས་བཞུགས་ཁྲི་ཡར་རྒྱབ་པ་ལ་སོགས་པ་དང་དེ་ཚོ་ཐམས་ཅད་དེ་སྦྱིན་པའི་ཕ་རོལ་ཕྱིན་པ་ནང་རེད་གསུངས་རེད། འོ་ཡ་ད་དངོས་གནས་བྱས་ན་ཆོས་ཞུ་མཁན་ཚོ་ཡང་དེ་ནས་ཁོ་རང་ཕར་གང་གཙང་གཙང་། འོ་དུ་གདོང་པ་ཚོ་ཁྲུས། རྐང་པ་ལག་པ་ཚོ་ཡག་པོ་ཁྲུས། སྨྱུང་གནས་ནང་བཞིན་བྱས་ནས་གང་གཙང་གཙང་བྱས། འོ་ཡ་དེ་ཡིན་ན་ཞིག་གིས་དེ་ནི། ཅིག་རང་གི་མེ་ཏོག་འདྲ་བོ་དང་འབྲུ་འདྲ་བོ་ཆུ་འབྲུ་འདྲ་བོ་ད་དེ་འདྲ་གི་ཡར་ཕུལ་རྒྱུ་ལ་སོགས་པ་དང་། དེ་ནས་བླ་མ་གི་ཆོས་གསུང་ས་ཚོ་ལ་ཕྱག་འཚལ་བ་ལ་སོགས་པ་དང་། དེ་ཁྱེད་རང་ཚོ་བུ་མོ་ཚོ་ཐམས་ཅད་ཚོགས་བསགས་དུས་གང་གྱ་རིམ་རྒྱག་རྒྱུ་ལ་སོགས་པ་དེ་ཚོ་ཐམས་ཅད་ཡང་དེ་ནས་ཆོས་ཀྱི་ཕྱིར་དུ་ཞབས་ཕྱི་གང་མང་ཙམ་ཡག་པོ་རེད། དེ་ཡིན་དུས་དེ་ལ་དེ་ནས་སྦྱིན་པའི་ཕ་རོལ་ཏུ་རྫོགས་ཀྱི་རེད་ཟེར། མེ་ཏོག་སྟན་སོགས་རབ་འབུལ་ཞིང་། ས་ཕྱོགས་སྤྱོད་ལམ་འདོན་པ་དང་ཟེར། ད་དེ་ཡིན་དུས་གང་ལ་མེ་ཏོག་སྟན་སོགས་ཕུལ་རྒྱུ་དེ་སྦྱིན་པའི་ཕ་རོལ་ཏུ་ཕྱིན་པ་རྫོགས་ཀྱི་རེད་ཟེར། ས་ཕྱོགས་སྤྱོད་ལམ་ཡང་དག་སྡོམ། ད་ས་ཆ་ཐམས་ཅད་ལ་ཐལ་བ་མི་ལང་བ་དང་ཆུ་ཆག་ཆག་འདོན་པ་དང་། དེ་ནས་དེ་ནང་བཞིན་གྱི་གད་ཕྱི་བདར་བྱེད་པ་དང་། དེའི་ཐོག་ལ་དེ་ནས་སྤོས་དང་ང་རང་ཚོ་དྲི་ཞིམ་པ་ལ་སོགས་པ་གི་དེ་འདྲ་བྱུགས་པ་ཡིན་ན། འོ་ཡ་དེ་ནས་དེ་ཚུལ་ཁྲིམས་ཀྱི་ཕ་རོལ་ཏུ་ཕྱིན་པ་རྫོགས་ཀྱི་རེད་གསུངས། སྲོག་ཆགས་ཀུན་ལ་འཚེ་མི་བྱ། ད་ཆོས་ཞུ་བའི་གནས་སྐབས་སུ་ཅིག་ང་རང་ཚོ་ད་ལམ་སང་ད་མི་ལ་ཞེ་བོ་ཡིན་གྱི་མི་ཐམས་ཅད་གཙང་མ་ཡིན་དུས་གང་ལ་ཤིག་འདྲ་བོ་ཟ་མཁན་བྱ་བ་མ་ཞེ་ང་རང་ཚོ་ཤིག་ཟ་མཁན་འདྲ་བོ་དང་། ད་སོང་ནས་རྐང་པ་དང་དེ་ཚོ་ནང་ལ་འབུ་འདྲ་བོ་དང་དེ་འདྲ་ཡོང་གི་ཡོད་ན་དེ་ཚོ་ཐམས་ཅད་ཀྱི་དེ་ནས་གནོད་པ་ཚོ་ཡང་ད་ང་ཆོས་ཞུ་དགོས་རེད། སེམས་ཅན་ལ་འཚེ་བ་བྱེད་རྒྱུ་གནོད་བྱེད་རྒྱུ་ཡོད་མ་རེད་བསམ། འོ་ཡ་དེ་འདྲ་གི་དེ་ནས་བཟོད་པ་སྒོམ་དགོས་རེད་གསུངས། ད་མ་སྐྱིད་པ་དང་མ་བདེ་བ་སྤྱིར་བཏང་གི་སྲོག་ཆགས་ཀྱི་དེ་ནས་རང་ལ་མ་སྐྱིད་པ་མ་བདེ་བ་བཟོ་དགོས་ན་ད་ལོས་ཡིན་པས། དེ་མ་ཡིན་པའི་གི་ང་རང་ཚོ་གི་ཆོས་ཞུ་བའི་གནས་སྐབས་སུ་རྐང་པ་ན་མཁན་འདྲ་བོ་དང་པུས་མོ་ན་མཁན་འདྲ་བོ་དང་། འོ་ཡ་དེ་ནས་ཆབ་གསང་འགྲོ་དགོས་རྒྱུ་གཅིན་པ་ཚ་བོ་འདྲ་བོ་འདྲ་དེ་འདྲ་ཡོད་པ་ཡིན་ན། འོ་ཡ་དེ་ཚོ་ལ་གཅིག་གི་བཟོད་སེམས་དགོས་རྒྱུ་དེ། དེ་ནི་བཟོད་པའི་ཕ་རོལ་ཏུ་ཕྱིན་པ་རེད་གསུངས། འོ་ཡ་དེ་ཡིན་དུས་གང་ལ། འོ་ཟེར་སོང་། སྲོག་ཆགས་ཀུན་ལ་མི་འཚེ་ཞིང་། བླ་མ་ལ་ནི་ཡང་དག་དད་ལབ་རེད། ད་དད་པ་ཟེར་དེ་བླ་མ་ལ་དད་པ་བཞག་པ་རེད། ད་ཆོས་གསུང་མཁན་གྱི་བླ་མ་ལ་དད་པ་བཞག་ནས་འོ་ཡ་བྱེད་དགོས་རེད་མ་གཏོགས་ཀྱི་དད་པ་མ་བཞག་ན་འགྲིག་གི་མ་རེད། དེ་ནི་བརྩོན་འགྲུས་ཀྱི་ངོ་བོ་དེ་དད་པ་རེད། བརྩོན་གང་དགེ་ལ་སྤྲོ་བའོ་ཟེར། བརྩོན་པ་གང་ཞིག་དགེ་བ་ལ་སྤྲོ་བ་དེ་ལ་བརྩོན་འགྲུས་ཟེར། ད་དགེ་བ་ལ་སྤྲོ་བ་ཡིན་ན་དེ་ཨུ་ཚུགས་རྒྱག་གི་རེད་བ། ང་རང་ཚོ་ཨིན་ཊེ་རེ་སི་ཊིང་ཡོད་ན་དེ་ཨུ་ཚུགས་རྒྱག་གི་རེད་བ། མདང་སང་ང་ཚོ་ཕྱི་རྒྱལ་འགྲོ་རྒྱལ་མི་ལ་དཀའ་ལས་ཞེ་པོ་རྒྱག་གི་འདུག་བ། དེ་ནས་ཉི་མ་མང་པོ་གི་ཆུ་དང་ཟམ་པ་དེ་འདྲ་ལམ་ཁ་སྡུག་ཡག་ལ་སོགས་དམག་མི་གི་མེ་མདའ་རྒྱག་བ་རྒྱག་སྲིད་རྒྱག་གི་ཡོད་ན་ཡང་དེ་ཚོ་རྒྱབ་ན་རྒྱབ་ཟེར་ན་དེ་ཚོ་ལ་དེ་ནས་ང་རང་ཚོ་ཡིན་ན་གཅིག་གི་སྐོར་དཀའ་བ་སྤྱད། འོ་ཡ་རྒྱ་མཚོ་ནང་ལ་གྲུ་ཆུང་ཆུང་ནང་འཛུལ་ནས་ག་ཚོད་ཤི་འགྲོ་གི་འདུག་ད་ཤི་ན་ཤི་སོང་། ད་ཨ་མི་རི་ཀ་སླེབས་སོང་ན་ཁེ་ན་ཌ་སླེབས་སོང་ན་འགྲིག་འདུག་བསམ་ནས་མི་དཀའ་ལས་མང་པོ་རྒྱག་གི་འདུག་ཁོ་སྤྲོ་བ་ཡོད། ཨ་མི་རི་ཀ་ལ་སྤྲོ་བ། ཁེ་ན་ཌ་ལ་སྤྲོ་བ་ཡོད་རེད་བ། དེའི་སྤྲོ་བ་དེ་གིས་མི་བརྩོན་འགྲུས་བྱེད་ཀྱི་རེད་བ། དེ་ཡིན་དུས་ཁྱེད་རང་ཚོ་ཡིན་ན་ཆོས་ལ་སྤྲོ་བ་ཡོད་ན་དེ་བརྩོན་འགྲུས་བྱེད་ཀྱི་རེད། དེ་ནི་དད་པ་ཟེར་མཁན་དེ་བརྩོན་གང་དགེ་ལ་སྤྲོ་བའོ་ཟེར། དེ་ནི་དད་པ་ཟེར་མཁན་དེ་དགའ་བ་རེད། སྤྲོ་བ་རེད། འོ་དེ་ཡིན་དུས་གང་དེ་ཆོས་ཞུ་རྒྱུ་ལ་དད་པ་དང་དག་སྣང་ཡོད་ན་དེ་བརྩོན་འགྲུས་བྱེད་ཀྱི་རེད། མ་ཎི་བ་ཛར་དགོན་ཚོའི་དཀའ་ལས་རྒྱག་གི་རེད། གཅིག་དཀའ་ལས་གཅིག་གིས་མ་བསྟེན་ཆོས་འགྲུབ་ཀྱི་མ་རེད་ཨ། ཁྱེད་རང་ཚོ་བསམ་བློ་ཡག་པོ་བཏང་། སྐྱེས་བུའི་རྒྱབ་ཆོས་འདི་ཡིས་མི་འགྲུབ་པས། དཀའ་ཐུབ་སྡུག་རུས་བཟོད་པར་གྱིས་ཤིག་ཨང་གསུངས་དང་དཔལ་སྤྲུལ་རིན་པོ་ཆེ་གིས། དེ་ཡིན་དུས་ཆོས་ཅིག་སྒྲུབ་ཟེར་ད་སྐྱིད་པོ་བྱས་ནས་རྒྱག་པོ་བྱས་ཉལ་ནས་ཆོས་དང་ཆོས་ཡག་པོ་མི་ཡོང་རེད། དེ་ཡིན་དུས་དེ་ནས་ཟས་དེ་ནས་ཁོ་རང་པ་ཆོས་ཀྱི་ཕྱིར་དུ་དེ་ནས་གཏམ་དེ་གང་ས་གྱོང་གཏམ་ལྟོ་གོས་གཏམ་གསུམ་ས་ཁ་ལག་གི་སྡུག་ཁུག་ཅིག་ཟ། གོས་ལོག་ཡ་ཅིག་ཧྲུལ་པོ་ཅིག་གོན། འོ་ཡ་དེ་འདྲའི་ཅིག་ངས་ཆོས་ཅིག་སྒྲུབ་དགོས་ཨ་ཟེར་ན་ཆོས་སྒྲུབ་དགོས་རེད་མ་གཏོགས། ང་སྐྱིད་པོ་ཞེ་པོ་ཅིག་བྱས་གོས་ལོག་ཡག་པོ་ཁ་ལག་ཞིམ་པོ་ཟས། ཐོབ་སྙན་གྲགས་ཐམས་ཅད་སྒྲུབ། དགྲ་དང་གཉེན་ཀྱང་ང་ཆོས་བྱེད་དགོས་སམ་ཆོས་སྒྲུབ་དགོས་མ་རེད། དེ་ཆོས་སྐོར་མི་འགྲུབ། 100%་རེད། དེ་ཡིན་དུས་གང་ལ་བརྩོན་འགྲུས་དགོས་དགོས་རེད་ཟེར། དེ་བརྩོན་འགྲུས་གང་ཟེར་ན། ཡ་ཡ། བླ་མ་ལ་ནི་ཡང་དག་དད་ལ། མ་ཡེངས་བླ་མའི་གདམས་ངག་ཉན་ཟེར། ད་བསམ་གཏན་གྱི་ཕ་རོལ་ཏུ་དེ་ཡང་ཚང་གི་རེད། མ་ཡེངས་བླ་མའི་གདམས་ངག་བླ་མའི་གི་གསུང་ཆོས་ཀྱི་ཆོས་དེ་ལ་ཡིད་སེམས་གཏད་ནས་ད་ཅིག་ལས་ཀ་འདྲ་བོ་དང་ཚོང་འདྲ་བོ་དང་ལས་ཀ་ཐམས་ཅད་གཡུག་དགོས་རེད། འོ་དེ་ཚོ་ཐམས་ཅད་ལ་ཅིག་བྲེལ་གི་འདུག་ཁོམ་གི་མི་འདུག་ཟེར་མཁན་ཚོ་ཐམས་ཅད་ཆོས་ཞུ་རྒྱུ་གི་འགལ་རྐྱེན་བར་ཆད་རེད། རྣམ་གཡེང་རེད། དེ་འདྲ་མ་ཡིན་པའི་ཆོས་གསུང་ཆོས་དེ་ལ་སེམས་གཏད་དེ་བར་ལྷམ་མེ་ཡེངས་ནས་བསྡད་རྒྱུ་དེ་བསམ་གཏན་གྱི་ཕ་རོལ་རེད། མ་ཡེངས་པ་ཟེར་མཁན་དེ་བསམ་གཏན་རེད། འོ་ཚོ། གང་རེད། ངས་འདི་ལབ་ཡོད་ཀྱི་ཉན་འདི་མོ་འོག་རྗེས་དེ་གང་རེད། ཁྱེད་ཚོ་གི་འདི་ལའུ་སི་པི་ཀར་དེ་འཁྲུག་འགྲོ་ཟེར་ད། ངས་འདི་ནས་བཤད་ཆོག་དེ། མོ་འོག་རྗེས་དེ། འོ་ཡ་དེ་འདི་ད་གི་ཕྱི་ལོགས་ལ་སྐད་ཆ་བཤད་དགོས་ཟེར་གོ། དགེ་བསྐོས་ཁ་ཤས་ཕྱི་ལོགས་བསྡད་དགོས་ཟེར་རོ། ཁྱེད་དགེ་བསྐོས་ཐམས་ཅད་འདི་ནང་ལ་རུག་རུག་ཟེར་བསྡད་དེ་འདི་ཆ་ཕན་ལ་སྐད་ཆ་མ་བཤད་ན་དགའ་རེད། སྐད་ཆ་བཤད་ནི་ང་ལ་ད་ཅང་གནོད་གི་མི་འདུག་ཁྱེད་རང་ཚོ་སྐད་ཆ་ཁ་ཤས་ཤོད་དང་ཁྱེད་རང་ཚོ་ཁུར་ཤེས་རེད་དེ། ཁྱེད་ཚོ་འདིར་ཆོས་སྐད་ཆ་ཁ་ཤས་མི་ཁ་ཤས་ཀྱིས་སྐད་ཆ་བཤད་ཀྱང་འདིར་མི་མང་པོ་ཅིག་ཆོས་ཞུ་མཁན་ཐམས་ཅད་ལ་ང་རང་ཚོ་ཡིན་པ་ན་ཨིན་ཇི་སྐད་མ་ནི་ཌིས་ཊརབ་བྱེད་ཀྱི་རེད། འོ་ཡ་དེ་མ་གོ་འདི་ཚོ་དེ་འདི་གང་ལ་སྐད་ཆ་དེ་མ་བཤད་ན་དགའ་རེད། ཁྱེད་རང་ཕྱི་ལོགས་ལ་ཡོད་མཁན་ཚོ་སྐད་ཆ་མ་བཤད། ད་གཞན་དག་མང་པོ་ཅིག་ང་རང་ཚོ་མི་ཐམས་ཅད་འགྲོ་བ་མིའི་ཐོབ་ཐང་ཐམས་ཅད་གཅིག་ཅིག་ཁུར་དགོས་མ་རེད། ཆོས་ཞུ་བའི་གནས་སྐབས་སུ་དགེ་བསྐོས་ཁ་ལ་ཁུར་དགོས་རེད། དགེ་བསྐོས་ཀྱི་ལབ་སྐྱོར་ནང་བཞིན་བྱེད་དགོས་རེད། ང་ལ་འདས་དུས་ཚོད་སུ་7 དང་ཕྱེད་ཀ་ལ་ཁྱོད་རང་ཡར་མ་གི་ནང་ལ་ཡར་ཤོག་ལ་སོ་7 དང་སྐར་མ་1 གི་སྔ་ཕྱི་རུ་དེ་འདིར་སླེབས་དུས། ཆོས་པ་ཆུ་ཚོད་8 པ་འདི་ནས་འགོ་བཙུགས་དགོས་རེད་ཟེར་ངས་འདིར་སྒུག་གི་འདུག་དེ་ང་དེ་བླ་མ་ཡིན་ན་ཡང་དེ་དགེ་བསྐོས་ཁ་ལ་ཉན་དགོས་འདུག་དེ་ཁྱེད་རྣམ་པ་ཐམས་ཅད་ཡང་དགེ་བསྐོས་ཀྱི་ལབ་སྐྱོར་ཁ་ཉན་དགོས། དེ་ཡང་ཉི་མ་མང་པོ་ཅིག་ནས་ཀྱང་ཉན་དགོས་པས་ཉི་མ་དྲུག་བདུན་ཅིག་རེད། དེ་ཡིན་དུས་གང་ཐམས་ཅད་ཀྱིས་དེ་འདྲ་མ་བྱས་ན་ང་རང་ཚོ་མི་མང་པོ་ཅིག་གིས་དེ་ནི་ཚུར་མི་འགྲིག་རེད། གང་བསམ་བསམ་ཡོད་ཅིག་ཡར་ལངས་གང་ལབ་གང་བསམ་བསམ་སྐད་ཆ་བཤད་བསྡད་ན་དེ་ང་རང་ཚོ་ཐམས་ཅད་ལས་ཀ་ཐམས་ཅད་དེ་འཁྲུག་འགྲོ་གི་རེད། དེ་ཡིན་དུས་གང་ཐམས་ཅད་ཀྱིས་ཡང་ཡ་དེ་ལ་དེ་སྒྲིག་གཞི་འདྲ་བོ་ཡག་པོ་ཅིག་བྱེད་དགོས་རེད། ཡ་ད་ཅིག་དེ་བྱས་དེ་ནས་ད་ངེད་ལ་འོ་ཡ་མ་ཡེངས་བླ་མའི་གདམས་ངག་ཉན་ལ་དེ་བླ་མའི་གི་གསུང་ཆོས་དེ་ཡག་པོ་ཅིག་རང་གི་སེམས་ལ་ཉན་དགོས་རེད་གསུངས་རེད། མ་ཡེངས་བླ་མའི་གདམས་ངག་ཉན། ཨོ་ཡ། མ་ཡེངས་བླ་མའི་གདམས་ངག་ཉན། དོགས་སེལ་ཕྱིར་ན་སྐྱོན་ཚིག་དྲིས་ལ། ད་རང་ལ་ཅིག་ཧ་མ་གོ་བ་འདྲ་བོ་དང་དོགས་པ་སྐྱེ་མཁན་དེ་འདྲ་ཡོད་ན། དེ་ནི་བླ་མ་ལ་ཡང་དྲི་བ་དྲི་དགོས་རེད། ངས་འདི་གོ་གི་མི་འདུག་འདི་ཅི་འདྲ་བྱེད་དགོས་རེད། འདི་ག་འདྲ་རེད་ཟེར་ནས་ཡར་དེ་བླ་མ་ལ་དྲི་དགོས་རེད་གསུངས་རེད། དེ་ཡིན་དུས་ད་ནི་ང་རང་ཚོ་མི་འདི་ག་ཚོ་མང་པོ་རེད། དེ་ནས་མི་ཐམས་ཅད་ཀྱིས་དྲི་བ་ཞིག་དྲིས་དེ་ནི་ང་ཚོ་དུས་ཚོད་ཚང་རྒྱུ་མི་འདུག་ཨ། ད་ཚང་རྒྱུ་མ་རེད་བ། དེ་ཡིན་དུས་གང་ལ་ད་སྤྱིར་བཏང་གི་འདི་མཁན་པོ་དང་དགེ་བཤེས་འདྲ་བོ་དང་འདི་ཆེ་ཚོ་དྲིས་ན་ང་ལན་རྒྱག་ཐུབ་ཀྱི་མ་རེད་བ། ཁྱེད་ཚོ་འཇིག་རྟེན་པ་གིས་དྲིས་ན་ངས་ལན་རྒྱག་ཐུབ་ཀྱི་རེད། དེ་ཡིན་དུས་ད་ང་ཚོ་དུས་ཚོད་མི་འདུག་ད་ཡིན་ན་ཡང་དེ་ནས་རང་གིས་མི་ཤེས་པ་དེ་འདྲ་ཡོད་ན་རྗེས་ལ་དེ་ནས་ཅིག་བླ་མ་འདྲ་བོ་དེ་ནས་ཁོམ་གྱི་ཡོད་ན་ང་ལ་དྲིས་ན་ཡང་འགྲིག་དེ་མིན་ན་ཡང་འདི་རུ་མཁན་པོ་དང་སློབ་དཔོན་དང་མང་པོ་ཡོད་དེ། དེ་ཚོ་ལ་དྲིས་ནས་འདི་ག་འདྲ་ག་འདྲ་རེད་ཟེར་ནས་སྐྱོན་ཚིག་ཕྱིར་ན་དོགས་དེ་ནས་ག་ཟེར་ཟེར་ན། ཡ་དོགས་སེལ་ཕྱིར་ན་སྐྱོན་ཚིག་དྲིས། བླ་མ་ལ་དྲི་བར་ངས་ཧ་གོ་གི་མི་འདི་གོ་གི་མི་འདུག་འདི་མི་གོ་དེ་ཅི་རེད་ཟེར་བླ་མ་ལ་དྲིས། དེ་བླ་མ་གིས་འདི་གི་མག་རྟགས་བརྒྱབ་ནས་འདི་དང་འདི་འདི་རེད་ཟེར་ནས་ལབ་ཀྱང་དེ་ནི་ང་རང་ཚོ་ཐམས་ཅད་ཆོས་ཀྱི་སྤྲང་ལ་ཡག་པོ་ཅིག་ཚུད་དགོས་རེད་མ་གཏོགས་ཀྱི། དེ་ནས་ཧ་མ་གོ་ན་ཅིག་གོ་མདོག་ཅིག་ལྐུགས་རྫུས་རེ་བརྒྱབ་བསྡད་དེ་ན་དེ་ནས་ཡང་ཆོས་སྒྲུབ་སྟངས་དེ་ཚོ་ཐམས་ཅད་ལ་མགོ་མཇུག་ལོག་རྒྱབ་དེ་ལ་ཆ་འགྲོ་རེད། དེ་ཡིན་དུས་གང་ལ། ཡ་དེ་ནས། དོགས་སེལ་ཕྱིར་ན་སྐྱོན་ཚིག་དྲིས། སྙིང་པོ་ཡན་ལག་དྲུག་དང་ལྡན་ཟེར། ད་ང་རང་ཚོ་གི་ཆོས་ཅིག་ཞུ་བའི་སྐབས་སུ་ཡང་ཕར་ཕྱིན་དྲུག་དང་ལྡན་པ་ཟེར། ཕ་རོལ་ཏུ་ཕྱིན་པ་དྲུག་དང་ལྡན་སོང་པ་ཅིག་དེ་དགེ་བ་རེད་བ། ང་རང་ཚོ་གི་མདོ་སེམས་ཉིད་ཐེག་པ་ནང་ལ་ཉམས་ལེན་བྱེད་ཀྱི་ཕ་རོལ་ཏུ་ཕྱིན་པ་དྲུག་ལས་ལྷག་པ་ཉམས་ལེན་བྱེད་རྒྱུ་ཡོད་མ་རེད། ཕ་རོལ་ཏུ་ཕྱིན་པ་དྲུག་དེ་ཡང་ལོ་གཅིག་གཉིས་ཀྱི་ཉམས་ལེན་མ་རེད། ད་བསྐལ་པ་གྲངས་མེད་གསུམ་དུ་ཉམས་ལེན་བྱས་ནས། ཡ་སངས་རྒྱས་བཅོམ་ལྡན་འདས་ཀྱིས་དེ་ནས་བསྐལ་པ་གྲངས་མེད་གསུམ་དུ་ཕར་ཕྱིན་དྲུག་ལ་བསླབས་ནས་དེ་ནས་མཐར་མངོན་པར་རྫོགས་པའི་སངས་རྒྱས་ཀྱི་གོ་འཕང་ཐོབ་པ་རེད། དེ་བཞིན་དུ་ང་རང་ཚོ་ཡིན་ན་ཡང་དེ་ནས་བསྐལ་པ་ད་ཕ་རོལ་ཏུ་ཕྱིན་པ་དྲུག་ལ་བསླབས་ནས་དེ་ནས་སངས་རྒྱས་ཀྱི་གོ་འཕང་རིན་པོ་ཆེ་ཐོབ་དགོས་ཡིན་དུས་གང་ལ་དེ་ནས་ཕར་ཕྱིན་དྲུག་ལས་ལྷག་གི་དེ་ནས་ཅིག་སྒྲུབ་རྒྱུ་ཅིག་ཡོད་མ་རེད། དེ་ཡིན་དུས་གང་ལ་ད་ལྟ་ང་རང་ཚོ་ཆོས་ཞུ་བའི་གནས་སྐབས་སུ་ཡང་དེ་ཕར་ཕྱིན་དྲུག་དེ་དེ་ལྡན་དགོས། ད་ཡག་པོ་ཆོས་རྣམ་པར་དག་པ་ཅིག་ཞུ་མཁན་ཡིན་ན་ཕར་ཕྱིན་དྲུག་དང་ལྡན་གྱི་རེད་གསུངས་རེད། ཡ་ད་དེ་རེད། ཡང་ད་ཏག་ཏག་འགྲིག་ཚར་སོང་། ཡ་ད་ངས་དེ་རིང་དེ་བཤད་རྒྱུ་དེ་དེ་ནས་འགྲིག་ད་རྒྱལ་སྲས་ལག་ལེན་དངོས་ལ་འཇུག་གི་ཡིན། ད་ད་གིན་གྱི་སྣོད་ཀྱི་སྐྱོན་གསུམ་དྲི་མ་དྲུག་མི་འཛིན་པ་ལྔ་ཐམས་ཅད་སྤང་བླང་བྱའི་ཀུན་སློང་དེ་ལ་ནི་ང་རང་ཚོ་གི་དེ་ནས་ཕ་རོལ་ཏུ་ཕྱིན་པ་གང་ཟེར་འདུ་ཤེས་བཞི་བསྟེན་པ་དང་། ཨོ་ཡ་དེ་ནས་ཕར་ཕྱིན་དྲུག་ལ་བསླབ་པ་དང་། ཨོ་ཡ་དེ་ནས་འདི་རེད། ཕར་ཕྱིན་དྲུག་ལ་བསླབ་པ། ཨོ་ཡ། སྤྱོད་ལམ་གཞན་བསྟེན་པ་ཟེར། ད་སྤྱོད་ལམ་གཞན་བསྟེན་པ་ཟེར་མཁན་དེ་འདིར་གསུངས་བཞག་འདུག་དེ་ཡིན་དུས་གང་ལ་ད་སྤྱོད་ལམ་གཞན་བསྟེན་པ་ཟེར་མཁན་དེ། ང་རང་ཚོ་གི་ཆོས་དང་དེ་ནས་མཐུན་པའི་གི་བྱ་བ་ཐམས་ཅད་ལ་དེ་ནས་འདི་ཟེར་བ་རེད། གང་ཟེར་ཟེར་ན། ཨོ་ཡ། ཡ་ད་འདི་སྤྱོད་ལམ་གཞན་བསྟེན་པ་དེ་འདིར་ཡོད་ཀྱི་རེད། ངས་ད་ལྟ་ཡང་དྲན་གྱི་མེད། ཨོ་ཡ། ཨོ་དེ་རེད། དེ་གསུམ་པ་སྤྱོད་ལམ་གཞན་བསྟེན་པ་ཏག་ཏག་ད་འདི་མི་དགོས་ཀྱི་ཆེ་མ་ལ་ཡང་ལམ་སང་དྲན་གྱི་མི་འདུག་ད། ཨོ་ཡ་དེ་ཡིན་དུས་སྤྱོད་ལམ་གཞན་བསྟེན་པ་དེ་ལ། ཨོ་ཡ། འདུལ་བ་ལུང་ལས། མ་གུས་པ་ལ་ཆོས་མི་བཤད། མི་ན་བཞིན་དུ་མགོ་གཡོགས་དང་། གདུགས་དང་སྐར་བ་ཚོན་ཐོགས་དང་། མགོ་བོ་དཀྲིས་པ་དག་ལ་མིན་གསུངས། འོ་ད་འདི་དཔེ་མི་གི་བྱིན་རླབས་ཆེན་པོ་འདུག་སྟེ། འདུལ་བ་ལུང་ལ་གང་ཟེར་ན། མ་གུས་པ་ལ་ཆོས་མི་བཤད་ཟེར། བླ་མ་ལ་དད་པ་དང་བླངས་མེད་མཁན། ཆོས་ལ་གུས་པ་མེད་མཁན་ཚོར་ཆོས་བཤད་རྒྱུ་ཡོད་མ་རེད་ལ། མ་གུས་པ་ལ་ཆོས་མ་བཤད་ཟེར། བླ་མ་ལ་གུས་པ་མེད། ཆོས་ལ་གུས་པ་མེད། སངས་རྒྱས་བཅོམ་ལྡན་འདས་ལ་གུས་པ་མེད་མཁན་ཚོར་ཆོས་བཤད་རྒྱུ་ཡོད་མ་རེད་གསུངས། མི་ན་བཞིན་དུ་མགོ་གཡོགས་དང་། ད་ང་རང་ཚོ་མགོ་ལ་དཀྲིས་མཁན་འདྲ་བོ་ཞྭ་མོ་གོན་མཁན་འདྲ་བོ་བྱེད་རྒྱུ་མེད་རེད། ཆོས་ཞུ་བའི་གནས་སྐབས་སུ་ལྷམ་ཕུད། མགོ་ཡི་ཞྭ་ཕུད། ཨོ་ཡ་དེ་འདྲའི་བྱེད་དགོས་རེད་མ་གཏོགས་ཞྭ་མོ་འདྲ་བོ་གོན་ནས་བསྡད་རྒྱུ་ལ་སོགས་པ་དེ་འདྲའི་བྱེད་རྒྱུ་ཡོད་མ་རེད། ཨོ་ཡ་མི་ན་བཞིན་དུ་མགོ་གཡོགས་དང་། གདུགས་དང་འཁར་བ་ཚོན་ཐོགས་དང་། གདུགས་ཐོགས་ཟེར་ན་ཉི་གདུགས་འདྲ་ཕུབ་བསྡད་མཁན་འདྲ་བོ། ཨོ་ཡ། འཁར་བ་ཟེར་ལག་པ་ལ་རྒྱུག་པ་ཁྱེར་བསྡད་མཁན་འདྲ་བོ། ཨོ་དེ་འདྲ་གི་དེ་ནས་སྐེད་པ་ལ་མཚོན་ཆ་བཏགས་བསྡད་མཁན་འདྲ་བོ། དེ་འདྲ་ཡང་ཆོས་ཞུ་དུས་གང་བྱེད་རྒྱུ་ཡོད་མ་རེད་གསུངས་ནས། ཨོ་ཡ་གདུགས་དང་འཁར་བ་ཚོན་ཐོགས་དང་ཟེར། ད་སྔོན་མ་ང་རང་ཚོ་བོད་ཀྱི་ཚོ་ཡིན་ནའི་སྒང་ལ་ཆོས་ཞུ་བའི་གནས་སྐབས་སུ་གྲི་བཏགས་རྒྱུ་དང་ཕར་ཞོག་ཁབ་ཤུབས་ཐམས་ཅད་བཏགས་རྒྱུ་མ། ད་དེང་སང་ཁབ་ཤུབས་ཟེར་མཁན་ཅིག་ད་ཅག་འདི་ལུང་པ་ཡོད་མ་རེད་པ། དེང་སང་དེ་ནི་ང་རང་ཚོ་གི་འདི་ཡིན་དུས་སྒང་ལ། དེ་ནས་ཁབ་ཤུབས། ད་ཡང་མི་གཅིན་པ་བཏང་དགོས་ཡོད་དུས་ད་ཁྱོད་དེ་འདི་འཛི་བུར་འཛི་བཀག་མ་ནི། ཨོ་ཡ་དེ་ཡིན་དུས་སྒང་ལ། ཆབ་གསང་ལ་འགྲོ་དགོས་དེ་འདྲ་ཡིན་ན་བཏང་དགོས་མ་གཏོགས་ཁྱེད་ཚོ་དགེ་བསྐོས་ཚོས་བཀག་ན་ཡང་རྙོག་དྲ་བོ། ང་འདྲ་བོ་གཅིན་སྙི་ན་ཚ་ཡིན་ན་ནི་བཀག་རྒྱུ་རྩ་ནས་མི་འདུག་ད། ཨོ་ཡ་དེ་ཡིན་དུས་སྒང་ལ་དེ་མ་གཏོགས་ཡར་རྒྱུག་མར་རྒྱུག་ཕོན་བཏང་མཁན་རྙོག་དྲ་མ་བྱས་ན་དགའ། ཡ་ད་དེ་ཡིན་དུས་སྒང་ལ་དེ་ནས་ད་ཚོན་ཐོགས་ཁབ་ཤུབས་ཟེར་མཁན། སྔོན་མ་ཡིན་ན་ཁབ་བླུགས་ས་ལ་ཁབ་ཀྱི་ཤུབས་ཟེར་མཁན་བྱུང་ཨ། ཁབ་ཤུབས་བཟོ་བ་ཡིན་ན་དེ་ཁབ་ཤུབས་ཚོ་ཡང་བཏགས་རྒྱུ་མེད། ཆོས་ཞུ་དུས་སྒང་ལ་ཁབ་ཤུབས་བཏགས་ན་ཡང་འགྲིག་གྲི་ད་ག་བ་གི། ད་ང་རང་ཚོ་བོད་ལུང་པ་ལ་གློ་གྲི་ཟེར་མཁན་ཤ་ཟ་རྒྱུ་གི་གྲི་དེ་ད་ག་ཏོག་བཏགས་རྒྱུ་མེད། ཁམས་ལུང་པ་སོགས་དེ་འདྲ་མང་པོ་ཡོང་བ་རེད། དེ་འདྲ་ཡང་བཏགས་རྒྱུ་མེད་རེད་གསུངས་རེད། ཨོ་ཡ་དེ་ཡིན་དུས་སྒང་ལ། གདུགས་དང་འཁར་བ་ཚོན་ཐོགས་དང་། མགོ་བོ་དཀྲིས་པ་དག་ལ་མིན། དེ་མགོ་ན་གི་ཡོད་ན་ནི་མགོ་དཀྲིས་ན་འགྲིག་གི་རེད། མགོ་ན་གི་མེད་ན། ཨོ་ཡ་དེ་ཡིན་དུས་གང་ལ་དེ་བཀྲི་རྒྱུ་མེད་རེད་མ་གཏོགས་དེ་བཀྲི་བ་ཡིན་ན་ཨོ་ཡ་འགྲིག་གི་མ་རེད་གསུངས་རེད། ཁྱོད་རྒྱ་གར་སྤྱི་མི་མང་མ་དག་སྤྱི་པ་གཏོང་གི་རེད། དུས་དུས་མ་དང་རྒྱ་གར་སྤྱི་པ་དང་དཀའ་ལས་མ་དག་འོ་ཡ་དེ་དེ་ཡིན་དུས་མགོ་བོ་དཀྲིས་པ་དག་ལ་མིན་ཟེར། དེ་ནས་མགོ་དཀྲིས་ནས་བླ་མ་ལ་མོས་གུས་ཞྭ་མོ་གོན་བསྡད་མཁན་འདྲ་བོ་ལ་སོགས་པ་དང་མགོ་བསྡམས་བསྡད་མཁན་འདྲ་བོ་དེ་འདྲ་བྱེད་རྒྱུ་མེད་མ་གཏོགས་ཀྱི་དེ་འདྲ་བྱས་སོང་མ་འཇོག་དེ་ནས་ཆོས་ཐོབ་ཀྱི་མ་རེད་གསུངས་རེད། ཡ་ད་དེ་རེད། རབ་ཏུ་དམའ་བའི་ས་ལ་འདུག་དུལ་བའི་དཔལ་ལས་རྣམ་པར་རྒྱལ། དགའ་དང་ལྡན་པའི་མིག་གིས་ལྟ། ཚིག་འདི་བདུད་རྩི་འཐུང་བ་བཞིན། རབ་ཏུ་བསྒྲིམས་ཏེ་ཆོས་ཉོན་ཅིག་གསུངས་རེད། ཡ་ད་སྐྱེས་རབས་ནང་ནས་སངས་རྒྱས་བཅོམ་ལྡན་འདས་ཀྱི་སྐྱེས་རབས་ནང་ལ། རབ་ཏུ་དམའ་བའི་ས་ལ་འདུག་ལབ། ཆོས་གསུང་མཁན་གྱི་བླ་མ་ལ་མ་ས་དམའ་བ་བསྡད་དགོས་རེད་ལབ། དེ་ཆོས་ཀྱི་ཁྱད་ཆོས་རེད། འོ་ཡ་དེ་ཡིན་དུས་རབ་ཏུ་དམའ་བའི་ས་ལ་འདུག་ཟེར། འོ་ཡ་དེ་ནས་དུལ་བའི་དཔལ་ལས་རྣམ་པར་རྒྱལ་ལབ་རེད། དེ་བླ་མ་ལ་ང་རྒྱལ་མེད་པའི་སྒོ་ནས་དེ་ནས་ཅིག་དུལ་བའི་དཔལ་ལས་ཟེར་བ་ཡིན་ན་ཅིག་དབུགས་གང་བསྡད་མཁན་ཤུགས་གང་བསྡད་མཁན་འདྲ་དཔུང་པ་དེ་མཛེས་བསྡད་མཁན་འདྲ་བོ་དེ་འདྲ་མ་ཡིན་པའི་སྒོ་ནས་རང་ནས་གུས་གུས་གུས་ཞབས་ཞུ་བྱས་ནས་ཆོས་ཞུ་དགོས་རེད་གསུངས་པ། དུལ་བའི་དཔལ་ལས་རྣམ་པར་རྒྱལ་ཟེར། ཨ་ཡ་དེ་ནས་དགའ་དང་ལྡན་པའི་མིག་གིས་ལྟ་ཟེར། དེ་བླ་མ་ལ་ཆོས་ཞུ་བའི་གནས་སྐབས་སུ་མིག་ཡག་པོ་དེ་དཔེ་དངོས་གནས་ཀྱི་ཅིག་མིག་འཛུམ་མདངས་དང་ལྡན་པའི་སྒོ་ནས་མིག་དེ་ལྟ་བ་རེད་ལབ་རེད། དེ་ནས་མིག་དེ་ཧོར་ཧོར་དེ་ནས་ཇག་པ་གི་བ་ལྟ་བསྡད་མཁན་འདྲ་བོ། ཨོ་ཡ་དེ་ནས་ཁོ་ར་དེ་འདྲ་མ་ཡིན་པའི་གི་དེ་ནས་མིག་སུ་ཡིན་ན་ཡང་ཆོས་གསུང་མཁན་གྱི་བླ་མ་ལ་དེ་ནས་ཁོ་ར་དཔེ་གི་དགའ་དང་ལྡན་པའི་མིག་གིས་ལྟ། ཚིག་གི་བདུད་རྩི་འཐུང་བ་བཞིན་ཟེར། དེ་ནས་བླ་མའི་སྐུ་མདུན་ཆོས་སེམས་དགའ་བོ་དང་ལུས་དུལ་བོ་དང་། ཨོ་ཡ་དེ་འདྲའི་སྒོ་ནས་དེ་བླ་མའི་གི་དེ་ནས་ཆོས་ཀྱི་དེ་ནས་བདུད་རྩི། ཨོ་ཡ་དེ་ནས་ང་གི་དེ་འཐུང་དགོས་རེད། ཚིག་གི་བདུད་རྩི་ཚིག་དེ་ལ་བདུད་རྩི་དཔེ་བཞག་པ་རེད། ད་འདི་གཟུགས་ཅན་རྒྱན་རེད། ཚིག་གི་བདུད་རྩི་འཐུང་བ་བཞིན། རབ་ཏུ་བསྒྲིམས་ཏེ་ཆོས་ཉོན་ཅིག་ཟེར། སེམས་གཡེང་མ་སོང་བའི་སྒོ་ནས་ད་ཕོན་བཏང་མཁན་འདྲ་བོ་དང་ཅིག་ཚར་ཅིག་འགྲོ་མཁན་འདྲ་བོ་སྐད་ཆ་བཤད་མཁན་འདྲ་བོ་ཡར་རྒྱུག་མར་རྒྱུག་ད་མདོར་ཡར་རྒྱུག་མར་རྒྱུག་བཏང་རྒྱུ་གི་སྣང་བ་ཅི་གར་འབྱོར་ཏེ་དགེ་བསྐོས་སུ་ཡར་རྒྱུག་མར་རྒྱུག་གཉེར་པ་ཚོ་བྱུང་བ་ཅིག་ཡར་རྒྱུག་མར་རྒྱུག་ཐབས་ཤེས་མང་དེ་མ་གཏོགས་ཙོག་གེ་བསྡད་དགོས་རེད། ཨོ་ཡ་ཆོས་ཞུ་དུས་སྒང་ལ་ཙོག་གེ་བསྡད་དགོས་རེད་མ་གཏོགས་དེ་ཡར་རྒྱུག་མར་རྒྱུག་བྱས་ན་དེ་ཆོས་ཞུ་རྒྱུ་གི་ང་རང་ཚོ་གི་འདི་སྒྲིག་ཁྲིམས་འདྲ་བོ་ནི་འགལ་འགྲོ། དེ་འགལ་སོང་ན་ཆོས་ཞུ་བ་ལས་དགེ་བ་ལས་ཀྱང་སྡིག་པ་ཆེ་ཡ་ཅང་ཕན་ཐོགས་མི་འདུག་ཨོ་ཡ་ད་ཐམས་ཅད་དེ་རེད། དེ་ཡིན་དུས་སྒང་ལ་ཚིག་གི་བདུད་རྩི་འཐུང་བ་བཞིན། རབ་ཏུ་བསྒྲིམས་ཏེ་ཆོས་ཉོན་ཅིག་ད་དེ་རིང་ད་མང་ཆེ་མི་ཐམས་ཅད་སླེབས་ཚར་འདུག་ཡག་པོ་འདུག་དེ་མ་གཏོགས་ཆོས་ཞུ་མཁན་ཚོ་ཐམས་ཅད་སྔོན་ལ་ཏག་ཏག་སླེབས་དགོས་རེད་མ་གཏོགས་གཤམ་ལ་སྐེད་པ་ཅིག་སླེབས་ན་དེ་ཆོས་མགོ་ཆེ་སྔ་ཆེ་ཆགས་འགྲོ་རེད། མགོ་ཆེ་སྔ་ཆེ་ཟེར་ན་དེ་ལ་རྩོམ་ལྡོག་ཟེར། རྩོམ་ལྡོག་ཟེར་མཁན་དེ་ཉེས་པ་སྡུག་ཅག་རེད། མ་རྩོམ་པ་དེ་མཆོག་ཡིན་ནོ། རྩོམ་ན་ལྡོག་པར་མི་བྱའོ་གསུངས་འདུག་ཟེར་ནས། དེ་ཡིན་དུས་ང་རང་ཚོ་ཆོས་ཅིག་ཞུས་ན་ཡང་མཐར་ཕྱིན་པ་ཞིག་ཞུ་དགོས་རེད། མགོ་ནས་མཇུག་བར་དུ། ཆོས་ཅིག་སྒྲུབ་པ་ཡིན་ན་ཡང་སྔོན་འགྲོ་སྦུག་མ་རྒྱག་མཁན་ཚོ་སྦུག་མ་དེ་མཐར་འཁྱོལ་བ་ཞིག་དགོས་རེད། ཀ་རི་ཆང་བུམ་གྱི་འཚལ་མཁན་ཡིན་ཙང་ཆང་བུམ་དེ་ཡང་མཐར་ཕྱིན་པ་ཞིག་དགོས་རེད་མ་གཏོགས། ཅིག་མགོ་ཆེ་སྔ་ཆེ་ཁ་རྐྱང་བྱས་བྱས་ན་རྩོམ་ལྡོག་ལ་སྐྱེ་བ་ཕྱི་མ་ཅིག་ང་རང་ཆོས་ག་རེ་ཅིག་ལས་ཀ་ག་རེ་བྱས་ན་ཡང་མགོ་མི་འཁྱོལ་མཁན། བྱ་བ་ཐམས་ཅད་མགོ་མཇུག་མི་འཁྱོལ་མཁན་ཁ་རྐྱང་ཡོང་མཁན་འདྲ་བོ། གལ་ཏེ་དེ་འདྲ་གི་ང་ཚོ་ནི་སྐྱེ་བ་མང་པོ་ལ་དེ་ནས་ཅིག་ང་རང་ཚོ་དབང་པོ་མ་ཚང་བ་ཡོང་གི་ལ་སོགས་པ་དེ་ཚོ་ཐམས་ཅད་ཡང་ཆོས་ཞུ་དུས་སྒང་ལ་ཡག་པོ་མ་ཞུས་ནས། ཆོས་ཞུ་བའི་གནས་སྐབས་སུ་མགོ་ཆེ་སྔ་ཆེ་ཏག་ཏག་དེ་འདྲ་ཞུས་སོང་དེ་འདྲ་གི་ཉེས་པ་ཡོང་གི་རེད་གསུངས་པ་རེད། ཡ་ད་དེའི་ཆེད་ད་དེ་རིང་ང་རང་ཚོ་གི་ཆོས་འཆད་ཉན་བྱེད་རྒྱུ་གི་ཡང་དག་པ་ཅིག་བཤད་ཚར་རེད་ད། ཡ་ད་རྒྱལ་སྲས་ལག་ལེན་དེ་བཤད་རྒྱུ་རེད། ཡ་ད་ཆོས་ཉན་པའི་ཀུན་སློང་དང་ཀུན་སྤྱོད་ཐམས་ཅད་རྒྱས་ཤིང་རྒྱས་པ་ཞིག་ཞུས་གྲུབ་ནས། ད་རྒྱལ་སྲས་ལག་ལེན་སོ་བདུན་མ་ཟེར། ད་རྒྱལ་སྲས་ལག་ལེན་སོ་བདུན་མ་ཟེར་མཁན་དེ། ཨོ་ཡ་དེ་ནས་མིང་དུ་གདགས་པར་མ་མཛད་ན། ཨོ་ཡ་འཇིག་རྟེན་ཐམས་ཅད་རྨོངས་པར། དེ་ཕྱིར་མགོན་པོ་ཐབས་མཁས་ཀྱིས། ཆོས་རྣམས་མིང་དུ་བཏགས་པར་མཛད་ཟེར། ད་མིང་བཏགས་པ་རེད། མིང་ཅིག་མ་བཏགས་ན་བསྟན་བཅོས་ཡང་བཙལ་ཤེས་ཀྱི་མ་རེད། ཨོ་ཡ་དངོས་གནས་སྐྱེ་བོ་རབ་འགྲོ་བ་ཡིན་ན་དང་པོ་མིང་བཏགས་པ་ཙམ་ཅིག་གིས་རྒྱལ་སྲས་ལག་ལེན་སོ་བདུན་མ། ཨོ་རྒྱལ་བ་སྲས་དང་བཅས་པའི་ལག་ལེན་དེ་རེད་འདུག་ག་ཟེར་ཅིག་འདི་གི་བརྗོད་བྱ་ཐམས་ཅད་ཁོང་དུ་ཆུད་འགྲོ་རྒྱུ་གི་དགོས་པ་ཡོད། གཉིས་པ་འདྲ་བོ་ཅིག་སྐྱེ་བོ་འབྲིང་འདྲ་བོ་ཡིན་ན། ཁོང་དུ་དེ་འདྲ་བསྟན་མ། ཨོ་འདི་དངོས་གནས་ཀྱི་རྒྱལ་སྲས་ལག་ལེན་ཟེར་མཁན་ཞིག་རེད་འདུག་ཨ། འདི་ངའི་བྱང་ཆུབ་སེམས་དཔའི་གི་སྤྱོད་པ་ཞིག་རེད་འདུག་ཨ་ཟེར་དེ་འདྲ་གི་ཧ་གོ་རྒྱུ་ཡང་ཕན་ཐོགས་ཡོད། ད་སྐྱེ་བོ་ཐ་མ་འདྲ་བོ་ཡིན་ན་རྒྱལ་སྲས་ལག་ལེན་ཟེར་དུས་ཨོ་ད་དཔེ་ཆ་ཅིག་ད་སང་ཉིན་ང་ཚོ་རིན་པོ་ཆེ་རྒྱལ་སྲས་ལག་ལེན་གསུང་གི་འདུག་ང་ཚོ་རྒྱལ་སྲས་ལག་ལེན་གྱི་དཔེ་ཆ་ཅིག་དགོས་ཀྱི་འདུག་ཟེར་རྒྱུ་དེ་འདྲ་ཅིག་ཕན་ཐོགས་པ་རེད། དེ་མིང་བཏགས་ན་དཔེར་ན་ང་རང་ཚོ་མི་ཅིག་མིང་ཅིག་མ་བཏགས་ན། དེ་ནས་མི་དེ་མི་མང་པོ་ནང་སྐད་བཏང་དགོས་བྱུང་ན་བཏང་ཤེས་ཀྱི་མ་རེད་བ། ཨོ་ཡ་དེ་མུ་གུམ་རིང་པོ་གི་མི་ཡིན་ན་རེད། འོམ་ལོ་རང་གི་མི་ཡིན་ན་རེད། དེ་མི་གཅིག་མིང་ལ་བཀྲ་ཤིས་ཟེར་མཁན་ཅིག་རེད། དེ་བཀྲ་ཤིས་ཟེར་ག་ནས་རེད། ལུང་པ་ག་བ་རེད། མུ་གུམ་རེད། དེ་ཀརྨ་རོང་རེད། དེ་འོམ་ལོ་རོང་རེད། ཨོ་ད་མུ་གུམ་རེད། དེ་གི་ས་ཆ་གི་ལམ་དེ་མི་དེ་ང་རང་ཚོ་ཐུག་ཐུབ་ཀྱི་འདུག་བ། ཨོ་དཔེ་དེ་ནང་བཞིན་བྱེད་ཀྱི་དེ་ནི་བསྟན་བཅོས་བཙལ་བ་སླ་བ་ལ་དགོས་པ་ཡོད་རེད། དཔེར་ན་དེ་ནི་ག་ཅེས་ཟེར། ཨོ་སྨན་པ་གིས་དེ་ནི་ག་རེ་བ་མཚན་བྱང་བཏགས་པ་ནང་བཞིན་རེད། དེ་ད་དེ་མིང་བཏགས་སྟངས་གསུམ་བྱས། ཡ་ད་མིང་འདི་གི་དེ་ནས་བརྗོད་བྱ་དེ་གང་རེད་ཟེར། རྒྱལ་སྲས་ལག་ལེན་རེད། རྒྱལ་སྲས་རྒྱལ་སྲས་ཟེར་མཁན་དེ་རྒྱལ་དང་སྲས་གཉིས་དོན་དག་གང་ལ། རྒྱལ་ཟེར་ན་རྒྱལ་བ་རྫོགས་པའི་སངས་རྒྱས་བཅོམ་ལྡན་འདས། རྒྱལ་ཟེར་མཁན་གང་ལ་རྒྱལ་ཟེར་ན་ཆགས་སོགས་པའི་ཉོན་མོངས་པ་ཐམས་ཅད་ཉོན་མོངས་པའི་དགྲ་ཐམས་ཅད་ལས་རྣམ་པར་རྒྱལ་བའི་ཕྱིར་ན་རྒྱལ་བ་ལ། ཨོ་ཡ་ད་དགྲ་ལ་མང་པོ་ཡོད་རེད། འདོད་ཆགས་ཞེ་སྡང་གཏི་མུག་གསུམ་དེ་བས་ཀྱང་ལོས་ཡིན་ཏེ། ད་ཡང་དེ་ཚོ་གི་དེ་ནི་ཉོན་མོངས་པའི་བདུད་ཟེར་དུས་གང་ལ། ཨོ་ང་རང་ཚོ་གི་དེ་ནི་ལྷ་ཡི་བུའི་བདུད་དང་། ཨོ་ཡ་དེ་ནི་འདི་ཡི་ཉོན་མོངས་པའི་བདུད་དང་འཆི་བདག་གི་བདུད་དང་། ཨོ་ཕུང་པོ་གི་བདུད་ཟེར་བདུད་བཞི་རྣམ་པ་བཞི་ཡོད་རེད། བདུད་བཞི་ལས་རྣམ་པར་རྒྱལ་བས་ན་རྒྱལ་བ་ཟེར། སྲས་ཟེར་མཁན་དེ་དེ་ནས་དེ་གི་ང་རང་ཚོ་ན་ བུ་ཟེར་མཁན་འདྲ་བོ་རེད་བ། སྲས་ཟེར་ན་སྲས་ལ་མང་པོ་ཡོད། བཅོམ་ལྡན་འདས་ལ་སྲས། སྐུ་ཡི་སྲས་སྒྲ་གཅན་འཛིན། གསུང་གི་སྲས་ཉན་རང་ཉན་ཐོས་དང་རང་རྒྱལ་དགྲ་བཅོམ་པ་ཚོ་རེད། ཐུགས་ཀྱི་སྲས་དེ་སུ་རེད་ཟེར་བ་ན་བྱང་ཆུབ་སེམས་དཔའ་དང་སེམས་མ་ཚོ་རེད། དེ་ཡིན་དུས་ཐུགས་ཀྱི་སྲས་ཟེར། ད་ད་ལྟ་ང་རང་ཚོ་འདི་གང་རེད་ཟེར་ན་འདི་སྲས་དེ་སྐུ་གསུང་ཐུགས་ཀྱི་སྲས་གསུམ་དང་གང་རེད་ཟེར་ན་འདི་ཐུགས་ཀྱི་སྲས་དེ་རེད། དེ་ཡིན་དུས་གང་རྒྱལ་སྲས་ཟེར། ལག་ལེན་སོ་བདུན་མ་ཟེར། ད་རྒྱལ་བ་རྫོགས་པའི་སངས་རྒྱས་རྣམས་ཀྱི་ལག་ལེན་དེ་ག་རེ་བྱེད་དགོས་རེད་ཟེར་བ་ན། འོ་ཡ། ད་རྒྱལ་བ་སྲས་དང་བཅས་པའི་གི་གོ་འཕང་དེ་ལྟ་བུའི་སངས་རྒྱས་ཀྱི་གོ་འཕང་རིན་པོ་ཆེ་བསྒྲུབས་ནས་དེ་ནས་ད་ཁོང་རྣམ་པ་གི་བསྒྲུབ་བྱ་གང་རེད་ཟེར་བ་ན་སངས་རྒྱས་གོ་འཕང་རིན་པོ་ཆེ་སྒྲུབ་དགོས་ཡོད་རེད། སངས་རྒྱས་ཀྱི་གོ་འཕང་རིན་པོ་ཆེ་དེ་གང་ལ་བརྟེན་ནས་འགྲུབ་དགོས་རེད་ཟེར་བ་ན་རྒྱལ་སྲས་ཀྱི་དེ་ནས་རླབས་ཆེན་གྱི་སྤྱོད་པ་ལ་བརྟེན་ནས་དེ་ནས་ཉམས་སུ་བླངས་ནས་དེ་ནས་སངས་རྒྱས་གོ་འཕང་ཐོབ་དགོས་ཡོད་རེད། དེ་ཡིན་དུས་གང་ལ་རྒྱལ་སྲས་རྣམས་ཀྱི་ལག་ལེན་ཟེར། འདི་ལག་ལེན་དེ་ཚོང་རྒྱག་རྒྱུའི་ལག་ལེན་མ་རེད་ད། ཞིང་ཁ་བཏབ་རྒྱུའི་ལག་ལེན་མ་རེད་ད། ར་གཉིས་དེ་བྱེད་རྒྱུ་གི་ལག་ལེན་མ་རེད་ད། གྲོང་ཆོག་ལ་འགྲོ་རྒྱུ་གི་ཆོ་ག་དང་རྔ་དང་རོལ་མོ་རྡུང་རྒྱུ་གི་ལག་ལེན་དེ་མ་རེད་ད། འདི་ལག་ལེན་དེ་ག་རེའི་ལག་ལེན་རེད་ཟེར་ན། སངས་རྒྱས་ཀྱི་གོ་འཕང་རིན་པོ་ཆེ་ག་འདྲ་ཞིག་མངོན་དུ་བྱེད་དགོས། ལམ་ཕ་རོལ་ཏུ་ཕྱིན་པ་དྲུག་ལ་ག་འདྲ་ཡིད་ལ་དགོས་འདུག་བྱང་ཆུབ་སེམས་ཀྱི་སྤྱོད་པ་ཆེན་པོ་ལ་ག་འདྲ་ཡིད་ལ་བསླབ་དགོས་འདུག་ཚད་མེད་བཞི་དང་ཕར་ཕྱིན་དྲུག་གི་སྤྱོད་པ་ལ་ཇི་ལྟ་བུ་བསླབ་དགོས་འདུག་ཟེར། དེ་བསླབ་རྒྱུ་གི་བསྟན་བཅོས་དེ་ལ་ལག་ལེན་ཟེར་བ། ཡ། རྒྱལ་སྲས་ལག་ལེན། སོ་བདུན་མ་ཟེར་དུས་གང་ལ་གྲངས་ཀ་37ཟེར། ང་རང་ཚོ་30 31 32 33 34 35 36 37ཟེར་འདུག་བ། འོ་དེ་37དེ་ཟེར། ད་དེ་37དེ་གང་ལ་ཚིག་ཤོ་ལོ་ཀ་37། ཚིག་ཤོ་ལོ་ཀ་དེ་ནས་ཀ་ཚིག་བཞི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 ་ཅིག་ནས་ཀྱི་ཚུར་བསྡོམས་འོང་དུས་གང་37ཡོད། ད་དེ་ཉམས་ལེན་བྱེད་རྒྱུ་དེ་ད་རུང་མགོ་ལ་མཆོད་བརྗོད་དང་བརྩམ་པར་དམ་བཅའ་བ་གཉིས་ཡར་ལ་ཕུད། མ་ཡི་འོག་ནས་མཇུག་རྩོམ་དེ་མར་ཕུད་ནས་གུང་ཁོ་རང་ཏག་ཏག་དེ་ལ་ཚིག་37ཡོད། འོ་ཡ། ད་དེ་ཚིག་37མ་ཟེར་དུས་གང་ད་དངོས་གནས་ཀྱི་སངས་རྒྱས་དང་བྱང་ཆུབ་སེམས་དཔའ་ཐམས་ཅད་ཀྱི་ཉམས་ལེན་དེ་ཚུར་བསྡུས་བཞག་པ་ཡིན་ན། འོ་ཡ། དེ་ཚིག་37 ཤོ་ལོ་ཀ་37ནང་ལ་དངོས་གནས་ཀྱི་དེ་ནས་ས་དང་ལམ་དང་འབྲས་བུ་དང་བཅས་པ། གཞི་ལམ་འབྲས་བུ་དང་བཅས་པ་ཐམས་ཅད་འདི་ནང་དེ་འདུས་ཏེ་བ་རེད། ད་བྱང་ཆུབ་སེམས་དཔའི་གི་སྤྱོད་ཚུལ་ག་འདྲས་ཡོད་ན་ཐམས་ཅད་དེ་ལ་འདུས་པ་དེ་སོ་བདུན་མ་ལབ་རེད། དེ་མདང་དགོང་ངས་མང་པོ་ལབ་ཟེར། ད་ཡང་བསྐྱར་ཡང་བསྐྱར་ལབ་ན་ཡང་ཅང་བྲོ་བ་ཟེར་མེད་དེ་གི་འདྲ་ཆོ་མེད་གི་འདྲ་ཡང་མ་ལབ་ན་ཡང་ཡིན་འདུག་ད་འདི་ནི་སྤྱོད་འཇུག་འདི་གང་རེད། འདི་རྒྱལ་སྲས་ལག་ལེན་སྤྱོད་འཇུག་ཚུར་བསྡུས་བཞག་འདུག་དེ་རེད། རྒྱལ་སྲས་ཆེན་པོ་ཞི་བ་ལྷ་གིས་མཛད་པའི་གི་ལེའུ་དེ་ནས་སྐོར་པར་ང་བཅུ་ཡི་བདག་ཉིད། ཚིག་ཤོ་ལོ་ཀ་1000གི་དེ་ནས་ཅན་གྱི་རང་བཞིན་བརྗོད་རེད། དེའི་ཐམས་ཅད་དེ་ཚུར་རྒྱལ་སྲས་ལག་ལེན་དུ། སྤྱོད་འཇུག་ཟེར་མཁན་དེ་གཞུང་ཆུང་ཆུང་མ་རེད་ཨ། སྤྱོད་འཇུག་གཞུང་ཕྲ་རྒྱ་བོད་གཉིས་ཆར་མེད། འདི་ལ་མ་བརྟེན་སངས་རྒྱས་ཐོབ་རེ་སྐན་གསུངས་པ་དཔལ་སྤྲུལ་རིན་པོ་ཆེས་གསུངས་འདུག་ཨ། འོ་ཡ། སྤྱོད་འཇུག་ལ་མ་བརྟེན་ན་སངས་རྒྱས་གོ་འཕང་ཐོབ་ཐབས་ཡོད་མ་རེད་ལ། འོ་དེ་ཡིན་དུས་གང་ལ། གཞུང་བཟང་དེ་འདྲ་རྒྱ་བོད་གཉིས་ཆར་མེད་ཟེར། རྒྱ་གར་དང་བོད་གཉིས་ཀ་ལ་ཡོད་མ་རེད་སྤྱོད་འཇུག་འོ་ད་སྤྱོད་འཇུག་གི་རྒྱལ་སྲས་དེ། ད་དེ་རྒྱལ་སྲས་ལག་ལེན་ཚུར་བསྡུས་ཀྱང་ད་དངོས་གནས་དེ་ལ་ཕར་ཁ་བསྒྱུར་བཏང་ནས། རྒྱལ་སྲས་ལག་ལེན་འདི་ཚེ་བསྟན་བཅོས་རྒྱལ་སྲས་ལག་ལེན་གཞུང་ཕྲ་དེ་ནས་སྤྱོད་འཇུག་གཞུང་ཕྲ་རྒྱལ་སྲས་ཅི་ཟེར་ལག་ལེན་སོ་བདུན་ད་བསྒྱུར་ཤེས་ཀྱི་མི་འདུག་ཡ་ཡ། དེ་ཡིན་དུས་གང་ད་རྒྱལ་སྲས་ལག་ལེན་འགྲེལ་བའི་གི་གཞུང་དེ་རྒྱ་བོད་གཉིས་ཆར་མེད། འདི་ལ་མ་བརྟེན་ཐར་པ་ཐོབ་རེ་སྐན་ཟེར་ན་འགྲིག་འདུག་དེ་ཡིན་དུས་གང་འདི་སྤྱོད་འཇུག་གི་དེ་ནི་བསྡུས་དོན་རེད། དེ་དངུལ་ཆུ་ཐོགས་མེད་ཀྱི་ལོ་རྒྱུས་ངས་མདང་དགོང་བསྡུས་བསྡུས་ཅིག་ཞུས་ཚར་ཡིན། དེ་ཡིན་དུས་གང་ལྟར་དེ་ལྟ་བུར་དེ་དངུལ་ཆུ་ཐོགས་མེད་རིན་ཆེན། དངུལ་ཆུ་རིན་ཆེན་ཐོགས་ལ་བཞུགས་པའི་གི་དེ་ཐོགས་མེད་དེ་ནི་བསམ་གྱིས་མི་ཁྱབ་པའི་གི་དངོས་གནས་མཁས་པ་མ་ཡིན་པ། མཁས་པ་ཙམ་མ་ཡིན་པའི་གི་དེ་ནི་བྱང་ཆུབ་སེམས་དཔའ་བསམ་གྱིས་མི་ཁྱབ་པ་ཅིག་རེད། དེ་ནི་དཔལ་སྤྲུལ་རིན་པོ་ཆེ་དང་དགེ་འདུན་དཔལ་སྤྲུལ་རིན་པོ་ཆེ་ཀུན་བཟང་བླ་མའི་ཞལ་ལུང་དང་རྒྱལ་སྲས་ལག་ལེན་གཉིས་དེ་འགྲོ་དོན་དེ་ནམ་མཁའ་དང་མཉམ་པ་ཅིག་འདུག་བ། འོ་ཡ། འདིའི་གི་དེ་ནི་བླ་མ་ཚོ་ཡང་དེ་འདྲའི་གི་དེ་ནི་ས་ལ་གནས་པའི་བྱང་ཆུབ་སེམས་དཔའ་ཡིན་པའི་རྒྱུ་མཚན་གྱིས་འགྲོ་དོན་དེ་འདྲ་ཅིག་བྱུང་བ། ད་མ་གཞི་ཁ་ལ་བྱས་ན་སྙན་པོ་དང་ཡག་པོ་དང་འདི་འདྲ་མང་པོ་ཡོད་རེད། རྙིང་མ་ནང་ལ་ཡང་མང་པོ་ཡོད་རེད། ས་སྐྱ་ནང་ལ་མང་པོ་ཡོད་རེད། གདམས་ངག་བཀའ་བརྒྱུད་ནང་ལ་མང་པོ་ཡོད་རེད། དགེ་ལུགས་ནང་ལ་ཡང་མང་པོ་ཡོད་རེད། གཅིག་ལས་གཅིག་ཡག་ག་འདི་འདྲ་བོ་འདྲ་བོ་དེ་འདྲ་མང་པོ་ཡོད་རེད། ད་དངོས་གནས་མེད་པ་མ་རེད་ཨ། དངོས་གནས་ཀྱི་དེ་ནི་འདི་རྒྱལ་སྲས་ལག་ལེན་འདྲ་བོ་སྙན་པོ་དང་བྱིན་རླབས་ཆེ་བོ་དེ་འདྲ་མང་པོ་འདུག་ང་རང་མང་པོ་མཐོང་སོང་། ད་ཡིན་ན་ཡང་རྒྱལ་སྲས་ལག་ལེན་འདི་ནང་བཞིན་གཅིག་གི་ས་ཁྱབ་རྡོ་ཁྱབ་རྩ་བ་ཉིད་ནས་ཡོད་མ་རེད། དེ་མེད་པའི་རྒྱུ་མཚན་ཅི་རེད་ཟེར་བ་ཅིན། འོ་ཡ། དེ་ནི་བླ་མ་གོང་མ་རྣམས་མཁན་པོ་ཆོས་རྒྱལ་རིན་པོ་ཆེ་གི་ཞལ་རྒྱུན་གསུང་བ་ནི་ཁོང་རྣམ་པ་གི་ཐུགས་བསྐྱེད་སྨོན་ལམ་འདི་དཔེ་རྒྱ་ཆེ་སོང་དུས་གང་ལ། འདི་སུ་ལ་བཤད་ན་ཡང་ཅིག་དངོས་གནས་དད་པ་འགྲོ་བ། ཡིད་དུ་འགྲོ་བ། ཅིག་དངོས་གནས་ཀྱི་ཉམས་ལེན་བྱེད་རྒྱུ་བདེ་བ། ད་ཁྱད་ཆོས་མང་པོ་ཅིག་ཡོད་དེ། དེ་འདྲ་ཡིན་དུས་གང་རྒྱལ་སྲས་ལག་ལེན་དེ་འདྲ་རེད་གསུངས་རེད། ད་འདི་འགྲོ་དོན་རྒྱ་ཆེ་བོ་ཡོང་རྒྱུ་དེར་སོ་བདུན་མ་བཞུགས་སོ་ཟེར། ད་བཞུགས་སོ་ཟེར་ཏེ་དེ་ནང་བཞིན་གྱི་བརྗོད་བྱ་ཅིག་ཡོད་གསུངས་རེད། ཡ། ད་གཞུང་དངོས་བཤད་པ་ལ། ཐོག་མར་དགེ་བ་ཀླད་ཀྱི་དོན། བར་དུ་དགེ་བ་གཞུང་གི་དོན། ཐ་མར་དགེ་བ་མཇུག་གི་དོན་དང་གསུམ་ལས། དང་པོ་ལ་གཉིས། མཆོད་པར་བརྗོད་པ་དང་བརྩམ་པར་དམ་བཅའོ། དང་པོ་ལ་ཡང་དེ་ནས་མཆོད་པར་བརྗོད་པ་དང་མདོར་བསྟན་པ་དང་རྒྱས་པར་བཤད་པ་གཉིས་ཡོད་པ་ལས་དང་པོ་མདོར་བསྟན་པ་རེད། ན་མོ་ལོ་ཀེ་ཤྭ་རཱ་ཡ་ཟེར། ཡ། མདོར་བསྟན་པ་དེ་དེ་རེད། ད་དེ་མར་ད་འདི་ངས་འདི་ས་བཅད་དེ་ག་ནས་བཞག་ཡིན་ཟེར་ན། མི་ཉག་ཀུན་བསོད་ཀྱི་ཞབས་ས་བཅད་རེད། མི་ཉག་ཀུན་བསོད་ཟེར་མཁན་དེ་བསམ་གྱིས་མི་ཁྱབ་པའི་མཁས་པ་ཆེན་པོ་ཞིག་རེད། ཁོང་རང་དཔལ་སྤྲུལ་རིན་པོ་ཆེ་གི་སློབ་མ་རེད། རྙིང་མ་དང་དགེ་ལུགས་གཉིས་ཀ་འདྲེས་བསྡད་མཁན་ཞིག་རེད། ཁོང་དེ་ཡིན་དུས་དང་པོ་དེ་ནས་མི་ཕམ་གྱིས་གང་ཟེར་ཟེར་ན། ང་རང་ཚོ་དཔལ་སྤྲུལ་རིན་པོ་ཆེ་སྐུ་མདུན་ལ་མཇལ་ལ་ཡོང་། དཔལ་སྤྲུལ་རིན་པོ་ཆེ་སྐུ་མདུན་ཆོས་མང་པོ་ཞུས་རེད། དེ་དཔལ་སྤྲུལ་རིན་པོ་ཆེ་གིས་ཅི་གསུངས་རེད་ཟེར་བ་ཅིན། ཨོ་ད་ཁྱོད་རང་ལ་རིག་པ་ཡག་པོ་ཡག་པོ་ཞིག་འདུག་སྔོན་ལ་ཁྱོད་རང་ཚོ་སེར་ཤུལ་སུ་ལ་སོང་ནས་དཔེ་ཆ་ཡག་པོ་ཞིག་ལྟོས་ཤོག་དེ་ནས་ང་ས་ཤོག་དང་། དེ་ངས་ཁྱོད་ལ་ ཆོས་ཡག་པོ་བཤད་དགོས་ལབ་བཏང་བཞག་རེད། གཅིག་ཡར་བཏང་དུས་སྒང་སེར་ཤུལ་ཁོ་རང་འཇགས་སོང་། སེར་ཤུལ་ལ་འཇགས་ནས་གཅིག་དགེ་བཤེས་ཀྱིས་འཇགས་འོང་དུས་སྒང་ལ་དགེ་བཤེས་ལྷ་རམས་པ་ཨང་ཀི་དང་པོ་ནང་དང་པོ་ཁ་རང་གཅིག་དངོས་གནས་དགའ་ལྡན་ཁྲི་པ་ཁུར་ཐུབ་རྒྱུ་དེ་འདྲའི་མཁས་པ་ཆེན་པོ་ཆགས་སོང་། འོ་དེ་དེ་ནས་རྗེས་ལ་ཡང་ད་ལྟ་ཁོང་རང་དཔལ་སྤྲུལ་རིན་པོ་ཆེའི་སློབ་མ་རེད། དེ་ནས་དགེ་ལུགས་ལ་དཔེ་མི་གི་དཔེ་ཆ་མཁས་པ་ཅིག་རེད་བ། དེ་ཡིན་དུས་སྒང་ལ་དེ་ལྟ་བུ་རེད། ད་དེ་ལ་ལོ་རྒྱུས་དེ་ཏོག་རིང་པོ་བཤད་རྒྱུ་དེ་ཡང་ལོ་རྒྱུས་བཤད་དུས་སྒང་ལ་དཔལ་སྤྲུལ་རིན་པོ་ཆེ་ལ་ཕྱོགས་རིས་འདུག་ཨ་ཟེར་མཁན་འདྲ་བོ་ཆགས་འགྲོ། དེ་ཡིན་དུས་སྒང་ལ། དེ་ཡིན་དུས་ཀྱི་དེ་གསུངས་རེད། ད་ཡང་ལབ་བཤད་ཅིག་རྐྱེན་ཅན་མི་ཅིག་ང་ཚོ་དེ་གསང་དགོས་ཀྱི་ཅན་མི་ཐམས་ཅད་གོ་བསྡད་ཀྱི་རེད། དཔལ་སྤྲུལ་རིན་པོ་ཆེ་གིས་ངས་ལས་ཉེས་གཉིས་བྱས་ཡིན་གསུངས་འདུག་ཟེར། ལས་ཉེས་ཟེར་ལས་ཀ་ནོར་བ་གཉིས་བྱས་ཡིན་ཟེར། ཅི་བྱས་རེད་ཟེར་རེད་སྒང་ལ། ཨོ་ཡ་དེ་ནས་ད་གཅིག་པ་དེ་དྲན་གྱི་མི་འདུག་ཨོ་དེ། ཀུན་བསོད་དེ་མི་ཉག་ཀུན་བསོད་དེ། ངས་དེ་སེར་ཤུལ་ལ་མ་བཏང་ནས་བཞག་བཞག་གི་ཡིན་ན་མི་ཕམ་རིན་པོ་ཆེ་ལ་རོགས་པ་ཡག་པོ་ཅིག་ཡོང་ས་འདུག་སྟེ། དེ་དེ་མ་བཞག་ངས་སེར་ཤུལ་ལ་བཏང་བྱས་ལས་ཉེས་གཅིག་བྱས་འདུག་ཟེར། མ་གཞི་ད་ཁོང་ལ་ཚེ་གང་ལ་ཚེ་རིས་མེད་ཀྱི་བླ་མ་རེད། དགེ་ལུགས་ས་སྐྱ་བཀའ་བརྒྱུད་ཀྱི་ག་གེ་ཡོད་མ། དཔལ་སྤྲུལ་རིན་པོ་ཆེ་དཔེ་མེད་བསམ་གྱིས་མི་ཁྱབ་པ་རེད་དེ། ཡིན་ན་ཡང་རྙིང་མ་ནང་བཞག་བཞག་ཡིན་ན་དཔེ་མེད་ཀྱི་རྙིང་མའི་གི་བསྟན་པ་ལ་ཕན་ཐོགས་མི་ཕམ་རིན་པོ་ཆེ་འདྲ་བོ་ཅིག་ཆགས་རྒྱུ་ཡོད་ཡིན་ས་རེད། དེ་ཡིན་དུས་གང་ད་ཁོང་གི་ཡར་དེ་ནས་སེར་ཤུལ་ལ་བཏང་། སེར་ཤུལ་ལ་ཅིག་བཏང་དུས་གང་ལ་དཔེ་མེད་ཀྱི་མཁས་པ་ཅིག་རྗེས་ལ་དཔལ་སྤྲུལ་རིན་པོ་ཆེ་སློབ་མ་རེད། དཔལ་སྤྲུལ་རིན་པོ་ཆེ་ཁོ་ཆོས་ཞུས་རེད་དེ། དེ་ནས་ཁོ་དཔེ་ཆ་གཞུང་གོ་དེ་དེ་ནས་ཁོ་དགེ་ལུགས་དཔེ་ཆ་ཆགས་སོང་། དེ་ཡིན་ད་ད་ལྟ་ཁོ་རང་གི་འདིར་སེར་ཤུལ་ད་ན་འདི་གང་ཟེར་ཟེར་ན་མི་ཉག་ཀུན་བསོད་ཀྱི་འགྲེལ་བ་ཅིག་རེད། ད་རྒྱལ་སྲས་ལག་ལེན་གྱི་འགྲེལ་བ་དེ་ནང་བཞིན་ཡག་པོ་ཡོད་ཀྱི་མ་རེད། ད་ང་རང་ཞེ་པོ་ཐེ་བ་མེད་བཞག་མི་དགོས་མ་གཏོགས་ས་བཅད་དང་ཙང་འགྲེལ་བ་མང་པོ་རྩོམ་བཞག་འདུག་ག་ས་ག་ལ་དེ་རྩོམ་འགྲེལ་བ་མང་པོ་དེ་ས་བཅད་དེ་ཕལ་ཆེར་ཁོང་གི་ས་བཅད་དེ་རེད། མི་ཉག་ཀུན་བསོད་ཀྱི་ས་བཅད་དེ་རེད་འདུག་ངས་འདིར་འགྲེལ་བ་གསར་བ་རྩོམ་རྒྱུ་གཉིས་ཁ་ཤས་ཤིག་བལྟས་ཡིན་ཏེ། ས་བཅད་དེ་ག་འདྲའི་ཅིག་དང་ས་བཅད་དེ་ཡག་པོ་ཅིག་ཁྱད་ཆོས་བྱུང་སོང་ན་འགྲེལ་བ་དེ་ཁྱད་ཆོས་ཅན་བ་དེ་ལྟ་དེ་དང་ས་བཅད་དེ་མི་ཉག་ཀུན་བསོད་ས་བཅད་ཁ་རྐྱང་རེད། ཡ་སུ་དང་སུ་ཡིན་དེ་ཐམས་ཅད་དེ་རེད། ཡང་ཡང་ཟེར་ཤེས་མ་རེད། མི་ཉག་ཀུན་བསོད་ཀྱི་ས་བཅད་དེ་ཡང་ངོ་མ་ཡ་རྒྱལ་བ་གོང་མ་རྣམས་ཀྱིས་ཅིག་བཀའ་བརྒྱུད་ས་སྐྱ་དགེ་ལུགས་སོགས་ཀྱི་དེ་ནས་ཡང་མཁས་པ་གཞན་དག་གིས་དེ་འདྲ་ས་བཅད་དེ་བཞག་དེ་ས་བཅད་གཞི་བཟུང་བྱས་ནས་ཁོང་གིས་བཞག་ཀྱོག་ཡིན་ན་ངས་མི་ཤེས། ཡང་དེ་ད་ལྟ་ནས་ལབ་དགོས་མ་གཏོགས་ཀྱི་སང་ཉིན་ཁྱོད་རང་དགོས་མ་ཟེར། འདི་ས་བཅད་དེ་མི་ཉག་ཀུན་བསོད་ས་བཅད་མ་རེད། འདི་མཁས་གྲུབ་རྗེ་གིས་གསུངས་འདུག་རྒྱལ་ཚབ་རྗེ་གིས་གསུངས་བཞག་འདུག་ན་དེ་ནས་ཀར་པར་ང་རང་ཚོ་ཡིན་ན་ཡ་དྭགས་པོ་ལྷ་རྗེ་གིས་གསུངས་བཞག་འདུག་འོ་དེ་ནང་བཞིན་གྱི་དེ་ནས་ཀར་པར་ང་རང་ཚོ་ཡིན་ན། འདི་གི་དེ་ནས་གང་ཟེར། ཨོ་ཡ་དེ་ནས་འབྲུག་ཐམས་ཅད་མཁྱེན་པ་གིས་གསུངས་བཞག་ད་འདྲ་མི་འདྲ་བའི་མཁས་པ་རྙིང་མ་ང་རང་ཚོ་རྙིང་མ་བཀའ་བརྒྱུད་དགེ་ལུགས་ནང་མཁས་པ་མང་པོ་དེ་ཚོ་ཐམས་ཅད་སྔོན་ལ་ས་བཅད་དེའི་དེ་ནས་ས་བཅད་དེ་མ་རེད། ཡང་པད་མ་རེད་ཟེར་ཁོ་རང་མགོ་ཚོས་མི་འདུག་ཟེར། ཡང་ང་དེ་འདྲ་ཟེར་མཁན་འདྲ་བོ་ཡོང་མདོག་ཁ་བོ་རེད། ཨོ་ཡ་དེ་ཡིན་དེ་ད་ང་རང་གི་མཐོང་བ་ལ་ས་བཅད་དེའི་དེ་ནས་འདི་མི་ཉག་ཀུན་བསོད་ཀྱི་ས་བཅད་རེད། དེ་ནི་མི་ཉག་ཀུན་བསོད་ཀྱི་དེ་ས་བཅད་དེ་དཔེ་མི་ཡག་པོ་རེད། མཁས་པ་རེད། ལྷག་པར་དུ་ཡང་འདི་རྒྱལ་སྲས་ལག་ལེན་དེ་དཔེ་མི་གི་དེ་ནས་ཐུན་མོང་མ་ཡིན་པའི་ཁྱད་ཆོས་ཅན་གྱི་ཁོང་གི་འགྲེལ་བ་ཡོད་རེད། དེ་ང་དེ་ཐོབ་སོང་། ང་རང་དེ་ལ་འདི་ས་བཅད་མཛད་མཁན་དེ་མི་ཉག་ཀུན་བསོད་ཀྱི་དེ་ནས་རྒྱལ་སྲས་ལག་ལེན་དེ་མཁན་པོ་ཚེ་རིང་ཉི་མ་ཟེར། མི་ཉག་མཁན་པོ་ཚེ་རིང་ཉི་མ་ཟེར་གྱི་ཁོང་སྐུ་མདུན་ལ་འདི་དེ་ནས་ང་ལ་ཁྲིད་ལུང་དཔེ་ཡག་པོ་ཅིག་ཐོབ་སོང་། དེ་ནས་འདི་ས་བཅད་དེ་འདུལ་བའི་སྐབས་ནས་བཞག་བཞག་ཡོད། དེ་འདི་དེ་ངས་ང་རང་གི་འདིར་ཨ་བོ་རང་བཞིན་བྱས་ནས་གང་བྱུང་མང་བྱུང་ལབ་པ་ལས་ཁོང་གི་ས་བཅད་དང་སྦྱར་ནས་བཤད་པ་ཡིན་ན་དེ་ནས་ཁུངས་བདེན་པ་དང་བྱིན་རླབས་ཆེ་བ་ཡོད་ཀྱི་རེད་བསམ་ནས་འདྲ་ཅིག་བཞག་པ་ཡིན། ད་དེ་ཚོ་ཐམས་ཅད་ཁུངས་བདེན་པོ་རེད་མ་ལབ་ན། ཁོ་ཡང་སྙིང་རྗེ་བོ་རེད་ཅེས་དེ་ས་བཅད་རེ་བཞག་ཅིག་དེ་ཡང་ཁོ་གི་ཡང་དེ་ནས་རྐུ་མ་རྒྱབ་ཀྱི་འདུག་ཟེར་དེ་འདྲ་ཟེར། དེ་འདྲ་ཟེར་མཁན་མི་མང་ནང་ད་ཟེར་མཁན་ཅང་མེད། ད་འདི་མཁས་པ་ཚོ་གི་འདི་འདྲ་ཚོ་གསུང་རྒྱུ་ཉེ་བ་དེ་འདི་གང་། ལྷག་པར་དུ་འདི་ཚུལ་ཁྲིམས་ཀྱི་གསུང་ན་ཡང་ད་ཉེན་ཁ་ཡོད་ད། ཨོ་ཡ་དེ་ཡིན་འདི་གང་ཡ། ད་དང་པོ་དེ་ནི་ད་མདོར་མཆོད་པར་བརྗོད་པ་དེ་ལ་མདོར་བསྟན་པ་དང་རྒྱས་པར་བཤད་པ་རྣམ་པ་གཉིས་སུ་ཡོད་པ་ལས་དང་པོ་མདོར་བསྟན་པ་རེད། མདོར་བསྟན་པ་དེ་ལ་ན་མོ་ལོ་ཀེ་ཤྭ་ར་ཡ། ན་མོ་ནི་ཕྱག་འཚལ་རེད། ལོ་ཀེ་ནི་འཇིག་རྟེན་ཏེ། ཤྭ་ར་ནི་དབང་ཕྱུག་རེད། ཡེ་ནི་ཕྲད་རེད། དེ་ནི་ན་མོ་ལོ་ཀེ་ཤྭ་ར་ཡ་ཟེར་རེད་ད། ཨོ་ཡ་དེ་ནི་འཇིག་རྟེན་དབང་ཕྱུག་ལ་ཕྱག་འཚལ་ལོ། འཇིག་རྟེན་དབང་ཕྱུག་ཟེར་མཁན་དེ། ཨོ་ཡ་དེ་ནི་སྤྱན་རས་གཟིགས་ཀྱི་མཚན་གྱི་རྣམ་གྲངས་རེད། ཨོ་ཡ། ད་ནི་མཆོད་པར་གང་ཞིག་བརྗོད་དགོས་རེད་ཡ། དངུལ་ཆུ་ཐོགས་མེད་ཁོ་རང་ན་རེ་མ་འདོན་མི་བཞག་ནས་མཆོད་པར་བརྗོད་ནས་གང་བྱེད་དགོས་རེད་ཟེར་ཏེ། བསྟན་བཅོས་བྱེད་པོའི་སྟོན་པ་ལ་ཟེར། བསྟན་བཅོས་བྱེད་པོའི་སྟོན་པ་ལ་མཆོད་པར་བརྗོད་པ་སྒྲུབ་མི་འོས། བསྟན་པ་ཉིད་དང་བསྟན་བཅོས་ལ་དད་འདུན་བསྐྱེད་པར་བྱ་ཕྱིར་རོ་གསུངས། ཨོ་ཡ་དེ་ནི་རྣམ་བཤད་རིགས་པ་ནང་དེ་འདྲ་གསུངས་བཞག་ཡོད་ས་ཡོད། དེ་ཡིན་དུས་གང་ལ་གང་རེད་ཟེར་ན། དེ་ནི་བསྟན་བཅོས་མཛད་པ་པོ་དེ་གིས་ཅིག་སངས་རྒྱས་བཅོམ་ལྡན་འདས་ལ་མཆོད་པར་བརྗོད། ལྷག་པའི་ལྷ་ཡི་དམ་གྱི་ལྷ་ལ་མཆོད་པར་བརྗོད་ན་དགོས་པ་ཡོད་རེད་པས་ཟེར། དགོས་པ་གང་མ་དེ་ཡོད་རེད་ཟེར། འདི་དགོས་པ་ཅི་ཡོད་རེད་ཟེར་བ་ཅོ། ཨོ་བསྟན་བཅོས་བྱེད་པོའི་སྟོན་པ་ལ་མཆོད་པར་བརྗོད་པ་སྒྲུབ། བསྟན་བཅོས་ཉིད་དང་ཨོ་སྟོན་པ་ལ་དད་འདུན། ཨོ་འདི་སྟོན་པ་འདི་དངོས་གནས་ཀྱི་ཆོས་འདི་གི་དེ་ནས་སྟོན་པ་དེ་སུ་རེད་འདུག་ཟེར། བཅོམ་ལྡན་འདས་རེད་འདུག་འདི་གི་དེ་ནས་ཆོས་འདི་སུ་རེད་འདུག་ཟེར་ནས། ཨོ་ཡ་དེ་ནས་ཁར་པར་ང་རང་ཚོ་ནས་སྤྱན་རས་གཟིགས་རེད་འདུག་བསམ་རྒྱུ་ཧ་གོ་བ་དང་། བསྟན་བཅོས་དེ་ཡང་དོན་དང་ལྡན་པ་ཅིག་རེད་འདུག་འདི་འཇིག་རྟེན་གྱི་ཚོང་རྒྱག་རྒྱུ་དང་ད་བསྟན་བཅོས་ལ་འདྲ་མི་འདྲ་ཡོད་རེད་བ། ག་རུ་སོ་བརྟག་གི་བསྟན་བཅོས་ཟེར་མཁན་ཡོད། ཕྱི་རོལ་མུ་སྟེགས་ཀྱི་བསྟན་བཅོས་མང་པོ་ཡོད། དེང་སང་ཚན་རིག་པ་གི་དེང་སང་སའེན་སི་གི་དེབ་མང་པོ་ག་ཚོད་དུ་བརྒྱ་ཕྲག་སྟོང་ཕྲག་མང་པོ་འདུག་དེ་ཚོ་ཐམས་ཅད་འཇིག་རྟེན་ཚེ་འདི་ཡི་ཅིག་བྱ་བཞག་དང་བདེ་སྐྱིད་དང་ཚོང་དང་དཔལ་འབྱོར་འཇོམས་རྒྱུ་དོན་དག་གཅིག་པུ་རེད་མ་གཏོགས་ཅི་གང་མ་རེད། གཞན་དག་ཕར་ཞོག་གཞན་དག་རཱཇ་ནི་ཏི་ཤཱ་སྟྲ་ཟེར་དུས་གང་ལ་དངོས་གནས་ཀྱི་དེ་པོ་ལི་ཊིག་བྱེད་རྒྱུ་གཅིག་པུ་གི་དེབ་བརྒྱ་ཕྲག་སྟོང་ཕྲག་མང་པོ་ཡོད་རེད། ཀ་ནུན་ནི་བེ་བ་སའི་གི་དེབ་སྟོང་ཕྲག་ཁྲི་ཕྲག་མང་པོ་འདུག་ང་རང་ཚོ་སར་བ་ཙ་ཨ་ཙི་ལ་འགྲོ་བ་ནེ་པཱལ་ཁོ་རང་དེབ་ག་ཚོད་ཡོད་ཀྱི། ཕྱི་རྒྱལ་དུ་ནང་གི་དེ་འདྲའི་གི་དེབ་བརྒྱ་ཕྲག་སྟོང་ཕྲག་ཁྲི་ཕྲག་མང་པོ་ཡོད་རེད། དེ་ཚོ་ཐམས་ཅད་དེ། དེ་ཚོ་ཐམས་ཅད་དེ་དེ་ནི་བསྟན་བཅོས་རེད་པས་ཟེར་ན་གཅིག་གི་བསྟན་བཅོས་རེད། གཅིག་གི་རྩོམ་ཀྱོག་ཅིག་རེད་བ། དེ་ཡིན་ན་ཡང་དགོས་པ་ག་གེ་ཡོད་མ་རེད། དེ་སྤྱི་བཏང་གི་ཚེ་འདི་གི་བྱ་བཞག་དང་ཐོབ་དང་མིང་དང་སྙན་གྲགས་ཀྱི་ཐོག་ལ་ཕན་ཐོགས་མཁན་ཅིག་ཡིན་གྱི་རེད་མ་གཏོགས། དེ་འདི་ཚེ་ཕྱི་མ་ང་རང་ཚོ་ཐར་པ་དོན་དུ་གཉེར་བ་ཨ་ཙི་ཁམས་གསུམ་འཁོར་བའི་གི་སྡུག་བསྔལ་ལས་མ་ཐར་ན་འགྲིག་ས་མ་རེད། ཁམས་གསུམ་འཁོར་བའི་སྡུག་བསྔལ་ལས་ཐར་དགོས་འདུག་བསམ་པ་ཅིག་གི་གང་ཟག་ཅིག་ཡིན་ན། དེ་ཚོ་གི་ཕན་ཐོགས་སྐར་མ་གཅིག་ཡོད་མ་རེད། ཚེ་འདི་ཡི་གི་ཕུན་ཚོགས་སྒྲུབ་རྒྱུ་མ་གཏོགས་ཅི་གང་ཕན་པ་ཡོད་མ་རེད། དེ་ཡིན་དུས་ད་འདི་གང་ཕན་ཐོགས་ཟེར་ན། དངོས་གནས་ཐར་པ་དོན་དུ་གཉེར་བའི་གང་ཟག་ཅིག་ཡིན་ན། ཨ་ཙི་འདི་དངོས་གནས་སྟོན་པ་དེ་བཅོམ་ལྡན་འདས་རེད་འདུག་ཆོས་དེ་ཡང་དེ་ནས་ག་རེ་བ་རྒྱལ་སྲས་བྱང་ཆུབ་སེམས་དཔའ་འཕགས་པ་སྤྱན་རས་གཟིགས་ལ་དེ་ནས་ག་རེ་བ་སྐྱབས་སུ་སོང་རྒྱུ་གི་དེ་ནས་ཆོས་ཅིག་རེད་འདུག་ཟེར་ཏེ། མི་ཚོ་གི་ཡང་ཅིག་ཡིད་ཆེས་ཀྱི་ཨོ་ད་འདི་ཁུངས་དང་ལྡན་པ་ཞིག་རེད་འདུག་ཨ་བསམ་རྒྱུ་གི་དེ་འདྲ་སྐྱེད་པར་བྱེད་པའི་ཆེད་དུ། བསྟན་བཅོས་ཉིད་དང་སྟོན་པ་ལ། དད་འདུན་བསྐྱེད་པར་བྱ་ཕྱིར་རོ། ཨོ་ད་བསྟན་བཅོས་ལ་ཡང་ཡིད་ཆེས། ཨོ་བཅོམ་ལྡན་འདས་ཡང་དོན་མེད་མཁན་ཅིག་རེད་མི་འདུག་འདི་སྟོན་པ་དེ་ཡང་སངས་རྒྱས་བཅོམ་ལྡན་འདས་རེད་འདུག་བསམ་ནས་དེ་ལ་དེ་ནས་དད་པ་དང་འདུན་པ་སྐྱེད་པའི་གི་དེ་ནས་དགོས་པ་ཡོད་རེད་གསུངས། ད་མཆོད་པར་བརྗོད་པ་དེ་ལ་རྒྱས་པར་བཤད་པ་རེད། གཉིས་པ་རྒྱས་པར་བཤད་པ་ནི་གསུངས་རེད། གང་གིས་ཆོས་ཀུན་འགྲོ་འོང་མི་གཟིགས་ཀྱང་། འགྲོ་བའི་དོན་དུ་གཅིག་ཏུ་བརྩོན་མཛད་པའི། བླ་མ་མཆོག་དང་སྤྱན་རས་གཟིགས་མགོན་ལ། རྟག་ཏུ་སྒོ་གསུམ་གུས་པས་ཕྱག་འཚལ་ལོ་གསུངས་རེད། ཡ། ད་འདི་གང་རེད་ཟེར་ན། གང་གིས་ཆོས་ཀུན་འགྲོ་འོང་མི་གཟིགས་ཀྱང་ཟེར། ད་འདི་དཔེ་འགྲེལ་བ་ཆེན་པོ་ཞིག་བརྒྱབ་ན་དཔེ་མི་གི་འགྲེལ་བ་ཆེན་པོ་རྒྱག་རྒྱུ་ཅིག་རེད། དངོས་གནས་ཀྱི་དེ་ནས་ད་གང་གིས་ཟེར་དུས་གང་ལ་སྤྱི་སྒྲ་བྱེ་བྲག་ལ་འཇུག་པའི་དབང་དུ་བཏང་ན་དེ་ནི་ང་རང་ཚོ་དེ་ནས་འདི་ལ་གོ་བ་རེད། ཡ། སྤྱན་རས་གཟིགས་ལ་གོ་བ་རེད། སྤྱན་རས་གཟིགས་གང་གིས་ཟེར། ཆོས་ཀུན་འགྲོ་འོང་མི་གཟིགས་ཀྱང་། ཆོས་ཀུན་ཟེར་ཏེ་གཟུགས་ནས་རྣམ་མཁྱེན་གྱི་བར་དུ་ཆོས་ཐམས་ཅད་གཟིགས་པ་རེད། དཔེར་ན་ང་རང་ཚོ་གི་ཤེས་རབ་སྙིང་པོ་ནང་ལ། གཟུགས་སྟོང་པའོ། སྟོང་པ་ཉིད་གཟུགས་སོ། གཟུགས་ལས་སྟོང་། སྟོང་པ་ཉིད་ལས་ཀྱང་གཟུགས་གཞན་མ་ཡིན་ནོ། དེ་བཞིན་དུ་ཚོར་བ་དང་འདུ་ཤེས་དང་འདུ་བྱེད་དང་རྣམ་པར་ཤེས་པ་རྣམས་སྟོང་པའོ། མིག་མེད་གཟུགས་མེད་སྒྲ་མེད་དྲི་མེད་ལྕེ་མེད་དེ་ཀ་ར་བ། མྱ་ངན་འདས་པ་གང་ཟེར། ལམ་མེད་ཡེ་ཤེས་མེད་འགྲོ། ཐོབ་པ་ཡང་མ་ཐོབ་པ་ཡང་མེད་དོ་ཟེར་དུས་གང་ལ་དངོས་གནས་ཀྱི་ཡ་གི་ནས། ཨོ་ཡ། དེ་ནས་འདི་གི་གང་ཟེར་ཟེར་ན། གཟུགས་ནས་རྣམ་མཁྱེན་གྱི་བར་དུ་ཆོས་ཐམས་ཅད་སྟོང་པ་ཉིད་རེད་ཟེར་ནས་ཤེས་རབ་སྙིང་པོ་ནང་དེ་གསུངས་རེད་བ། ད་དེ་ཡང་དེ་ནས་བཤད། ང་རང་ཚོ་གི་ཡུམ་ཚོ་ནང་ལ། ཨོ་ཡ། ཕྱི་སྟོང་པ་ནང་སྟོང་པ། ཕྱི་ནང་སྟོང་པ། ཕྱི་ནང་སྟོང་པ་ཉིད་སྟོང་པ་ཅེས་མཐོང་བ་དང་། ད་དེ་སྟོང་པ་ཉིད་སྟོང་ཉིད་20ཟེར་མ་ན་རེ་ཅི་བསགས་རྒྱུ། ཨོ་དེ་ཚོ་ཐམས་ཅད་ཀྱི་བརྗོད་ཐབས་ཟེར་བ་རེད། ཆོས་ཀུན་ཟེར་ཏེ་གཟུགས་ནས་རྣམ་མཁྱེན་གྱི་བར་དུ་ཆོས་ཡོད་ཚད་ཐམས་ཅད་དེ་འགྲོ་འོང་མི་གཟིགས་པས་ཟེར། འགྲོ་བ་དང་འོང་བ་མེད་རེད་ཟེར་དུས་གང་སྟོང་པ་ཉིད་ཟེར་བ་རེད། གང་ལ་འགྲོ་བ་མེད་ན་དེ་ནི་འོང་བ་ཡོད་མ་རེད། ཨོ་ཡ། འགྲོ་བ་མེད་དེ་འོང་བ་མེད་པའི་ཕྱིར་ལབ་རེད། སྐྱེ་བ་མེད་དེ་འགག་པ་མེད་པའི་ཕྱིར་ལབ་རེད། དེ་ཡིན་དུས་གང་ལ་རྟག་པ་མེད་དེ་ཆད་པ་མེད་པའི་ཕྱིར། གཅིག་མ་ཡིན་ཏེ་ཐ་དད་མེད་པའི་ཕྱིར། ད་དེ་ལ་དེ་ནི་ང་རང་ཚོ་གི་རྟགས་གསལ་བཀོད་ནས་མར་ལབ་གི་ཡིན་ན། དེ་དབུ་མ་རྩ་བ་ཤེས་རབ་རབ་བྱེད་27ཐམས་ཅད་དེ་འདི་གི་བརྗོད་བྱ་ནང་བཤད་དོ། ད་འདིའི་བརྗོད་བྱ་དོན་དག་དེ་གང་རེད་ཟེར་ན། ཆོས་ཐམས་ཅད་སྤྲོས་པ་དང་བྲལ་བའི་སྟོང་པ་ཉིད་རེད་ཟེར་བའི་དོན་དག་སྟོང་པ་ཉིད། ཨོ་ཡ། སྟོང་པ་ཉིད་དེ་ཧ་གོ་ན་དེ་ནི་སངས་རྒྱས་བཅོམ་ལྡན་འདས་ཀྱིས་ཆོས་ཐམས་ཅད་ཧ་གོ་ཚར་རེད། དེ་ཡིན་དུས་གང་སྟོང་པ་ཉིད་ཀྱི་བརྗོད་བྱ་དེ་ཚུར་ཕར་བསྡུས་བཞག་པ་ཡིན་ན་གང་ནང་འདུ་བ་རེད་ཟེར་ན། རྒྱུ་མཚན་མ་མེད་པ་འབྲས་བུ་མེད་པ་ངོ་བོ་སྟོང་པ་ཉིད་རྣམ་ཐར་སྒོ་གསུམ་གྱི་ནང་ལ་འདུ་འགྲོ་རེད། ཡ། ད་དེ་ཡིན་དུས་ད་ང་རང་ཚོ་རྙིང་མ་ལ་ཡང་བཤད་རྒྱུ་ཞིག་ཡོད་རེད། སྒྲོ་འདོགས་སོ་གཉིས་དང་བྲལ་བ་ཟེར། ཨོ་ཡ། རྟག་ཆད་གཉིས་དང་བྲལ་བ། མཐའ་བཞི་དང་བྲལ་བ། མཐའ་བརྒྱད་དང་བྲལ་བ། སྒྲོ་འདོགས་སོ་གཉིས་དང་བྲལ་བ་ཟེར་གྱི་འདུག་ཅིག་སྒྲོ་འདོགས་སོ་གཉིས་དེ་ཐམས་ཅད་ཡོད་དེ་ཡོད་ཁྱོད་དེ། རྙིང་མ་ཚོ་སྒྲོ་འདོགས་སོ་གཉིས་ཀོ་དཔེ་ཁོ་ར། ཁ་དོག་གི་དེ་ནི་ཁོ་ར་མ་ཎི་ལག་ཐོག་གི་འཁོར་ལོ་འདྲ་བོ་ཅན་ཟེར་ཡག་དེ། དེ་སྒྲོ་འདོགས་སོ་གཉིས་དང་བྲལ་བའི་རང་བཞིན་མཐའ་བཞི་སྤྲོས་པ་དང་བྲལ་བ། ཨོ་ཡ། དེ་དེ་རེད། ཨོ་ཡ། དེ་ཡིན་དུས་ད་འདི་ལ་ཡང་ལུང་འདྲེན་གྱི་དྲངས་རྒྱུ་མང་པོ་འདུག་མི་ཕམ་རིན་པོ་ཆེ་ངེས་ཤེས་སྒྲོན་མེ་ནང་དྲངས་མཁན་ཡིན་ན། སྔ་འགྱུར་རང་བཞིན་གང་ཞེ་ན། ཟུང་འཇུག་ཡེ་ཤེས་ཆེན་པོའི་སྐུ། མེད་ཅིང་མེད་ཅིང་དགག་བྱ་གང་ཡིན། མེད་ཀྱང་བཏགས་ནས་མ་ཡིན་ཏེ། བཀག་ཤུགས་ཆོས་ཅན་གྱི། གཉིས་ཀ་བློ་ཡིས་བཏགས་པ་སྟེ། དོན་ལ་གཉིས་ཀར་ཁས་མི་ལེན། དགག་སྒྲུབ་གཉིས་དང་བྲལ་བ་ཡི། བློ་འདས་གདོད་མའི་ཆོས་ཉིད་ཡིན་ཟེར། ད་ངེས་ཤེས་སྒྲོན་མེ་འདི་ལ་དཔེ་གཟིགས་པོ་གསུངས་ཀྱི། ད་དེ་ཚོ་ཐམས་ཅད་དུ་འགྲེལ་ནས་མཁས་པ་ཆེན་པོ་བྱས་ན། ད་དེ་ཚོ་མར་བསྐྱབས། རྩ་བ་དབུ་མ་རྩ་བ་ཤེས་རབ་དང་དབུ་མ་འཇུག་པ་གི་མར་ལུང་དྲངས་ཅིག་བཤད་གི་ཡིན་ན། དེ་དེ་རིང་ངོ་མ་གོ་ད་ཉི་མ་དགུ་བཅུ་ཅིག་དེ་ནས་ག་རེ་བ་དབུ་མ་འཇུག་པ་དང་རྩ་ཤེས་དང་དེ་ནས་ངེས་ཤེས་སྒྲོན་མེ་ཚོ་མར་ཀློག་བསྡད་ན་འདི་ཚིག་ཁ་ཁོ་རང་ནང་ལ་འགྲེལ་རྒྱུ་ཟེར། ད་འདི་གང་རེད། ཁྱོད་མཁས་མཁས་འདྲ་བོ་བྱས། ང་ཚོ་གི་དེ་ནས་ག་རེ་བ་ར་འཇིག་རྟེན་པ་གཅིག་ག་མི་ཤེས་དང་ཁྱོད་མཁས་མཁས་འདྲ་ཞེ་པོ་ཅན་ཞིག་བཤད་གི་འདུག་ང་ཚོ་ལ་རྫིག་རྫིག་བཤད་བསྡད་པ་ཡིན་པས། ང་བསམ་པ་དེ་འདྲ་མ་རེད། ངས་འདི་གང་འདི་ཆོས་དེ་ཟབ་པོ་ག་ཚོད་རེད། ནང་པ་སངས་རྒྱས་ཀྱི་ཆོས་དེ་གཅིག་བཤད་ཕན་ཆོད་ཚིག་ཁ་གཅིག་ལ་ཡང་གཅིག་མར་གཅིག་མཐའ་བཅད་ནས་འགྲོ་བཞག་གི་ཡིན། གང་མང་ཙམ་གྱི་རིང་པོ་བཤད་རྒྱུ་ཡོད་རེད། གཏིང་ཟབ་པོ་རེད། འོ་ཡང་འདི་འདྲ་གི་དེ་ནི་ང་རང་ཚོ་གི་ཅིག་དེང་སང་གི་འདི་འཇིག་རྟེན་གྱི་བྱ་བ་ནང་བཞིན་ཚན་རིག་པ་ཚོ་ཞེ་པོ་ཟབ་པོ་ཡིན་ཟེར། ཅི་ད་ཡོད་མ་གཅིག་བརྟག་དཔྱད་བྱས་ད་འདི་མ་གཏོགས་མི་འདུག་ཟེར་ཏེ་བར་སྐབས་དེ་ལ་ཁ་གདངས་བསྡད་དེ་རེད། འོ་ཡ་དེ་འདྲ་ཅིག་རེད། ནང་པ་སངས་རྒྱས་ཀྱི་ཆོས་དེ་དེ་འདྲ་མ་རེད། འགྲོ་འོང་མི་གཟིགས་ཀྱང་ཟེར་མཁན་དེ་གཅིག་མོ་གཅིག་ལ་ཡང་གཅིག་བཤད་བཞག་གི་ཡིན་ན་གཞུང་པོ་ཏི་16ཐམས་ཅད་དེ་འདི་ཐོག་ལ་མར་འགྲེལ་རྒྱུ་ན་འགྲེལ་ན་འགྲེལ་རྒྱུ་འགྲེལ་རུང་བ་ཅིག་རེད། དེ་ཡིན་དུས་གང་ལ་ཁྱེད་ཚོ་རྒྱལ་སྲས་ལག་ལེན་ཟེར་མཁན་དེ་བརྙས་བཅོས་བྱས་ན་རྒྱལ་སྲས་ལག་ལེན་དེ་ཅིག་རེད་མི་འདུག་ཨ་ཟེར། དངོས་གནས་ཟབ་པོ་འགྲོ་གི་ཟེར་ན་དེ་འདྲ་ཞིག་འགྲོ་གི། ད་དེ་ལ་ཡང་བསྒྲུབ་བྱ་སྒྲུབ་བྱེད། ཨོ་ཡ་གཏན་ཚིགས་འདྲ་མི་འདྲ་མང་པོ་ཡོད་རེད། ཨོ་ཡ་དེ་འདྲ་བཤད་མཁན་ཡིན་ན་དེ་ནི་དངོས་གནས་ཀྱི་གཞུང་གཅིག་མགོ་ན་ཐམས་ཅད་བཤད་རྒྱུ་འདྲ་བོ་ཡོད་རེད། སྔོན་མ་མཁན་པོ་ཟླ་ཟེར་རིན་པོ་ཆེ་གཅིག་གསུངས་གི་འདུག་ དཔེ་ཆ་གཅིག་ཤེས་སོང་མ་གཏོགས་ཐམས་ཅད་ཤེས་ཀྱི་རེད། གཅིག་ཤེས་ན་ཐམས་ཅད་ཤེས་ཀྱི་རེད་ཟེར། ཨོ་ཡ། གཅིག་མི་ཤེས་ཀྱི་དེ་དེ་ནས་ཐམས་ཅད་ཤེས་ཀྱི་མ་རེད། དངོས་གནས་ཀྱི་ཕུལ་དུ་ཕྱིན་པའི་མཁས་པ་གཅིག་བྱུང་སོང་པ་ནི་ཐམས་ཅད་ཤེས་ཀྱི་རེད། སྔོན་མ་མི་གཅིག་དེ་ནས་གར་པར་ཐུག་རེད། དེ་ནས་ཁོ་ལ་དྲིས་རེད། གྲྭ་པ་ཡག་པོ་ཅོག་སེ་ཉམ་ཆུང་འདྲ་བོ་ཅིག་བྱས་དཔེ་གཅིག་གིས་འདུག་བལྟས་ན་ཡིན་ཡག་ཁ་བོ་དེ་ཡོད། དེ་ནས་བླ་མ་མཁས་པ་ཞིག་དཔེ་ད་ཁོ་རང་མཁས་པ་ཡིན་ཟེར་ང་རྒྱལ་ཅིག་དཔེ་ཆ་མཁས་པ་རེད་ཞིག་ད་མཁས་པ་ཡིན་ས་རེད་ཅིག་ད་ཅིག་དཔེ་ཆ་མཁས་པ་རེད། དེ་ཁོ་ལ་དྲིས་རེད། དེ་ཁོ་ཡར་ཅིག་ཉམ་ཆུང་འདྲ་ཞིག་ལ་དེ་ག་ཡ་ཁྱོད་དཔེ་ཆ་འདྲ་བོ་ལྟ་མྱོང་ངས་ལབ་ཟེར། ད་དཔེ་ཆ་ར་ཉུང་ཉུང་ཅིག་ལྟ་མྱོང་ཟེར། དཔེ་ཆ་ཤེས་ཀྱི་ཡོད་པས་ལབ། ད་ཅི་ཤེས་ཀྱི་མེད། ཉུང་ཉུང་ཅིག་མ་གཏོགས་ཅིག་ག་ཅིག་ག་ཆེ་བོ་ཅིག་ལྟ་ཡི་ནི་བལྟས་རེད། ད་ཞེ་པོ་ཤེས་ཀྱི་མེད་ལབ་ཟེར། མི་དངོས་གནས་གཏིང་དག་པའི་ཡོན་ཏན་ཆེ་བོ་ཅིག་ཡིན་ས་རེད། ཨ་ལས་ཁྱོད་གཞུང་ད་ཁྱོད་ཞེ་པོ་ཅིག་ལྟ་མ་མྱོང་དུ་སྙིང་རྗེ་ཁག་མེད་དེ། ཏོག་ཙམ་ཅིག་ཁྱོད་གོམས་ཆ་ཆེ་བ་དང་གཞུང་དེ་ག་རེ་ཡོད་ཅིག་ཅིག་ཡོད་ཀྱི་ཅིག་ཤོད་དང་ཟེར། དེ་ནས་ཁོ་ལབ། ད་ང་གཞན་གཞུང་བཅས་ཞེ་པོ་ཞེ་པོ་ཤེས་མེད་དེ་ཤེར་ཕྱིན་འདི་ལ་ཏོག་ཙམ་ཅིག་གོ་བ་འདྲ་པོ་ཅིག་ཏོག་ཙམ་ཆེ་བ་དེ་ཡིན་ལབ། ཨ་ཡ་ཡང་ན་ཁྱོད་མངོན་པ་མཛོད་ཤེས་ཀྱི་མི་འདུག་ཨ་ལབ་ཟེར། ཁོ་ད་དཔེ་ང་རྒྱལ། མངོན་པ་མཛོད་ད་དེ་ཤེར་ཕྱིན་གྱི་འཇིག་རྟེན་ཆགས་རབས་རེད་པ་ལབ། མངོན་པ་མཛོད་ཤེས་ཀྱི་རེད། ཡང་ན་ཁྱོད་གང་ཟེར་ཟེར་ན། འདི་ཤེས་ཀྱི་མེད་པས་ཚད་མ་ཤེས་ཀྱི་མེད་པས། ཚད་མ་དེ་ཤེར་ཕྱིན་གྱི་རིགས་པ་རེད་ཟེར། ཡ་དེ་ཡ་ཤེས་ཚར། དེ་ནི་ཁྱོད་དེ་ནི་དབུ་མ་ཤེས་ཀྱི་མེད་པས། དབུ་མ་དེ་ཤེར་ཕྱིན་གྱི་ལྟ་བ་རེད་ཟེར། ད་ཡ་དེ་ཡ་ཤེས་ཚར། ད་མ་ཤེས་ཀྱི་ཅི་ག་མི་འདུག་ཟེར། ཨོ་ཡ་དེ་འདི་གང་ལ་དེ་དེ་ཅི་ད་ད་རུང་ཅི་རུང་ད་ད་རུང་ཤེས་ཡོད། གཞུང་བཀའ་པོད་ལྔ་ནང་གང་འདུག་བ། འདུལ་བ་ཤེས་ཀྱི་མེད། འདུལ་བ་ད་ཟ་ལུགས་ཤེར་ཕྱིན་གྱི་ཟ་ལུགས་འཐུང་ལུགས་རེད་བ། དེ་རྒྱ་ཡི་བཀའ་པོད་ལྔ་ཐམས་ཅད་ཤེས་ཚར། ཨོ་དེ་འདྲ་མི་གཅིག་དངོས་གནས་གཞུང་གཅིག་ཤེས་ཀྱི་ཡིན་ན་ཤེར་ཕྱིན་ལྟ་བུ་གཅིག་ཤེས་ཀྱི་ཡིན་ན་གཞུང་བཀའ་པོད་ལྔ་ཐམས་ཅད་ཤེས་ཚར། ཨོ་ཡ་དབུ་མ་འདྲ་བོ་གཅིག་ཤེས་ན་རྫོགས་པ་ཆེན་པོ་ཤེས་ན་ད་དེ་ཡང་དངོས་གནས་རི་རབ་སྟེང་ནས་རི་བལྟས་པ་འདྲ་ཟེར། དཔལ་སྤྲུལ་རིན་པོ་ཆེ་གིས་དཔལ་སྤྲུལ་ཀུན་མཁྱེན་འཇིགས་མེད་ཀློང་ཆེན་རབ་འབྱམས་ཀྱིས་འདི་ནང་གསུངས་པ་ནང་བཞིན་རེད་བ། ང་རང་ཚོ། ཨོ་ཡ་ཆོས་དབྱིངས་མཛོད་ནང་གསུངས་པ་རི་རབ་སྟེང་ནས་རི་བལྟས་པ་ནང་བཞིན་རེད། གཞུང་བཀའ་པོད་ལྔ་ཡི་གང་ཟེར་བའི་ཐམས་ཅད། གཟུགས་ནས་རྣམ་མཁྱེན་གྱི་བར་དུ་ཆོས་ཐམས་ཅད་ཐེག་པ་རིམ་པ་དགུ་ཡི་རྣམ་གཞག་ཐམས་ཅད་ཤེས་ཚར། ཨོ་ད་དེ་ཤེས་མཁན་ཅིག་བྱུང་ན་ཐམས་ཅད་ཤེས་བསྡད་པ་རེད། ད་དེ་ཚོ་ངས་ལབ་དགོས་རྒྱུ་མཚན་ཅི་རེད་ཟེར་ན། སྤྱིར་བཏང་གི་ང་རང་ཚོ་ནང་པ་གི་ཆོས་ཀྱི་གཟི་བརྗིད་དེ་འདྲ་ཡོད་རེད། དངོས་གནས་ཀྱི་དེ་འདྲ་ག་རེ་པར་གཅིག་ཡག་པོ་ཅིག་ཧ་གོ་བ་ཅིག་ཐམས་ཅད་གོ་བསྡད་ཡོད། ད་ཡང་ན་རིན་པོ་ཆེ་ཁོས་ཐམས་ཅད་ཤེས་དགོས་ས་རེད། ད་ཅིག་འདི་ནས་འདི་ནས་ཅིག་ཁ་རྒྱག་པར་དགའ་རོགས་ཞུ། ངས་ད་དེ་འདྲ་གསུང་གི་འདུག་བླ་མ་ཚོ་གི་ཞལ་རྒྱུན་དེ་འདྲ་གསུང་གི་འདུག་དངོས་གནས་ཀྱི་མཁས་པ་ཅིག་ཡིན་ཕན་ཆད་དེ་འདྲ་བྱས་ནས་དངོས་གནས་ཀྱི་དེ་འདྲ་ཤེར་ཕྱིན་གཅིག་ཤེས་ན་གཞུང་བཀའ་པོད་ལྔ་ཐམས་ཅད་ཤེས་དེ་ངས་དེ་འདྲ་ཆགས་ཀྱི་ཡོད་ས་རེད། ངས་ཁྱེད་ཚོ་ལ་བླ་མའི་གི་ཞལ་རྒྱུན་དུ་མ་ཤེས་དགོས་མ་གཏོགས་ང་གཞུང་བཀའ་པོད་ལྔ་ཐམས་ཅད་ཤེས་དགོས་ཡོད། ཐེག་པ་རིམ་པ་དགུ་ཡི་རྣམ་གཞག་ཐམས་ཅད་ཤེས་དགོས། རྫོགས་པ་ཆེན་པོ་ཤེས་དུས་གང་གཞུང་བཀའ་པོད་ལྔ་ག་བ་ཟེར་གི་ཐེག་པ་རིམ་པ་དགུ་ཡི་རྣམ་གཞག་ཤེས་དགོས་ཟེར་སྐད་ཆ་མ་རེད། ཡང་དེ་ཡང་ཁྱེད་རང་ཚོ་ནོར། དེ་ཡིན་དུས་གང་ལ་རྫོགས་པ་ཆེན་པོ་ཡག་པོ་ཅིག་ཤེས་ཕན་ཆད་ཀུན་མདོ་རྒྱུད་བསྟན་བཅོས་དང་བཅས་པ་ཐམས་ཅད་མི་ཤེས་ཀྱི་གཅིག་ཀྱང་མེད་ཡིན་ཟེར་བ། འོ་ཡ་དེ་ཀུན་མཁྱེན་ཀློང་ཆེན་རབ་འབྱམས་ཀྱིས་དེ་གསུངས་འདུག་འཇིགས་མེད་གླིང་པས་ཀྱང་དེ་གསུངས་འདུག་འོ་གང་དུ་བརྒྱ་བྱིན་ལ་སོགས་མཐའ་དག་ནི་ཐམས་ཅད་བློ་ཡིས་ཇི་ལྟར་བཀོད། སྡོམ་པ་གསུམ་དང་བསྐྱེད་རྫོགས་ཕར་ཀུན་ཀྱང་རྫོགས་པ་ཆེན་པོའི་ལམ་སྟེགས་ཡིན་ལ། རྫོགས་པ་ཆེན་པོ་གཅིག་ཤེས་ཕན་ཆད་མདོ་སྔགས་རྒྱུད་སྡེ་རྒྱ་མཚོ་ཐམས་ཅད་ཤེས་ཚར་རེད་གསུངས། འོ་ཡ་དེ་འདྲ་རེད། དེ་ཡིན་དུས་གང་ལ་འདི་ཚོ་ལ་ཕར་འཐེན་མཁན་ཡིན་ན་རགས་པ་འདྲ་བོ་ཡིན་ན་འཐེན་རྒྱུ་དེ་འདྲ་རིང་པོ་འདུག་ལ། ད་ཐུང་ཐུང་བཏང་ཤེས་ན་ཡང་ཐུང་ཐུང་རེད། གང་གི་ཕྱིར་གྱི་འགྲོ་འོང་མེད། འགྲོ་རྒྱུ་མེད་འོང་རྒྱུ་མེད། ཨོ་ད་དེ་འདྲ་ཧ་གོ་ད་དེ་ལབ་བཞག་ན་ཡང་མི་འགྲིག་ཅེས་པ་མ་དེ་ཡང་འགྲིག་གི་རེད། ད་རྒྱས་པ་བཤད་ན་དེ་འདྲ་རེད། ད་འདི་གང་གསུངས་རེད་ཟེར་ན་ཆོས་ཐམས་ཅད་སྤྲོས་བྲལ་གྱི་དེ་ནས་མཁྱེན་བསྡད་ཡོད་གསུངས། ད་སུས་མཁྱེན་རེད་ཟེར་ན། ཨོ་ཡ་དེ་ནས་ག་རེ་པར་སྤྱན་རས་གཟིགས་ཀྱིས། གང་གི་ཕྱིར་དུ་འགྲོ་འོང་མི་སྲིད་ཀྱང་། ཆོས་ཐམས་ཅད་སྤྲོས་བྲལ་ཐིག་ལེ་ཉག་གཅིག་ཏུ་མཁྱེན་བསྡད་ཡོད་རེད་ལ། འགྲོ་བའི་དོན་དུ་གཅིག་ཏུ་བརྩོན་མཛད་པ་ལ། ཨ་ཅེ་ཆོས་ཐམས་ཅད་སྤྲོས་བྲལ་ཧ་གོ་རེད་དེ། ཡིན་ན་ཡང་དེ་ལྟར་མ་རྟོགས་པའི་སེམས་ཅན་རྣམས་སྙིང་རྗེ། ང་རང་ཚོ་ཆགས་སྡང་བསགས་ནས་ཞེ་སྡང་ང་རྒྱལ་ཕྲག་དོག་ཨོ་འཇིག་རྟེན་ཆོས་བརྒྱད། བླ་མ་ཚོ་ཐམས་ཅད་འཇིག་རྟེན་ཆོས་བརྒྱད། མིང་དང་གཏམ་ལ་གཡེང་། འཇིག་རྟེན་པ་ཐམས་ཅད་ཡིན་ན་ཅིག་ཆོས་ཅིག་བསྒྲུབས་ན་ཨོཾ་མ་ཎི་པདྨེ་ཧཱུྃ་ཁོ་བཀྲ་མ་ཤིས་ཤོག་ཨོཾ་མ་ཎི་པདྨེ་ཧཱུྃ་ང་ཕྱུག་པོ་ཡོང་ཤོག་འདི་འདྲ་ཁ་ཡང་གསོལ་བ་བཏབ་དེ་ངས་ཚོར་དེ་སྙིང་རྗེ་སྐྱེ་བ་ད་ཁོང་གིས། ཨོ་ཡ་དེ་ཡིན་དུས་གང་གི་ཕྱིར་འགྲོ་བའི་དོན་དུ་གཅིག་ཏུ་བརྩོན་མཛད་པ། དེ་ལྟར་མ་རྟོགས་སེམས་ཅན་ལ། སྙིང་རྗེ་ཉིད་ནི་རབ་ཏུ་སྐྱེས་གསུངས་འདུག་བ། ང་རང་ཚོ་དབུ་མ་རྒྱན་ནང་ཨོ་ད་དེ་ནི་དེ་ལྟ་བུའི་གི་མ་རྟོགས་པ་ད། འཕགས་མཆོག་སྤྱན་རས་གཟིགས་ཁོ་རང་ཆོས་ཐམས་ཅད་སྤྲོས་བྲལ་ཐིག་ལེ་ཉག་གཅིག་སྒྲོ་འདོགས་སོ་གཉིས་དང་བྲལ་བའི་སྤྲོས་བྲལ་ཆེན་པོ་རྟོགས་བསྡད་ཡོད་རེད་དེ། ང་རང་ཚོ་ནང་བཞིན་མ་རྟོགས་པའི་གི་དེ་ནས་ཉོན་མོངས་པ་རང་མཚན་པ་ཡོད་བསྡད་མཁན། འདོད་ཆགས་རང་མཚན་པ། ཞེ་སྡང་རང་མཚན་པ། ང་རྒྱལ་རང་མཚན་པ། ཕྲག་དོག་རང་མཚན་པ་ཡོད་བསྡད་མཁན། དེ་འདྲའི་གི་ཆགས་སོགས་ཉོན་མོངས་པའི་གི་ལས་བྱས་དེ་ནས་ཁམས་གསུམ་འཁོར་བ་ལ་ནམ་ཡང་ཐར་དུ་མི་ཐར་བའི་གི་ཁམས་གསུམ་འཁོར་བའི་གི་སྡུག་བསྔལ་ལ་མནར་བསྡད་པའི་སེམས་ཅན་རྣམས་ལ། འོ་ཡ་དེ་ནས་སུ་ཡིས་དེ་ནས་ག་རེ་པར་ཐུགས་བརྩེ་བ་ཆེན་པོ་གིས་གཟིགས་ཀྱི་ཡོད་རེད་ཟེར་ན། སྤྱན་རས་གཟིགས་གཟིགས་ཡོད་རེད། འགྲོ་བའི་དོན་དུ་ཟེར་འགྲོ་བ་ཟེར་མཁན་ནི་འགྲོ་བ་རིགས་དྲུག་གོ། དམྱལ་བ་ཡི་དྭགས་དུད་འགྲོ་མི་ལྷ་དང་ལྷ་མ་ཡིན་ལ་སོགས་པའི་འགྲོ་བ་རིགས་དྲུག་ཐམས་ཅད་ལ་འགྲོ་བའི་དོན་དུ་གཅིག་ཏུ་བརྩོན་མཛད་པ་ཟེར། ད་གཞན་དག་མེད། སེམས་ཅན་དོན་ཁོ་ན་མ་གཏོགས་སྤྱན་རས་གཟིགས་ལ་གཞན་དག་དོན་གཅིག་ཡོད་མ་རེད། གཅིག་ཏུ་བརྩོན་མཛད་པ་མཐའ་གཅིག་ཏུ་ཟེར་བ་རེད། འོ་དེ་ཡིན་དུས་གང་ང་རང་ཚོ་ཡིན་ན་ཅིག་རོགས་པ་བྱས་ཀྱི་ཞར་ཞོར་ལ་ལས་ཀ་ཟེར་མཁན་འདྲ་བོ་དང་ཟ་ཞོར་འཐུང་ཞོར་གྱི་ལ་དེ་འགར་མ་ཡིན་པ་ཉིན་མཚན་དུས་དྲུག་ཏུ་སྤྱན་རས་གཟིགས་སེམས་ཅན་གྱི་དོན་འབའ་ཞིག་མ་གཏོགས་མེད། གཅིག་ཏུ་བརྩོན་མཛད་པ། དེ་ནས་གཙོས་མཛད་པའི་བླ་མ་མཆོག་དང་སྤྱན་རས་གཟིགས་མགོན་ལ། ད་ཁོང་རང་གི་རྩ་བའི་བླ་མ་ད་གིན་ཟེར་མཁན་ནང་བཞིན་ཅིག་གི་རིན་ཆེན་དཔལ་བཟང་ལ་སོགས་པ་ད་ཁོང་བླ་མ་མང་པོ་འདུག་ད་རིན་ཆེན་དཔལ་བཟང་ལ་ཁོང་བསྙེན་པར་རྫོགས་སོ་བླ་མ་དང་ཅིག་ད་ང་རང་ཚོ་བྱང་ཆུབ་སེམས་ཀྱི་ཆོས་དེ་ལ་གསན་ས་དེ་འདྲ་ཡིན་ས་རེད། དེ་ཡིན་དུས་གང་ལ་དེ་གཙོ་བོ་བཤད་བྱ་ར་མ་གཏོགས་གི། ཞུ་གི་རུང་བ། འོ་ཡང་དེ་ཡིན་དུས་གང་ལ། འགྲོ་བའི་དོན་དུ་གཅིག་ཏུ་བརྩོན་མཛད་པ་ཟེར། དེ་ནི་སྤྱན་རས་གཟིགས་དང་། འོ་ཡ་དེ་ཡིན་དུས་གང་ལ། བླ་མ་མཆོག་དང་སྤྱན་རས་གཟིགས་མགོན་ལ་ཟེར། ད་བླ་མ་ནི་རིན་ཆེན་དཔལ་བཟང་། ཁོང་གཙོ་རུ་གྱུར་པའི་གི་རྩ་བའི་བླ་མ་དང་། སྤྱན་རས་གཟིགས་མགོན་ལ་ཟེར། ད་རང་གི་རྩ་བའི་བླ་མ་དང་སྤྱན་རས་གཟིགས་དབྱེར་མ་མཆིས་པ། དེ་ལ། རྟག་ཏུ་གུས་གསུམ་གྱི། ད་འདི་ལ་ཡང་མང་པོ་ལབ་ན་དཔེ་མང་པོ་ལབ་ཀྱི། བླ་མ་ལ་བླ་མ་མང་པོ་རེད། ད་བླ་མ་གི་དབྱེ་བ་མང་པོ་ཤེས་ཀྱི་ཡོད་རེད། ཨོ་ཡ་དེ་ཡིན་དུས་གང་ང་རང་ཚོ་ཕྱོགས་བཅུ་མུན་སེལ་ཚོ་ལ་བླ་མ་ལ་བླ་མ་དཔེ་མང་པོ་ཡོད་རེད། ད་ཅིག་བཀའ་དྲིན་གསུམ་ལྡན་གྱི་བླ་མ་ཟེར། བླ་མ་ལ་ཡང་ད་ཅིག་རྗེ་བཙུན་མཛོད་ཚོ་ན་བླ་མ་གི་དབྱེ་བ་མང་པོ་ཅིག་20 30དབྱེ་ཀྱི་ཡོད་རེད། ད་དེ་འདྲ་ད་ཅིག་མང་པོ་ལབ་ན། ཁྱེད་དུས་ཚོད་རྫོགས་རོགས་རེད། ཁྱེད་ཕན་ཐོགས་ཅང་མི་འདུག་ད་བླ་མ་ཟེར་མཁན་དེ་མདོར་ན་དེ་ནས་ཡོན་ཏན་གྱི་དེ་ནས་སྐར་པ་ཁུར་གྱིས་ལྕི་བ་དེ་ལ་བླ་མ་ཟེར་བ། བསྐྱེད་རྫོགས་མདོ་སྔགས་རྒྱུད་སྡེ་རྒྱ་མཚོ་ཐམས་ཅད་ཀྱི་དེ་ནས་འབྱུང་གནས་མཁས་པ་དེ་ལ་བླ་མ་ཟེར། ད་དང་བླ་མ་ཟེར་དེ་གང་གྲྭ་པ་ཚོ་ཐའེ་ཝན་གྱི་ཇོ་ལ་ཁུར་མཁན་དེ་ལ་བླ་མ་ལབ་བཞག་རེད། དེ་ནི་དེ་འདྲའི་བླ་མ་ཅིག་ཡིན་ས་མ་རེད། བླ་མ་ཟེར་མཁན་དེ་གོང་ན་མེད་པ་བླ་ན་མེད་པ་ལ་བླ་མ་ཟེར་བ། ཡ་ད་བླ་མ་རེད། དེ་ཡིན་དུས་གང་ད་བླ་མ་དང་། སྤྱན་རས་གཟིགས་མགོན་ལ་ཟེར། འཕགས་མཆོག་སྤྱན་རས་གཟིགས་ཟེར། ད་སྤྱན་རས་ཟེར་མཁན་སྤྱན་གྱི་རེ་བ་མ་བཙུམས་པར་ནམ་ཡང་འདུག་བྱེད་དུ་གཟིགས་བསྡད་མཁན་དེ་ལ་སྤྱན་གྱི་རེ་བ་དེ་ནས་མ་བཙུམས་པར་གཟིགས་པ་ལ་སྤྱན་རས་གཟིགས་ལབ་པ་རེད། ནམ་ཡིན་ན་མིག་བཙུམ་ལོང་ཙམ་ཡང་སེམས་ཅན་གྱི་དེ་ནས་དོན་མ་བྱས་པ་གི་མིག་བཙུམ་ལོང་མེད་པ་ནམ་དུས་རྒྱུན་དུ་ཨོ་ཡ་དེ་ནས་སྐར་པ་གཟིགས་བསྡད་པ་དེ་རེད། དེ་ནས་སྤྱན་རས་གཟིགས་མགོན་ལ་ས་འདི་མགོན་གང་ཟེར། ང་རང་ཚོ་འགྲོ་བ་རིགས་དྲུག་ན་འཁྱམས་བསྡད་མཁན་སེམས་ཅན་ཐམས་ཅད་ཐར་པ་ཐམས་ཅད་མཁྱེན་པའི་གོ་འཕང་རིན་པོ་ཆེ་ལ་ཐོབ་དགོས་པ་ཡིན་དུས་དེའི་གི་མགོན་དང་དཔུང་རྒྱན་མཛད་མཁན་དེ་ལ་མགོན་ཟེར། ནེ་པ་ལི་སྐད་ན་ནེ་ཏ་ཟེར་གི་པ། ད་ང་ཚོ་ནེ་ཏ་ཟེར་ན་ཅང་མགོན་ཅང་བྱེད་ཀྱི་མི་འདུག་ཨོ་ཡ་དེ་ཡིན་དུས་གང་ད་འདི་མགོན་ཟེར་མཁན་དེ་མགོ་འདྲེན་བྱེད་མཁན་ཟེར་རེད། ཨོ་ཡ་དེ་ཡིན་དུས་གང་ལ་གང་ལ་མགོ་འདྲེན་བྱེད་ན་ཁམས་གསུམ་འཁོར་བའི་གི་གནས་ལས་ཐར་བར་བྱེད་པའི་གི་དོན་དུ་མགོ་འདྲེན་བྱེད་པ་ལ་མགོན་ལ། རྟག་ཏུ་སྒོ་གསུམ་གུས་པས་ཕྱག་འཚལ་ལོ་གསུངས་པ་རེད། ད་དེ་ཕྱག་འཚལ་མཁན་སུ་རེད་ཟེར་བ་ཚོས་དངུལ་ཆུ་ཐོགས་མེད་ཀྱིས། དུས་རྟག་ཏུ་ལ་ར་ཉིན་དང་མཚན་ཡོད་མ་རེད། ཨོ་ཡ་དེ་ནས་ག་འདི་རྟག་པ་རྒྱུན་གྱི་དོན་རྒྱུན་གྱི་རྟག་པ་རེད། རྟག་པ་ཉིན་མཚན་དུས་དྲུག་ཏུ་དེ་ནས་ཕྱག་འཚལ་སྟངས་དང་སྒོ་གསུམ་གྱིས་ཟེར། སྒོ་གསུམ་ལུས་ངག་ཡིད་གསུམ་ཟེར་རེད། ཨོ་ཡ་དེ་ནས་ལུས་ཀྱི་སྒོ་ནས་ཕྱག་འཚལ་བ། ངག་གི་སྒོ་ནས་དེ་ནས་སྐོར་བ་བསྟོད་པ་བརྗོད་པ། ཡིད་ཀྱི་སྒོ་ནས་དང་བ་འདྲེན་པ། ཨོ་ད་དེ་དུས་ཀྱི་ལུས་ངག་གསུམ་སྒོ་གསུམ་ལུས་ངག་ཡིད་གསུམ་གྱི་གུས་པའི་སྒོ་ནས་ཕྱག་འཚལ་ལོ་ཟེར། ད་ཕྱག་དེ་ལ་ཡང་སྣ་ཁ་མང་པོ་ཡོད་ས་རེད། ཨོ་ཡ་དེ་ནས་ད་དངོས་གནས་ཀྱི་ཅིག་རབ་ལྟ་བ་རྒྱས་འདེབས་ཀྱི་ཕྱག་ཟེར་མཁན་འདྲ་བོ་དང་། ད་འབྲིང་ད་ཐ་མ་ད་ཕྱག་མང་པོ་ཡོད། དེ་ཡིན་དུས་གང་ད་དེ་ཚོ་མང་པོ་ལབ་ད་ང་ཚོ་འདི་ནས་ཚར་གྱི་མ་རེད། དེ་ཡིན་དུས་གང་ལ་དངུལ་ཆུ་ཐོགས་མེད་ཀྱིས་ཕྱག་འཚལ་སའི་ཡུལ་སྤྱན་རས་གཟིགས་ལ། ཨོ་ཡ་དེ་ནས་ཕྱག་འཚལ་སྟངས་ག་རེ་ཟེར་ན་སྒོ་གསུམ་གྱི་ལུས་ངག་ཡིད་གསུམ་གྱི་གུས་པའི་སྒོ་ནས། དེ་ཡང་གཅིག་གི་མ་གུས་པ་མ་ཡིན་པར་གུས་པའི་སྒོ་ནས་ཕྱག་འཚལ། ད་ཕྱག་འཚལ་དུས་གང་ད་ང་མི་ཚོ་ཕྱག་ཡག་པོ་འཚལ་གྱི་མི་འདུག་ད། ག་ར་གུ་རི་སྐད་ཅིག་ཅིག་འདུག་འདི་ལ་ཞིག་གོ་འབུ་ཅིག་འོང་བ་དེ་ཐབས་མཁན་ནས་ཁ་ཁ་གུ་གུ་དེ་འདྲ་དེ་འདྲ་མ་ཡོང་གཟུགས་པོ་ཐལ་ཡག་དེ་དེ་ནས་ཁོ་གནས་གསུམ་དུ་ལག་པ་གཏུབ། དེ་ནས་ཁོ་མ་ང་ས་ལ་བཏབ་ཡག་པོ་ཕྱག་འཚལ་དགོས་རེད། གཅིག་གིས་འདི་གར་འབྲུག་པའི་དྲག་ཤོས་ཀྱི་ཕྱག་འཚལ་ཡོང་བཞིན། ད་ལྟ་ལ་འདི་རུ་ཕྱག་འཚལ་ཅིག་སེང་ར་ཅིག་དེ་ཅིག་མ་འདི་འདི་འཇིག་རྟེན་པ་ཚོ་ཅིག་བླ་མ་གྲྭ་པ་ཚོ་དེ་འདྲ་ཅིག་ཕྱག་འཚལ་སྟངས་ཚོ་ཅིག་འབུ་གི་དེ་འདྲ་ཅིག་ཡིན་ན་འབུ་ཅིག་འོང་བ་དེ་འབུ་ཅིག་འདོན་སྟངས་འགྲོ་དེ་འདི་ར་འདི་ར་ཅིག་གི་འདྲ་བ་ཅིག་གཟུགས་པོ་སྐེད་པ་ཡར་དྲང་དྲང་མི་དང་དེ་འདྲ་མ་ཡིན་པ་གཟུགས་པོ་ཐར་ཡར་དྲང་མ་ཕྱག་འཚལ་བ་རེད། དེའི་གུས་པ་རེད། ལུས་ཀྱི་གུས་པ་རེད། ངག་གི་སྒོ་ནས་སྤྱན་རས་གཟིགས་ཀྱི་ཡོན་ཏན་བརྗོད་པ་རེད། དེ་ནས་ཡིད་ཀྱི་སྒོ་ནས་དེ་ནས་དང་བ་འདྲེན་དེ་ལ་དད་པ་བྱ་བ། དེ་དུས་པའི་ཕྱག་འཚལ་བའི་གི་རྣམ་པ་དེ་གུས་པའི་སྒོ་ནས་ཕྱག་འཚལ་ལོ་ཟེར། ཡ་ད་ཕྱག་འཚལ་ལོ་ཞེས། ད་གཉིས་པ་བརྩམ་པར་དམ་བཅའ་བ་རེད། གཉིས་པ་བརྩམ་པ་དང་གཞུང་འདི་ད་བརྩམ་གྱིན་ཡིན་ད། རྒྱལ་སྲས་ལག་ལེན་འདི་བརྩམ་གྱིན་ཡིན་ད། གཉིས་པ་བརྩམ་པར་དམ་བཅའ་བ་ནི། ཕན་བདེའི་འབྱུང་གནས་རྫོགས་པའི་སངས་རྒྱས་རྣམས། དམ་ཆོས་སྒྲུབ་ལ་འབྱུང་སྟེ་དེའང་ནི། དེ་ཡི་ལག་ལེན་ཤེས་ལ་རག་ལས་པས། རྒྱལ་སྲས་རྣམས་ཀྱི་ལག་ལེན་དེ་ནས་བཤད་པར་བྱ་ཟེར། ད་འདིར་ནེ་པ་ལི་གི་ཡི་གེ་འདུག་དེ་ནེ་པ་ལི་ཡི་གེ་ཚོ་མར་ཀློག་ན་ནི་ང་དེ་ནེ་པ་ལི་ཡི་གེ་དང་གི་ཀློག་ཤེས་དགོས་ཏེ། ད་དེ་ནས་མང་པོ་ད་དུས་ཚོད་ཀྱི་ཚང་གི་མ་རེད་མ་གཏོགས། གཞན་འདི་ནང་ལ་ད་ལྟ་ཁྱེད་རང་ཚོ་རྒྱལ་སྲས་ལག་ལེན་ཐམས་ཅད་ནེ་པ་ལི་ཡི་ཐོག་ལ་ཡང་དུ་ཡག་པོ་ཅིག་ནས་བཤད་བཞིན་འདུག་དེ་དེ་ཚོ་ཐམས་ཅད་མར་འདོན་གི་ཡིན་ན་ཡག་པོ་ཡོང་ས་རེད། ཡ་དེ་ཡིན་དུས་གང་ལ། ཡེ་ཏྲ་སུ་ཁ་ཀོ་སོ་སམ་བུདྡྷ་ཧ་རུ་ཟེར། ས་དྷརྨ་ཀོ་ཟེར། ས་དྷ་ན་པ་ཏྲ་པྲབ་ཏ་པྲབ་ཏ་བྷ་ཀ་ཝུན་ཟེར་ལབ་ཀྱི། ད་འདི་ཚོ་ཡང་ནེ་པ་ལི་ཐོག་ཀློག་དེ་ནི་ང་ཚོ་དུས་ཚོད་རྫོགས་འགྲོ་ས་རེད། ཡ་ད་དེ་རེད། དེ་ཡིན་དུས་གང་ལ་གཉིས་པ་བརྩམ་པར་དམ་བཅའ་བ་ནི་ཟེར། ད་དམ་བཅའ་བ་ནི། མཁས་པའི་ཁྱད་ཆོས་མང་པོ་མི་བྱེད་ཅིང་། གལ་ཏེ་དཀའ་བས་ཀུན་ནས་བསླངས་གྱུར་ན། རྡོ་ལ་རི་མོ་བྱས་པ་ བྲིས་པ་ཇི་བཞིན་དུ་ཕྱིས་ཡང་དེ་ནི་འགྱུར་བ་ཡོད་པ་མ་ཡིན་ནོ་གསུངས། ད་མཁས་པ་རྣམས་ཀྱི་དམ་བཅའ་དེ་ནི་རྡོ་ལ་རི་མོ་བྲིས་པ་ལྟ་བུ་རེད། བླུན་པོ་རྣམས་ཀྱི་རེ་བ་ནི་ཆུ་ཡི་ཐོག་ལ་དེ་རི་མོ་བྲིས་པ་ནང་བཞིན་རེད། དེ་ཡིན་དུས་གང་ད་མཁས་པའི་གི་དམ་བཅའ་དངོས་གནས་དངུལ་ཆུ་ཐོགས་མེད་ནི་མཁས་པ་རེད་བ། དོན་གྱི་མཁས་པ་རེད་བ། དེ་སྤྱིར་བཏང་གི་ཚིག་གི་མཁས་པ་ཙམ་མ་རེད། དོན་གྱི་མཁས་པ་རེད། ད་ཁོང་གི་དམ་བཅའ་གང་རེད་ཟེར་ན། ཨོ་ཡ་དེ་ནི་ཀ་ར་པ་ར། རྒྱལ་སྲས་ལག་ལེན་འདི་བརྩམ་གྱི་ཡིན་གསུངས་རེད། ཕན་བདེའི་འབྱུང་གནས་རྫོགས་པའི་སངས་རྒྱས་རྣམས། གནས་སྐབས་ལ་ཕན་པ་མཐར་ཐུག་གི་དེ་ནི་བདེ་བ་ཐོབ་རྒྱུ། གནས་སྐབས་དང་ཕན་པ་མཐར་ཐུག་གི་བདེ་བ་ཐོབ་པའི་གི་འབྱུང་གནས་ནི་རྫོགས་པའི་སངས་རྒྱས་རེད་ཟེར། ད་གནས་སྐབས་ལ་ཡང་མི་དེ་སེམས་པ་སྐྱིད་པོ་མེད། དངོས་གནས་ཀྱི་སྐྱིད་པོ་བྱུང་མི་འདུག་མཐར་ཐུག་ལ་ཡང་ཆགས་སོགས་ཉོན་མོངས་པའི་གི་དབང་གིས་རང་ཡང་མ་སྐྱིད་རོགས་ཡང་མ་སྐྱིད། དེ་ནི་མཐར་ཐུག་ངན་སོང་ལ་སྐྱེ་བའི་གི་བྱ་བ་དེ་ནི་ལས་བྱེད་ཀྱི་རེད། དེ་ཡིན་དུས་གང་ཕན་བདེའི་འབྱུང་གནས་རྫོགས་པའི་སངས་རྒྱས་རྣམས། དམ་ཆོས་སྒྲུབ་ལ་འབྱུང་སྟེ་དེ་ཡང་ནི་ཟེར། ད་གནས་སྐབས་དང་མཐར་ཐུག་གི་བདེ་བ་ཐམས་ཅད་དེ་སྒྲུབ་རྒྱུ་དེ་རྒྱུ་གང་ལ་བརྟེན་ནས་བྱུང་ན་ཆོས་སྒྲུབ་པའི་སྒོ་ནས་བྱུང་གི་རེད། གནས་སྐབས་ལ་ཡང་ཆགས་སོགས་ཉོན་མོངས་མེད་ན་སེམས་པ་སྐྱིད་པ་ལུས་བདེ་བ། ཕྱིས་སུ་ཡིན་ན་ཡང་དེ་ཁམས་གསུམ་འཁོར་བའི་གི་གནས་སུ་མི་སྐྱེ་བ་སངས་རྒྱས་ཀྱི་གོ་འཕང་རིན་པོ་ཆེ་དེ་ནི་ཀ་ར་པ་དངོས་གནས་ཀྱི་དེ་ནི་ཡང་དག་པ་སངས་རྒྱས་ཀྱི་གོ་འཕང་རིན་པོ་ཆེ་སྐྱེ་བ་ཡིན་དུས་དེ་ནི་བདེ་བའི་འབྱུང་གནས་རེད་གསུངས། རྫོགས་པའི་སངས་རྒྱས་རྣམས། དམ་ཆོས་སྒྲུབ་ལ་འབྱུང་སྟེ་དེ་ཡང་ནི་ཟེར། དམ་པའི་ཆོས་སྒྲུབ་ནས་དེ་ནི་སངས་རྒྱས་ཀྱི་གོ་འཕང་རིན་པོ་ཆེ་སྒྲུབ་ཀྱི་རེད་གསུངས། ད་འདི་ནས་མང་པོ་འགྲེལ་དེ་ན་དཔེ་དུས་ཚོད་མང་པོ་འགོར་འགྲོ་ས་རེད། དེ་ཡི་ལག་ལེན་བཤད་ལ་རག་ལས་པས་ཟེར། ད་རྒྱལ་བ་རྒྱལ་སྲས་ལག་ལེན་གྱི་ལག་ལེན་དེ་བཤད་དགོས་རེད། རྒྱལ་བ་རྣམས་ཀྱི་སྲས་ཀྱི་ལག་ལེན་དེ་གང་རེད་ཟེར་བ་ཅིན་ཕ་རོལ་ཏུ་ཕྱིན་པ་དྲུག་འཇུག་པ་ང་རང་ཚོ་སྤྱོད་འཇུག་ནང་ལ་སྨོན་པ་སེམས་བསྐྱེད་དང་འཇུག་པ་སེམས་བསྐྱེད་ཟེར་རྣམ་པ་གཉིས་ཡོད་རེད། སྨོན་པ་བྱང་ཆུབ་ཀྱི་སེམས་དང་འཇུག་པ་བྱང་ཆུབ་ཀྱི་སེམས། སྨོན་པ་བྱང་ཆུབ་ཀྱི་སེམས་ཀྱི་བསླབ་བྱ་དེ་དེ་ནི་ཚད་མེད་བཞི། བྱམས་པ་ཚད་མེད། སྙིང་རྗེ་ཚད་མེད། དགའ་བ་ཚད་མེད། བཏང་སྙོམས་ཚད་མེད་ཟེར་ཚད་མེད་བཞི་ཡོད་རེད། འོ་ཡ་སྤྱོད་དེ་ནས་ཀ་ར་པ་ར་འཇུག་པ་བྱང་ཆུབ་ཀྱི་སེམས་ཀྱི་དེ་ནས་ཀ་ར་པ་ར་བསླབ་བྱ་དེ་གང་ཡོད་རེད་ཟེར་བ་ཅིན་ཕ་རོལ་ཏུ་ཕྱིན་པ་དྲུག་ཡོད་རེད། འོ་ཡ་དེ་ནས་འཇུག་པ་སྦྱིན་པ་ཕར་ཕྱིན་དང་། འོ་ཡ་ཚུལ་ཁྲིམས་ཀྱི་ཕར་ཕྱིན་དང་བརྩོན་འགྲུས་ཀྱི་བཟོད་པའི་ཕར་ཕྱིན་བརྩོན་འགྲུས་བསམ་གཏན་གྱི་ཕ་རོལ་ཕྱིན་པ་དྲུག་ཡོད་རེད། དེའི་དེ་བསླབ་བྱ་དེ་དེ་ནས་འཇུག་པ་སེམས་བསྐྱེད་ཀྱི་དེ་བསླབ་བྱ་དེ་ཕ་རོལ་ཏུ་ཕྱིན་པ་དྲུག་འོ་ཡ་སྨོན་པ་བྱང་ཆུབ་ཀྱི་སེམས་ཀྱི་བསླབ་བྱ་དེ་ཚད་མེད་བཞི་ཟེར། འོ་ཡ་དེ་ཡིན་དུས་གང་དེ་ཡི་ལག་ལེན་བཤད་ལ་རག་ལས་པས་ཟེར། ད་རྒྱལ་སྲས་རྣམས་ཀྱི་ལག་ལེན་སྨོན་པ་སེམས་བསྐྱེད་དང་འཇུག་པ་སེམས་བསྐྱེད་ཀྱི་ལག་ལེན་དེ་ཧ་གོ་དགོས། དེ་ཡིན་དུས་གང་ལ་ལག་ལེན་བཤད་ལ་རག་ལས་པས་ཟེར། ད་སངས་རྒྱས་ཀྱི་གོ་འཕང་རིན་པོ་ཆེ་ཐོབ་པར་བྱེད་པ་ལ། འོ་ཡ་དེ་སྨོན་འཇུག་གི་བསླབ་བྱ་ཐམས་ཅད་ཡང་ཉམས་སུ་ལེན་དགོས་ཡོད་རེད། འོ་ཡ་དེ་སྒྲུབ་སྟངས་དེ་གང་རེད་ཟེར་ན་གཙོ་བོ་ལམ་ཕར་ཕྱིན་དྲུག་ལ་བརྟེན་ནས་དེ་སྒྲུབ་དགོས་ཡིན་དུས། ད་འདི་རྒྱལ་སྲས་ལག་ལེན་དུ་ཚུར་བཤད་ཤེ་ན་ལག་ལེན་སོ་བདུན་མ་ཟེར་མཁན་དེ་ཕར་ཕྱིན་དྲུག་ནང་ལ་བསྡུས་ནས་བཤད་ཤེས་འདུག་སྤྱོད་འཇུག་ཐམས་ཅད་ཡང་ཕར་ཕྱིན་དྲུག་ནང་བསྡུས་ན་བཤད་ན་འགྲིག་གི་ཡོད་རེད། དེ་ཡི་ལག་ལེན་བཤད་ལ་རག་ལས་པས། རྒྱལ་སྲས་རྣམས་ཀྱི་ལག་ལེན་བཤད་པར་བྱ་ཟེར། ད་དེ་ཡིན་དུས་ཀྱང་རྒྱལ་བ་སྲས་དང་བཅས་པ་རྣམས་ཀྱི་ལག་ལེན་དེ་ད་གསུང་གི་ཡིན་ཟེར་དམ་བཅའ་བ་རེད། འོ་ཡ་དེ་ཡིན་དུས་ཀྱང་ལ་མཁས་པའི་ཁས་འཆེ་མང་པོ་མི་བྱེད་ཅིང་། གལ་ཏེ་དཀའ་བའི་ཁས་ནི་བླངས་གྱུར་ན་ཟེར། ད་དངོས་གནས་ཀྱི་བྱང་ཆུབ་སེམས་དཔའ་རྣམས་ཀྱི་ཁས་བླངས་བླངས་ཁོང་ཚོས་འོ་ཡ་དེ་ནི་ཀ་ར་པ་ར་སྲོག་ལ་བབ་ཀྱང་དེ་ནི་ད་ཁས་ལེན་དེ་ལྡོག་གི་མ་རེད། ང་ཚོ་འཇིག་རྟེན་པ་ཚོ་ནི་ཅང་ཁས་ལེན་ས་ཡོད་མ་རེད། ཁས་ལེན་བྱེད་ལམ་སང་ཁས་ལེན་ཡལ་འགྲོ་རེད་དེ། འོ་མཁས་པ་རྣམས་ཀྱི་ཁས་ལེན་དེ་རྩ་བ་ཉིད་ནས་རྡོ་ལ་རི་མོ་བྲིས་པ་ནང་བཞིན་ཟེར་གི་དེ་ནི་ཁས་ལེན་དེ་ལྡོག་གི་མ་རེད་གསུངས་རེད། འོ་ཡ་དེ་ཡིན་དུས་ཀྱང་ལ། ད་འདི་ལ་ལོ་རྒྱུས་བཤད་མཁན་ལ་ལོ་རྒྱུས་མང་པོ་བཤད་རྒྱུ་ཡོད་རེད། མཁས་དབང་དགེ་འདུན་ཆོས་འཕེལ་གསུངས་སོ། བླུན་པོ་རང་གི་རྗེས་སུ་མི་འབྲང་ཞིང་། རང་ཉིད་བླུན་པོའི་རྗེས་སུ་མི་འབྲང་། འདི་ལས་མཁས་པའི་དམ་ཚིག་དམ་པ་སྟེ། སྲོག་ལ་བབ་ཀྱང་འབད་པས་བསྲུང་བར་བྱ་ཟེར། ད་མཁས་པའི་གི་དམ་བཅའ་དེ་རང་སྐྱེ་ཐུབ་བཤད་མཁན་ན་རང་གི་དམ་བཅའ་དེ་མེད་ཡོད་རེད་དོ། ང་ཚོ་བླུན་པོའི་གི་དམ་བཅའ་དེ་ཆུའི་ནང་ལ་དེ་རེ་ཀ་ར་པ་རི་མོ་བྲིས་མཁན་ནང་བཞིན། བྱེ་མ་ནང་ལ་རི་མོ་བྲིས་མཁན་ནང་བཞིན་ཅིག་ཅི་ག་ཡོད་མ་རེད། དེ་ཡིན་དུས་གང་ལ་ད་མཁས་པ་རྣམས་ཀྱིས་དེ་ནས་ད་ང་རང་ཚོ་གི་དེ་ནས་དམ་བཅའ་དེ་འོ་ཡ་དེ་ནས་ཡང་དག་པ་ཅིག་གང་ཟེར་ཟེར་ན་ལྡོག་པ་མེད་པ་ཅིག་ཡོང་གི་རེད། བླུན་པོ་གི་དམ་བཅའ་དེ་རྩ་གི་བརྟན་པོ་མ་ཡིན་པ། ད་མ་གཞི་མི་སྡུག་ག་ཚོད་དེ་ནས་རེད། དེ་རིང་སྔ་རོགས་བཤད་རྒྱུ་དགོང་དག་ཁ་ཟིག་མི་ནས་རེད། ལོ་དང་ལོ་གི་ཚན་གྱི་ད་ག་བ་ཞོགས་པ་བཤད་རྒྱུ་དགོང་དག་རང་ཁས་མི་ནས་རེད། ང་རང་ཚོ་འོམ་ལོ་རོང་སར་དེ་རེད་འདུག་ཟེར། ད་ཁ་ཤས་ཁ་ཤས་ང་ཚོ་སྐད་ཆ་དྲིས་འདུག་མིར་དེ་རིང་རོགས་སྐྱོར་ཤོག་ཨ་ལབ་ན་འོ་སྔ་དྲོ་འོང་ཐག་ཆོད་འོང་གི་ཡིན་ཟེར། འོང་གི་སང་ཉིན་ཅིག་གི་སླེབས་འོང་དུས་གང་ལ་ང་ཅིག་ཁོམ་མ་སོང་ཅིག་མ་མི་ཐམས་ཅད་ཕ་གི་ལས་ཀ་བྱེད་རྒྱུ་མེད་པ་དང་ཁ་ཚིག་བརྟན་པོ་མེད་པ། ཞོགས་པ་ལབ་རྒྱུ་དེ་དགོང་དག་མི་བརྟན། དགོང་དག་ལབ་རྒྱུ་དེ་ཞོགས་པ་མི་བརྟན། ཁ་ཚིག་མི་བརྟན་དེ་དཔེ་སྡུག་པོ་རེད། དེ་ཡིན་དུས་གང་ལ་རྒྱལ་སྲས་རྣམས་ཀྱི་ལག་ལེན་ཚོ་ཟེར་གི་དེ་རྒྱལ་སྲས་རྣམས་ཀྱི་ལག་ལེན་ཡག་པོ་རེད། ཁས་ལེན་བྱེད་པ་དེ་ཁས་ལེན་དམ་བཅའ་མི་བྱེད་རེད། འོ་དེ་ཡིན་དུས་གང་ལ་མཁས་པ་རྣམས་ཀྱིས་ཡང་ཁས་བླངས་ཚར་བ་ཆོད། གལ་ཏེ་དཀའ་བའི་ཁས་ནི་བླངས། རྡོ་ལ་རི་མོ་བྲིས་པ་ཕྱིས་ཡང་འགྱུར་བ་ཡོད་པ་མ་ཡིན་ནོ་ཟེར། རང་གི་ཁས་བླངས་ཚར་བ་དེ་མཐར་སྐྱེལ་བྱ། མཁས་པ་ཚོ་མཁས་པའི་གི་དམ་བཅའ་དེ། བླུན་པོ་ཚོ་གི་འཇིག་རྟེན་མ་རབས་ཚོ་ཡིན་ན་ཡང་ཅིག་དམ་བཅའ་ལ་བརྟན་པོ་ཡོད་མ་རེད། འོ་ད་དེ་ཡིན་དུས་གང་ལ་ང་རང་ཚོ་ཐམས་ཅད་ཡང་རྒྱལ་སྲས་ལག་ལེན་དངུལ་ཆུ་ཐོགས་མེད་དེ་གི་ད་རྒྱལ་སྲས་ལག་ལེན་རྩོམ་གི་ཡིན། སེམས་ཅན་ཐམས་ཅད་ཐར་པ་དང་ཐམས་ཅད་མཁྱེན་པ་དོན་དུ་གཉེར་བའི་གང་ཟག་རྣམས་ཀྱིས་འོ་ཡ་ལམ་ཡང་དག་ཅིག་ཁོང་གིས་བསྟན་གི་ཡིན་ཟེར་ནས་དེ་ནི་དངུལ་ཆུ་ཐོགས་མེད་ཀྱི་དང་པོ་ཁས་བླངས་པ་རེད། ད་ཁས་བླངས་ཟེར་ད་གསུང་གི་ཡིན་ཟེར། རྒྱལ་སྲས་རྣམས་ཀྱི་ལག་ལེན་བཤད་པར་བྱ་ཟེར་དམ་བཅའ་བ་ད་ཁོང་གསུང་གི་ཡིན་ཟེར། ཡ་ད་གཉིས་པ་བསྟན་བཅོས་ཀྱི་རང་བཞིན་ལ་གཉིས་ཟེར། ད་བསྟན་བཅོས་ཁོ་རང་ལུས་ཀྱི་རང་བཞིན་དེ་བཤད་དགོས་ལ། འོ་སྔོན་འགྲོའི་ཆོས་ལ་འཇུག་པ་དང་དངོས་གཞི་སྐྱེས་བུ་གསུམ་གྱི་ལམ་བསྟན་པ་ས་བཅད་རྣམ་པ་གཉིས་སུ་བཞུགས་པ་ལས། དང་པོ། འོ་ཡ་དེ་ནས་ཀྱི་དེ་སྔོན་འགྲོའི་ཆོས་ལ་འཇུག་པ་ཟེར། ད་སྨོན་པ་བྱང་ཆུབ་ཀྱི་སེམས་དང་འཇུག་པ་བྱང་ཆུབ་ཀྱི་སེམས་རིན་པོ་ཆེ་རྒྱུད་ལ་སྐྱེད་པར་བྱ་བ་དང་། རྒྱལ་བའི་གི་སྲས་ཀྱི་ལག་ལེན། ཡང་དག་པ་རང་ལ་ལམ་སུ་ལེན་རྒྱུ་དེ་ལ་སྨོན་པ་འདི་གང་ཟེར་ཟེར་ན། ཀུན་རྫོབ་ཏུ་བྱང་ཆུབ་ཀྱི་སེམས་དང་དོན་དམ་བྱང་ཆུབ་ཀྱི་སེམས་གཉིས་རེད། ད་ཀུན་རྫོབ་བྱང་ཆུབ་ཀྱི་སེམས་དང་དོན་དམ་བྱང་ཆུབ་ཀྱི་སེམས་གཉིས་དེ་དེ་ནས་རྒྱུད་ལ་སྐྱེ་བར་བྱ་བ་ལ་ད་སྔོན་འགྲོའི་ཆོས་ཅིག་ཡོད་རེད། སྔོན་འགྲོའི་ཆོས་ཟེར་དུས་གང་མ་བྱུང་རག་ཚུན་སྦྱོར་དངོས་རྗེས་གསུམ་ཟེར་ཡོད། ད་སྦྱོར་བ་གི་ཆོས་ཅིག་དགོས་རེད། སྦྱོར་བའི་ཆོས་དེ་གང་འདྲ་རེད་ཟེར་ན། སྔོན་འགྲོ་ལ་སྔོན་འགྲོའི་ཆོས་ལ་འཇུག་ཚུལ་ལབ་རེད། ད་སྔོན་འགྲོ་ལ་གང་བ་རེད་ཟེར་ན། ཡ་དེ་ནས་དངོས་གཞི་སྐྱེས་བུ་གསུམ་གྱི་ལམ་བསྟན་པའོ་ཟེར། ད་སྔོན་འགྲོ་གི་ཆོས་ལ་འཇུག་ཚུལ་གཅིག་དང་དངོས་གཞི་སྐྱེས་བུ་གསུམ་གྱི་ལམ་ལ་བསྟན་ཚུལ་རྣམ་པ་གཉིས་ཡོད་པ་ལས། དང་པོ་སྔོན་འགྲོ་གི་ཆོས་ལ་འཇུག་ཚུལ་རེད། ད་ཀུན་རྫོབ་བྱང་ཆུབ་ཀྱི་སེམས་དང་དོན་དམ་བྱང་ཆུབ་ཀྱི་སེམས་རིན་པོ་ཆེ་དེ་སྐྱེ་བར་བྱ་བ་ལ་སྔོན་འགྲོ་གི་ཆོས་ག་རེ་ག་རེ་དགོས་རེད་ཟེར་ན། ད་སྔོན་འགྲོ་གི་ཆོས་ཟེར་ན་འདྲ། འོ་ཡ་དེ་ནས་ད་རྒྱུ་དང་རྐྱེན་ག་འདྲ་གསོག་པ་རེད། དཔེར་ན། སྨོན་པ་བྱང་ཆུབ་ཀྱི་སེམས་དང་འཇུག་པ་བྱང་ཆུབ་ཀྱི་སེམས་རིན་པོ་ཆེ་རྒྱུད་ལ་སྐྱེ་བར་བྱ་བ་ལ་ག་རེ་ག་རེ་རྒྱུ་དང་རྐྱེན་ག་རེ་ག་རེ་གསོག་པ་རེད་ཟེར་དུས་གང་ད་དལ་འབྱོར་རྙེད་དཀའ་བ་དེ་ཡག་པོ་དགོས་རེད་མ། ད་དལ་འབྱོར་རྙེད་དཀའ་བ་དེ་མ་བྱུང་ན་ཆོས་སྒྲུབ་ཀྱི་རྟེན་ཡོད་མ་རེད། རྐྱེན་དེ་རྙེད་དཀའ་བའི་དལ་འབྱོར་གྱི་དོན་ལ་དོན་ཡོད་པར་བྱ་བ་ནི་གསུངས་རེད་ཡ། ད་དེ་ཡིན་དུས་གང་སྔོན་འགྲོ་ཆོས་ལ་བདུན་ཡོད་ལབ་རེད། དལ་འབྱོར་རྙེད་དཀའ་བ། ཡ་རྙེད་དཀའ་བ་དོན་ཡོད་པར་བྱ་བ་གཅིག་དང་། དུག་གསུམ་གྱི་དེ་ནས་དུག་གསུམ་གྱི་འབྱུང་གནས་ཕ་ཡུལ་སྤོང་བ་དང་གསུམ་དང་། གསུམ་པ་ཡོན་ཏན་གྱི་འབྱུང་གནས་དབེན་པ་བསྟེན་པ་དང་བཞི་དང་། བཞི་བ་མི་རྟག་པ་དྲན་པས་ཚེ་འདི་བློས་བཏང་བ་དང་བཞི་དང་། ཡ་ལྔ་བ་འགལ་རྐྱེན་གྲོགས་ངན་སྤོང་བ་དང་། ཡ་དྲུག་པ་མཐུན་རྐྱེན་བཤེས་གཉེན་བསྟེན་པ་དང་། བདུན་པ་བསྟན་པའི་གི་འཇུག་སྒོ་ཡི་སྐྱབས་འགྲོ་བཤད་པ་དང་བདུན་ཡོད་པ་ལས་ཟེར། ད་སྨོན་པ་བྱང་ཆུབ་ཀྱི་སེམས་དང་འཇུག་པ་བྱང་ཆུབ་ཀྱི་སེམས་གཉིས་རྒྱུད་ལ་སྐྱེ་བ་དང་། མདོར་ན་དོན་དམ་བྱང་ཆུབ་ཀྱི་སེམས་རིན་པོ་ཆེ་རྒྱུད་ལ་སྐྱེ་བར་བྱ་བ་དང་འདི་ལྟ་སྔོན་འགྲོ་གི་ཆོས་འདི་ལྟ་བུ་ཚང་བ་རེད་གསུངས། ཡ་ད་དང་པོ་སྔོན་འགྲོ་གི་ཆོས་དེ་གང་རེད་ཟེར། དང་པོ་རྙེད་དཀའ་བའི་དལ་འབྱོར་ཟེར་བ་ད། སྨོན་པ་བྱང་ཆུབ་ཀྱི་སེམས་དང་འཇུག་པ་བྱང་ཆུབ་ཀྱི་སེམས་གཉིས་རྒྱུད་ལ་སྐྱེ་བར་བྱ་བ་ལ་དལ་འབྱོར་གྱི་ལུས་རྟེན་ཅིག་མ་ཐོབ་བར་དུ་བྱང་ཆུབ་ཀྱི་སེམས་སྒོམ་ཐབས་རྩ་བ་ཉིད་ནས་ཡོད་མ་རེད། བྱང་ཆུབ་ཀྱི་སེམས་དེ་སྒོམ་ཐབས་མེད་དུས་དང་པོ་དལ་འབྱོར་གྱི་མི་ལུས་རིན་པོ་ཆེ་དེ་ཐོབ་དགོས་ཡོད་རེད་ཟེར། རྙེད་དཀའ་བའི་གི་དལ་འབྱོར་དོན་ཡོད་པར་བྱ་བ་ནི། དལ་འབྱོར་གྲུ་ཆེན། དལ་འབྱོར་གྲུ་ཆེན་རྙེད་དཀའ་ཐོབ་དུས་འདིར། བདག་གཞན་འཁོར་བའི་མཚོ་ལས་སྒྲོལ་བྱའི་ཕྱིར། བསྒྲལ་བྱའི་ཕྱིར་ཉིན་དང་མཚན་དུ་གཡེལ་བ་མེད་པ་ནི་ཟེར། ཉིན་སེམས་སྒོམ་པ་རྒྱལ་སྲས་ལག་ལེན་ཡིན་གསུངས། ཡ་ད་ང་རང་ཚོ་བྱང་ཆུབ་ཀྱི་སེམས་རིན་པོ་ཆེ་དེ་སྒོམ་དགོས་ཡོད་རེད་དེ། བྱང་ཆུབ་ཀྱི་སེམས་རིན་པོ་ཆེ་རང་གི་རྒྱུད་ལ་སླེབས་ནས་སྒོམ་དགོས་པ་ལ་དང་པོ་དལ་འབྱོར་གྱི་མི་ལུས་རིན་པོ་ཆེ་ཞིག་མ་ཐོབ་ན། དེའི་གི་དེ་ནས་སྔོན་འགྲོ་གི་རྒྱུ་ཚང་དགོས་པ་མ་རེད། དེ་མ་ཚང་དུས་གང་ལ་སྨོན་འཇུག་གི་བྱང་ཆུབ་ཀྱི་དེ་ནས་བྱང་ཆུབ་ཀྱི་སེམས་ཡང་དག་པ་ཅིག་རྒྱུད་ལ་སྐྱེ་མི་ཐུབ་རེད། དེ་ཡིན་དུས་ད་དང་པོ་གང་དགོས་རེད་ཟེར་ན། ཀུན་རྫོབ་བྱང་ཆུབ་ཀྱི་སེམས་དང་དོན་དམ་བྱང་ཆུབ་ཀྱི་སེམས་གཉིས་རྒྱུད་ལ་སྐྱེ་བར་བྱ་བ་ལ་ལུས་རྟེན་ཡག་པོ་ཞིག་དགོས་རེད་མ་གཏོགས། ད་འདི་ལུས་རྟེན་འདི་ལ་རྩོད་པ་མང་པོ་ཡོད་རེད། བྱང་ཆུབ་ཀྱི་སེམས་རིན་པོ་ཆེ་དང་ལུས་རྟེན་འདི་ཁྱད་པར་གྱི་དེ་ནི་སོ་སོར་ཐར་པའི་རིགས་བདུན་གྱི་གང་རུང་གི་ལུས་རྟེན་ཅིག་དགོས་རེད་ཟེར་མཁན་ཅིག་གི་དང་། མ་རེད། ཅིག་ཐོབ་འདོད་ཡོད་ཕན་ཆོད། ཨོ་ཡ་དེ་ནས་ཡི་དྭགས་དང་དུད་འགྲོ་ལ་ཡང་དེ་ནས་བྱང་ཆུབ་ཀྱི་སེམས་རིན་པོ་ཆེ་སྐྱེ་ཆོག་གི་རེད་ཟེར་མཁན་འདྲ་བོ། ད་ཐོགས་མེད་ཀྱི་ལུགས་དང་ཀླུ་སྒྲུབ་ཀྱི་ལུགས་རྣམ་པ་གཉིས། ཀླུ་སྒྲུབ་ཀྱི་ལུགས་ནི་ཡིན་གཅིག་མིན་གཅིག་མི་བྱེད་དགོས་མ་རེད། ཨོ་ཡ་དེ་ནས་ག་རེ་བ་དུད་འགྲོ་དང་དེ་འདྲ་ལ་ཡང་ཐོབ་འདོད་ཡོད་ན་ཐོབ་གི་རེད་གསུངས་རེད། རྒྱལ་སྲས་ཆེན་པོ་ཐོགས་མེད་ཀྱིས་ཅི་གསུངས་རེད་ཟེར་ན། ང་རང་ཚོ་གི་དེ་མངོན་པ་ཀུན་བཏུས་ནང་གསུངས་རེད། ཨོ་ཡ་དེ་མི་རེད། བྱང་ཆུབ་སེམས་རིན་པོ་ཆེ་རྒྱུད་ལ་སྐྱེ་བར་བྱེད་པ་ལ། ཨོ་ཡ་དེ་ནས་མི་ཡིན་པ་དེ་མ་ཚད་པའི་སྐྱེས་པའི་སོ་ཐར་རིགས་བདུན་གྱི་སྡོམ་པ་གང་རུང་རྒྱུད་ལ་སྐྱེས་པ་ཞིག་དགོས་ཀྱི་ཡོད་གསུངས་རེད། ད་སོ་སོར་ཐར་པའི་གི་རིགས་བདུན་ཟེར། དགེ་སློང་ཕ་དང་དགེ་སློང་མ། དགེ་བསྙེན་ཕ་མ་དགེ་བསྙེན་མ། ཨོ་ཡ་དེ་ནས་ག་རེ་བ་བསྙེན་གནས་དང་བཅས་པ་གི་རིགས་བདུན་ཡོད་རེད། རིགས་བདུན་གྱི་དེ་ནས་མི་ཡིན་པ་གང་ཞིག་ལ་སོ་སོར་ཐར་པའི་གི་རིགས་བདུན་གྱི་སྡོམ་པ་ཡོད་པའི་གི་རྟེན་དེ་ལ་སྨོན་པ་བྱང་ཆུབ་ཀྱི་སེམས་དང་འཇུག་པ་བྱང་ཆུབ་ཀྱི་སེམས་རིན་པོ་ཆེ་སྐྱེ་རུང་བ་རེད། དེ་མ་གཏོགས་སྐྱེ་གི་མ་རེད་ཟེར་ནས་ཅེས་གསུངས་རེད། ཡ་ད་གང་ཡིན་ན་གང་ཡིན། དེ་ཡིན་དུས་ད་དང་པོ་རྙེད་དཀའ་བའི་དལ་འབྱོར་གྱི་དོན་ཡོད་པར་བྱེད་པ། ད་མི་ལུས་རིན་པོ་ཆེ་ཅིག་དངོས་གནས་ཀྱི་ཐོབ་ན་དེ་ནས་བྱང་ཆུབ་ཀྱི་སེམས་རིན་པོ་ཆེ་དེ་རང་ལ་རྒྱུད་ལ་སྐྱེ་ཆོག་པ་དེ་འདྲ་རེད། ད་དེ་ཡིན་དུས་གང་ལ་ཡ་ད་རྙེད་དཀའ་བའི་དལ་འབྱོར་ལྟ་བ་ལ་དལ་འབྱོར་གྲུ་ཆེན་རྙེད་དཀའ་ཐོབ་དུས་འདིར་ཟེར། ད་དལ་བ་བརྒྱད་དང་འབྱོར་བ་10། ཨོ་ཡ་དལ་འབྱོར་ཟེར་མཁན་དེ་དལ་བ་བརྒྱད་དང་འབྱོར་བ་10། ད་དལ་བ་བརྒྱད་དང་འབྱོར་བ་10་ཟེར་མཁན་དེ་ག་འདྲ་རེད་ཟེར་ན། དམྱལ་བ་ཡི་དྭགས་དུད་འགྲོ་དང་། ཚེ་རིང་ལྷ་དང་ལྷ་ལ་དང་། ལོག་ལྟ་ཅན་དང་ལྐུགས་པ་དང་། སངས་རྒྱས་ཀྱིས་མི་ཁོམ་བརྒྱད་ཟེར། དམྱལ་བ་ལ་སྐྱེས་ན་ཚ་དྲག་གི་སྡུག་བསྔལ་གྱི་ཆོས་བྱེད་དུ་མི་ཁོམ་པ་རེད། ད་ང་རང་ཚོ་དམྱལ་བ་སྐྱེས་མི་འགྲོ་ཡ། ད་དེ་ནས་མི་ནག་ཆགས་བསྡད་འགྲོ། ང་རང་ཚོ་ད་དམྱལ་བ་སྐྱེས་ཡོད་མ་རེད། གལ་ཏེ་དམྱལ་བ་སྐྱེས་བསྡད་ཡོད་ན་ང་ཚོ་ཆོས་སྒྲུབ་དགོས་ས་ན་སྒྲུབ་ཐུབ་ཀྱི་མ་རེད། དེ་འདུག་གང་ལ་ཁོ་ང་རྟེན་མ་ཚང་བ་རེད་བ། དམྱལ་བ་ཡི་དྭགས། ཡི་དྭགས་བཀྲེས་སྐོམ་གྱི་སྡུག་བསྔལ་གྱི་ཆོས་བྱེད་དུ་མི་ཁོམ་པ་རེད། བཀྲེས་སྐོམ་ཟེར་ལྟོགས་རིགས་ཀྱི་ནམ་ཡིན་ན་ཟ་རྒྱུ་འཐུང་རྒྱུ་ཅིག་མ་རག་ནས་དེའི་བསམ་བློ་ཁ་རྒྱག་བཏང་ནས་བསྡད་བསྡད་ཀྱི་རེད། ཡ། ཡི་དྭགས། དུད་འགྲོ། དུད་འགྲོ་ནི་བཀོལ་སྤྱོད་ཀྱི་སྡུག་བསྔལ་གྱིས་གཅིག་གིས་གཅིག་གིས་ཟ་འགྲོ་བ་བསད་འགྲོ་བའི་སྡུག་བསྔལ་དང་། དེ་ནས་མི་གིས་གཅིག་རི་དྭགས་ཀྱི་དུད་འགྲོ་ཡོད་མཁན་ཚོ་ནི་གཅིག་གིས་གཅིག་གིས་ཟ་འགྲོ་བའི་སྡུག་བསྔལ་གྱིས་ཆོས་སྒྲུབ་ཀྱི་ཁོམ་རྒྱུ་ཡོད་མ་རེད། ང་རང་ཚོ་མིའི་དུད་འགྲོ་ཚོ་ནི་བཀོལ་སྤྱོད་ཀྱི་ནམ་ཡིན་ན་ས་བཀལ་རྡོ་བཀལ་ད་ཅི་དཔེ་སྡུག་གུ་བཏང་གི་ར། དུད་འགྲོ་ཟེར་མཁན་དེ་ལ་དངོས་གནས་ཀྱི་ཤ་ཁྲག་མེད་མཁན་ནང་བཞིན་གྱི་ང་ཚོ་སྡུག་གུ་སྡུག་གུ་བཏང་དགོས་རེད། ཤ་ཟ་དགོས་རེད། སྤུ་བཏོག་དགོས་རེད། ཁྲག་བཏོན་དགོས་རེད། ད་དེ་འདྲ་གི་སྡུག་གུ་བཀོལ་སྤྱོད་ཀྱི་དེ་འདྲ་གི་སྡུག་བསྔལ་གྱི་བཏང་ནས་ཆོས་བྱེད་དུ་མི་ཁོམ་པ་རེད། དམྱལ་བ་ཡི་དྭགས་དུད་འགྲོ་དང་། ཚེ་རིང་ལྷ་ནི་ཟེར་དཔེ་སྐྱིད་དྲགས་པའི་གི་ཆོས་ཤིག་མ། ཚེ་རིང་པོ་ལྷ་ཟེར་ཏེ་དཔེ་སྐྱིད་པོ་ཞིག་ཅིག་ཆོས་སྒྲུབ་རྒྱུ་གི་དེ་ནི་ཅིག་སྣང་བ་རེ་བློ་ལ་སྐྱེ་དགོས་མ་རེད། ཀླ་ཀློ་ཟེར་དུས་ཀྱི་ན་དགེ་བ་དང་སྡིག་པ་90་ལོག་སོང་ནས། དཔེར་ན་ང་རང་ཚོ་ས་མཚམས་ཁག་ལ་དམར་འཇུ་བྱེད་ཀྱི་འདུག་བ། ད་ང་རང་ཚོ་འོལ་མོ་ལུང་ཚོ་ལ་དམར་འཇུ་བྱེད་མཁན་ད་ལྟ་ཉུང་ཉུང་རེད་དེ། ཅུང་སྔོན་མ་ཡོད་རེད་བ། འོ་དེ་ནས་ཀརྨ་རོང་ཚོ་ལ་ཡང་དམར་འཇུ་བྱེད་མཁན་མང་པོ་ཡོད་ས་འདུག་བ། འོ་ཡ་མོན་རང་གི་ལུང་པ་ལ་མ་བྱས་ན་ཡང་ཅིག་མོན་གྱི་ལྷ་ཚོ་ལ་དམར་མཆོད་བྱེད་མཁན་དེ་འདྲ་འདུག་བ། ང་རང་ཚོ་ཉིན་ཚོ་ལ་ཡང་ཡུལ་ལ་དམར་མཆོད་བྱེད་མཁན་ཡོད་མ་རེད་དེ། རམ་པ་ལ་གསོལ་བ་བཏབ་མཁན་མང་པོ་ཡོད་ས་འདུག་བ། ད་རུང་ང་རང་ཚོ་འོ་ཡ་དེ་དེ་འདྲ་ཡོད་དེ། དེ་ཡིན་དུས་ཀྱང་ད་ལྟ་མེད་འགྲོ་མ་གཏོགས་ཁང་ཁུང་ཚོ་ཡང་དགུང་ར་ས་ལ་འགྲོ་མཁན་མང་པོ་ཡོད་རེད། འོ་ཡ་ད་དེ་ཚོ་ཐམས་ཅད་དམར་མཆོད་ཟེར་རེད། འོ་དེ་ཡིན་དུས་གང་ལ་དེ་དེ་ཀླ་ཀློ་ཟེར་རེད། ཅིག་ང་རང་ཚོ་ཆོས་མིན་གྱི་བྱ་བ་མང་པོ་བྱེད་མཁན་དེ་ཚོ་ལ་ཀླ་ཀློ་གི་ངན་དེ་ཟེར་རེད། འོ་དེ་ཡིན་དུས་གང་ཚེ་རིང་ལྷ་དང་ཀླ་ཀློ་དང་། འོ་ཡ་དེ་འཚེ་བ་ཆོས་སུ་སྨྲ་བ་ཟེར་རེད། ཀླ་ཀློ་དང་། འོ་ཡ་ཀླ་ཀློ་བྱས། ཀླ་ཀློ་བྱས། དམྱལ་བ་ཡི་དྭགས་དུད་འགྲོ་ཚེ་རིང་ལྷ་དང་ཀླ་ཀློ་དང་། ལོག་ལྟ་ཅན་དང་ལྐུགས་པ་དང་ཟེར། ད་ཀླ་ཀློ་ཟེར་མཁན་གྱི་སྡིག་པ་ལ་བརྟེན་ཆོས་ཡིན་བསམ་གྱི་ཀླ་ཀློ། ལོག་ལྟ་ཅན་ཟེར་དུས་གང་ལས་རྒྱུ་འབྲས་མེད་ཚེ་སྔ་ཕྱི་མེད་ཟེར་མཁན་དེ་ལོག་ལྟ་ཟེར་རེད། དམྱལ་བ་ཡི་དྭགས་དུད་འགྲོ་དང་ཚེ་རིང་ལྷ་དང་། ཀླ་ཀློ་དང་ལོག་ལྟ་ཅན་དང་ལྐུགས་པ་དང་། ད་མི་ལོག་ལྟ་བྱུང་སོང་བ་ནི་ཆོས་སྒྲུབ་ཐུབ། ལྐུགས་པ་ཡིན་ན་ནི་དེ་རྐྱང་གི་དེ་ཆོས་སྒྲུབ་ཐུབ་བྱ་བ་མ་རུང་། ཁ་ལྐུགས་དེ་ནང་ནས་ཁ་ལྐུགས་པ་གཅིག་ལ་སེམས་ལྐུགས་པ་དེ་འདྲ་བ་ཅི་ཅིག་ག་གོ་རྒྱུ་ཚོར་རྒྱུ་མེད་མཁན། ད་མིའི་ངོ་ནས་སྡུག་ག་ཅིག་ད་དུད་འགྲོ་ལས་སྐྱོ་བ་རེད་དོ། སྣབས་ཐུག་ཕྱིས་མི་ཤེས། ཆབ་གསང་བཏང་མི་ཤེས། དུག་ལོག་གོན་མི་ཤེས། ཁ་ལུས་ཟ་བ། དུད་འགྲོ་ཚོ་སྤྱང་ཁྱི་ཚོ་སྤྱང་པོ་ཚོ་གི་དཔེ་མི་གོ་ཆོད་གོ་རེད། དུད་འགྲོ་གཙང་པོ་ཚོ་གི་དཔེ་མི་གི་མི་ཁ་ཤས་དུད་འགྲོ་ལས་སྐྱོ་བ་དེ་འདྲ་རེད། དུད་འགྲོ་ཁ་ཤས་དེ་ནས་ཡི་དྭགས་ལ་སྐྱོ་བ་དེ་འདྲ་འདུག་བ། དུད་འགྲོ་གང་ལ་ཡི་དྭགས་ལ་སྐྱོ་བ་ནི། ཡི་དྭགས་ཁ་ཤས་སྐྱོ་བ་ཚོ་ནི་དམྱལ་བ་ལ་སྐྱོ་བ་དེ་འདྲ་ད་མཐོང་རྒྱུ་དེ་འདྲ་ཡོད་རེད། དེ་ཡིན་དུས་ད་དེ་ང་རང་འདུག་ན་ནིང་ཕྱི་ནས་གདུང་སྲས་རིན་པོ་ཆེ་གཅིག་གསུངས་འདུག་གདུང་སྲས་ཁྲི་བའི་ནོར་རིན་པོ་ཆེ་གིས། ད་ང་རང་ཚོ་ཡི་དྭགས་ད་མཐོང་མ་མྱོང་རེད་དེ། དུད་འགྲོ་སྡུག་པོ་ཚོ་མཐོང་བསྡད་ན་དེ་ནི་ཡི་དྭགས་དེ་མཐོང་མཐོང་པ་འདྲ་བོ་འདུག་གསུངས་འདུག་དེ་དངོས་གནས་རིན་པོ་ཆེ་རེད། མིའི་སྡུག་པོ་དེ་ལ་མཐོང་བ་ཞིག་དེ་དེ་ནི་དུད་འགྲོའི་སྐྱེ་བ་ལས་ཀྱང་དངོས་གནས་ཀྱི་སྐྱོ་བ་དེ་འདྲ་ཡོད་རེད། ད་མི་ཁ་ཤས་ཅིག་གིས་དངོས་གནས་མི་གི་སྐྱེ་བ་སྡུག་ཅག་སྡུག་ཅག་སྡུག་པོ་སྡུག་ཐ་ཆད་པ་དང་དུད་འགྲོ་ཁ་ཤས་དཔེ་རྩྭ་ཡག་པོ་ཆུ་ཡག་པོ་ལྷག་པར་དུ་ཡང་འདི་ཕྱི་རྒྱལ་ལུང་པ་ཁྱི་ཚོ་ལ་འཁྲུ་མཁན་དང་ཁོ་ཁྱི་འཚོ་མཁན་དང་ལྟོ་ཆས་ཚོ་འདྲ་མི་འདྲ། ང་རང་ཚོ་མི་མེད་ས་གི་ལྟོ་ཆས་ཐམས་ཅད་ཁྱི་ལ་དེ་ཁྱི་ལ་དེ་ནི་གོར་པར་ཌོག་ཊར་ཁྱི་ལ་དེ་ནི་ཝ་ཀིལ་དེ་ལ་དེ་ཁྱི་ཚོ་ང་ཚོ་མི་ལ་ཁྲག་ཤོར་ཡིན་འདུག་ལྟ་དུས་གང་འོ་ཡ་དེ་དེ་འདྲ་ཡོད་རེད། འོ་ཡ་ཁྱི་མི་སྡུག་པ་ཚོ་ཁྱི་ལས་ཀྱང་དེ་སྐྱོ་བ་དང་དུད་འགྲོ་ལས་སྐྱོ་བ་དེ་འདྲ་བ་རེད། འོ་ཡ་དུད་འགྲོ་སྐྱོ་བ་ཚོ་བསམ་བློ་བཏང་ན་ཡི་དྭགས་ལས་ཀྱང་དེ་ནི་གར་པར། ཨོ་ཡི་དྭགས་དྲག་ག་ཅིག་ལ་ཁྱི་དེ་ནི་སྡུག་ག་ཅིག་སྐྱོ་བ་ད་དེ་འདྲའི་ང་བསམ་གཅིག་གཅིག་ལྟ་དེ་ན་མི་ལ་ལྟ་ན་ཡང་དེ་དུད་འགྲོ་དུད་འགྲོ་ལ་ལྟ་ན་ཡང་དེ་ནི་ཡི་དྭགས་དང་ལྷག་པ་གཅིག་ལ་གཅིག་དཔེ་གང་ལྟ་གི་ཡིན་དངོས་གནས་ཀྱི་ཉམས་དམའ་བོ་དང་ཨོ་ཡ་སྡུག་པོ་སྡུག་བསྔལ་ཡང་བསམ་གྱིས་མི་ཁྱབ་པ་དེ་ནི་མཐོང་རྒྱུ་ཡོད་རེད། དེ་ཡིན་རྒྱུ་གང་ལ། ད་ཡ་དམྱལ་བ་ཡི་དྭགས་དུད་འགྲོ་དང་ཚེ་རིང་ལྷ་དང་ཀླ་ཀློ་དང་ལོག་ལྟ་ཅན་དང་གང་སངས་རྒྱས་ཀྱིས་སྟོངས་མི་ཁོམ་བརྒྱད་ཟེར། སངས་རྒྱས་འཇིག་རྟེན་ཁམས་སུ་མ་བྱོན་པ་ལ་སངས་རྒྱས་ཀྱིས་སྟོང་བ་ཟེར། སངས་རྒྱས་འཇིག་རྟེན་མ་བྱོན་པ་དང་སངས་རྒྱས་ཀྱིས་ཆོས་མ་གསུངས་པའི་དེའི་གི་ས་ཆ་དེ་ལ་སངས་རྒྱས་ཀྱིས་སྟོང་བ་ཟེར། ད་སངས་རྒྱས་ད་ལྟ་ང་རང་ཚོ་འདི་ག་ཚོད་ཆོས་ཉན་རྒྱུ་དེ་རྒྱུ་མཚན་གང་རེད་ཟེར་གང་ཆོས་ང་རང་ཚོ་འདི་ཆོས་ཉན་རྒྱུ་དེ་སངས་རྒྱས་བཅོམ་ལྡན་འདས་འཇིག་རྟེན་ཁམས་སུ་བྱོན། ལུམ་བི་ནི་ལ་སྐུ་འཁྲུངས། ཝཱ་ར་ཎ་སི་ལ་རྡོ་རྗེ་གདན་ལ་མངོན་པར་རྫོགས་སངས་རྒྱས། དེ་ནས་གར་པར་ཝཱ་ར་ཎ་སི་ལ་ཆོས་ཀྱི་འཁོར་ལོ་བསྐོར་བའི་གི་བཀའ་དྲིན་ལ་བརྟེན་ནས། ད་ལྟ་ང་རང་ཚོ་ཆོས་ཞུ་རྒྱུ་འདྲ་བོ་དང་ངས་ཁྱེད་ཚོ་ལ་ཆོས་བཤད་རྒྱུ་འདྲ་ཁྱེད་ཚོ་ཐམས་ཅད་ཉན་རྒྱུ་དེ་ཚོ་བཅོམ་ལྡན་འདས་ཀྱི་བཀའ་དྲིན་རེད་བ། སངས་རྒྱས་བཅོམ་ལྡན་འདས་འཇིག་རྟེན་ཁམས་སུ་བྱོན་པའི་བཀའ་དྲིན་རེད་བ། བཅོམ་ལྡན་འདས་འཇིག་རྟེན་ཁམས་སུ་མ་བྱོན་པ་ཡིན་ན་སངས་རྒྱས་སྟོང་བ་འདྲ་བོ་ཡིན་ན་ང་ཚོ་ཆོས་སྒྲུབ་ཤེས་ཀྱི་མ་རེད། མ་ཎི་འདོན་ཤེས་ཀྱི་མ་རེད། ཨོ་ཡ། སྡིག་པ་སྤང་ཤེས་དགེ་བ་སྒྲུབ་ཤེས་ཀྱི་མ་རེད། དེ་ཡིན་དུས་གང་ལ་བཅོམ་ལྡན་འདས་ཀྱི་བཀའ་དྲིན་རེད་བ། སངས་རྒྱས་བཅོམ་ལྡན་འདས་ཀྱི། དེ་ལ་གང་ཟེར་ཟེར་བ་ཅིན་སངས་རྒྱས་བཅོམ་ལྡན་འདས་ཀྱི་བཀའ་དྲིན་ཡིན་དུས་གང་ལ། སངས་རྒྱས་ཀྱིས་སྟོང་ཟེར་ན་སངས་རྒྱས་མེད་པའི་གི་དུས་སུ་སྐྱེ་བ་ཡིན་ན་ང་རང་ཚོ་ཆོས་སྒྲུབ་ཤེས་ཀྱི་མ་རེད་གསུངས་རེད། དེ་ཡིན་དུས་གང་ད་མི་ཁོམ་པ་བརྒྱད་ཟེར་དེ་རེད། དམྱལ་བ་ཡི་དྭགས་དུད་འགྲོ་ཚེ་རིང་ལྷ་དང་ཀླ་ཀློ་ལོག་ལྟ་ཅན་དང་ལྐུགས་པ། དེ་བརྒྱད་དེ་ལ་དེ་ནས་ཁར་མི་ཁོམ་པ་བརྒྱད་ཟེར། ད་དེ་མི་ཁོམ་པ་བརྒྱད་ལ་མ་སྐྱེས་ནས། མི་ཁོམ་པའི་བརྒྱད་ལ་མ་སྐྱེས་ནས་དེ་ནས་ཁར་ཆོས་སྒྲུབ་པའི་རྟེན་སྐྱེ་བ་ཡིན་ན་དེ་དལ་བ་ཟེར། ད་དལ་བ་དེ་ལ་ཡང་རང་འབྱོར་ལྔ་དང་གཞན་འབྱོར་ལྔ་ཟེར། རང་དེ་དལ་འབྱོར་ཟེར། དལ་བ་དེ་ལ་བརྒྱད་ཅིག་འབྱོར་བ་དེ་ལ་10་ཟེར། མི་འགྱུར་དབང་ཐང་ཡུལ་དབུས་སྐྱེས། མི་འགྱུར་བ་དབང་པོ་ཚང་བ་ཟེར། མི་འགྱུར་བ་ཟེར་དུས་གང་ལ་མི་མ་གྱུར་ན་ང་ཚོ་ཆོས་སྒྲུབ་རྒྱུ་མི་ཡོང་རེད། ལྷ་ཡི་གི་ལུས་རྟེན་སྐྱེས་ན་ཆོས་སྒྲུབ་ཐུབ་རྒྱུ་མེད་རེད། མིར་འགྱུར་བ་ཟེར། མི་ཡི་སྐྱེ་བ་བླངས་པ་མི་འགྱུར། མི་སྐྱེས་ན་ཡང་དབང་པོ་མ་ཚང་བ་ཡིན་ན་ཆོས་སྒྲུབ་མི་ཐུབ་རེད། དབང་པོ་ཚང་བ་ཟེར་ཁ་མིག་དབང་པོ་ཡོད་བསྡད་མཁན། མིག་མཐོང་རྒྱུ་ཨམ་ཅོག་གོ་རྒྱུ། ཨོ་ཡ་སྐད་ཆ་བཤད་རྒྱུ་ཡོད་བསྡད་མཁན། ང་རང་ཚོ་སྐད་ཆ་མག་རྟགས་བརྒྱབ་ན་མག་རྟགས་འཕྲོད་མཁན་དེ་འདྲ་ཞིག་དགོས་རེད། དེ་ཡིན་དུས་མི་འགྱུར་དབང་ཚང་ཟེར། དབང་པོ་ཚང་བ། ཡུལ་དབུས་སྐྱེས་ཟེར། ཡུལ་དབུས་སྐྱེས་ཟེར་དུས་གང་མི་འགྱུར་དབང་ཚང་། དབང་པོ་ཚང་ཟེར་མཁན་མིག་དང་རྐང་དབང་ཚང་། ཡུལ་དབུས་སྐྱེས་ཟེར་དུས་གང་དེ་ཆོས་དར་ས་ས་ཆ་སྐྱེ་བ། ད་ང་རང་ཚོ་གི་འོམ་ལོ་རང་ཚོ་ཡིན་ན་རེད། ད་ལྟ་འདི་དེ་ནས་བལ་ཡུལ་ལུང་པ་ཡིན་ན་རེད། ཆོས་དར་ས་བླ་མ་མཇལ་ས་ཆོས་གསུང་ས་མ་ཎི་བཛྲ་གུ་རུ་སོགས་འདོན་ས་འདུག་བ། དེའི་སྟེང་ཆོས་དར་བའི་གནས་ཟེར་གང་མ་ཟེར་སྐལ་བ་བཟང་པོ་རེད། དེ་འདྲ་བོ་ཅིག་མ་སྐྱེས་ནས་ཟེར་དེ་གཅིག་ཆོས་རྩ་ནས་མེད་ས་གཅིག་ལ་སྐྱེས་སོང་གི་ཡིན་ན། མུས་ལིམ་གྱི་རྒྱལ་ཁབ་འདྲ་བོ་ཅིག་དང་དཔེར་ན་དེ་ནས་རྒྱ་གར་གྱི་རྒྱལ་ཁབ་དེ་འདྲ་འདྲ་བོ་ཅིག་ན་ཆོས་ང་ཚོ་སྐྱེས་པ་ནི་ཆོས་སྒྲུབ་ཤེས་ཀྱི་མ་རེད་བ། ཨོ་ཡ་དེ་དེ་ཡིན་དུས་གང་ལ་ང་རང་ཚོ་གིས་དེ་ནས་ཆོས་སྒྲུབ་མི་ཤེས། མི་འགྱུར་དབང་ཚང་ཡུལ་དབུས་སྐྱེས། ད་ཡུལ་དེ་ལ་གཉིས་ཡོད་རེད། ཡུལ་དེ་ལ་གཉིས་གཉིས་གང་རེད། ས་ཚིགས་ཀྱི་ཡུལ་ཡོད་ཟེར་མཁན་ཅིག་དང་ཆོས་ཚིགས་ཀྱི་ཡུལ་ཡོད་ཟེར་མཁན་ཅིག་ལ། རྒྱ་གར་རྡོ་རྗེ་གདན་དང་ཝཱ་ར་ཎ་སི་དང་རྩྭ་མཆོག་གྲོང་དང་ཙམ་པ་ཀ་དང་ཡངས་པ་ཅན་ལ་སོགས་པ་དེ་ཡུལ་གྲུ་ཆེན་པོ་དྲུག་ཟེར། རྒྱ་གར་གྱི་དེ་ཡུལ་གྲུ་ཆེན་པོ་དྲུག་དེ་ལ་དེ་གང་ཟེར་རེད་ཟེར་བ་ཅིན་ཡུལ་སྔས་མ་ཡུལ་དབུས་ཟེར། སངས་རྒྱས་བཅོམ་ལྡན་འདས་ཞབས་ཀྱིས་བཅགས་ཆོས་གསུངས་ས་དེ་ལ་ཡུལ་དབུས་ཟེར། ང་ཚོ་བོད་འདྲ་བོ་ཡིན་ན་སྔས་མ་ཡུལ་དབུས་མ་མཐའ་འཁོབ་རེད། ང་ཚོ་བོད་དེ་ས་ཚིགས་ཀྱི་སྒོ་ནས་མཐའ་འཁོབ་རེད། བོད་ལ་དེ་སངས་རྒྱས་བཅོམ་ལྡན་འདས་ཞབས་བཅགས་མྱོང་བ་མ་རེད། ཆོས་གསུངས་མྱོང་བ་མ་རེད། ཡིན་ན་ཡང་གུ་རུ་རིན་པོ་ཆེ་གི་བཀའ་དྲིན་ལ་བརྟེན་ནས། གུ་རུ་རིན་པོ་ཆེ་དང་མཁན་སློབ་ཆོས་གསུམ་གྱི་བཀའ་དྲིན་ལ་བརྟེན་ནས་བོད་ལུང་པ་ལ་ཆོས་ཅིག་དར་འོང་དུས་སྒང་ལ་རྒྱ་གར་ལས་ཀྱང་དེའི་སྐབས་ཅིག་ལ་རྒྱ་གར་ལས་ཀྱང་བོད་ལ་ཆོས་ཡག་ག་དར་འདུག་ཟེར། དེ་ང་ཚོ་ལབ་ཀྱོག་མ་རེད། ད་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་གིས་གསུངས་ཀྱོག་རེད། དངོས་གནས་ཀྱི་ཆོས་ཡག་པོ་ཅིག་དར་རེད། མདོ་སྔགས་གཉིས་ཀར་ཆོས་ཡོངས་སུ་རྫོགས་པ་སངས་རྒྱས་དེ་བོད་ནང་བཞིན་ཅིག་རྒྱ་གར་ལ་ཡང་བྱུང་མི་འདུག་ཟེར་གི་དེ་འདྲ་གི་དེ་ནས་ང་རང་ཚོ་ཡོད་རེད། དེ་གང་རེད་ཟེར་ན། སྐད་ཆ་གང་རེད་ཟེར་བ་ཅིན་ང་རང་ཚོ་བོད་དེ་ས་ཚིགས་ཀྱི་ཡུལ་དབུས་ཡིན་ཟེར་ལབ། ཆོས་ཚིགས་ཀྱི་དེ་ནས་ས་ཚིགས་ཀྱི་ཡུལ་དབུས་མ་རེད། ད་ཆོས་ཚིགས་ཀྱི་ཡུལ་དབུས་ཡིན་ཟེར། ཆོས་དར་ས་གི་ས། དེའི་རྗེས་ལ་དེ་བསམ་གྱིས་མི་ཁྱབ་པའི་སྐྱེས་ཆེན་དམ་པ་བསམ་གྱིས་མི་ཁྱབ་པ་ད་ང་རང་ཚོ་བོད་རེད། འབྲོམ་སྟོན་པ་རྒྱལ་བའི་འབྱུང་གནས་ལ་སོགས་པ་དང་། དངོས་གནས་ཀྱི་རྗེ་འབངས་25་ལ་སོགས་པ། གུ་རུ་རིན་པོ་ཆེ་འཁོར་དེ། ཨོ་ཡ། དེ་ས་སྐྱ་གོང་མ་རྣམ་དཀར་ལ་སོགས་པ་དང་། བཀའ་བརྒྱུད་མར་མི་དྭགས་གསུམ་ལ་སོགས་པ་དང་། ཨོ་ཡ། ང་རང་ཚོ་གི་དེ་ནི་ཀར་པ་རྙིང་མ་ཡིན་ན་དེ་ནི་ཀར་བསམ་གྱིས་མི་ཁྱབ་པའི་ཀུན་མཁྱེན་ཀློང་ཆེན་རབ་འབྱམས་ལ་སོགས་པ་དང་། རོང་ཟོམ་མ་ཧཱ་པཎྜི་ཏ་ལ་སོགས་པ། ད་བསམ་གྱིས་མི་ཁྱབ་པའི་སྐྱེས་ཆེན་དམ་པ་དེ་འདྲ་མང་པོ་བྱུང་བ་རེད། དེའི་ནང་བཞིན་གཅིག་གི་ས་སྐྱ་དགེ་ལུགས་བཀའ་བརྒྱུད། ཨོ་ཡ། དེ་ནི་རྙིང་མ་དང་བཅས་པ་རྣམས་ལ་སྐྱེས་ཆེན་དམ་པ་བསམ་གྱིས་མི་ཁྱབ་པ་སངས་རྒྱས་ཀྱི་སྐུ་དངོས་རེད་བསམ་གྱི་འདུག་དེ་འདྲ་མང་པོ་འདུག་དེའི་གི་ཕྱིར་ན་དེ་ང་རང་ཚོ་བོད་འདི་དེ་ནི་ཆོས་ཚིགས་ཀྱི་ཡུལ་དབུས་ཡིན་ཟེར། དངོས་གནས་ཀྱི་ཆོས་དར་ས་ཆོས་སྒྲུབ་ཤེས་ས་ཆོས་སྒྲུབ་ས་དེ་ཡོད། དེ་དཔེ་མི་གི་སྐལ་བ་བཟང་པོ་རེད་བ། ཨོ་ཡ། དེ་ཟེར། དེ་ནི་ད་ང་རང་ཚོ་ས་ཚིགས་ཀྱི་ཡུལ་དབུས་རེད། མི་འགྱུར་དབང་ཚང་ཡུལ་དབུས་སྐྱེས་ཟེར། ད་ང་རང་ཚོ་བོད་འདི་ས་ཚིགས་ཀྱི་ཡུལ་དབུས་མ་རེད། ད་ཆོས་ཚིགས་ཀྱི་ཡུལ་དབུས་རེད། ད་ད་ལྟ་ང་རང་ཚོ་འདི་ཡ་ཆོས་ཚིགས་ཀྱི་ཡུལ་དབུས་ཟེར་བ། ཆོས་བཤད་མཁན་ཡང་ཡོད་རེད། ཆོས་སྒྲུབ་མཁན་ཡང་ཡོད་རེད། ཆོས་སྒྲུབ་སྟངས་ཡང་ཤེས་ཀྱི་ཡོད་རེད། དེ་ཡིན་དུས་གང་ལ་ཡུལ་དབུས། ཨོ་ཡ། གང་ལ་ད་མི་འགྱུར་དབང་ཚང་ཡུལ་དབུས་སྐྱེས། ལས་མཐའ་མ་ལོག་དེ་རང་འབྱོར་ཟེར། ལས་ཀྱི་མཐའ་མ་ལོག་ཟེར་ན་གང་ཟེར་ཟེར་ན། ཕ་མ་དད་པ་ཅན་གྱི་མགོ་ལ་སྐྱེ་རྒྱུ་དེ་དཔེ་མི་སྐལ་བ་བཟང་པོ་ཅིག་རེད། ད་ཨ་ཕ་ཨ་མ་ཆོས་བྱེད་མཁན། ཨ་ཕ་ཨ་མ་ལ་དཀོན་མཆོག་གསུམ་ལ་དད་པ་ཡོད་མཁན། ལས་རྒྱུ་འབྲས་ལ་ཡིད་ཆེས་ཡོད་མཁན་ཅིག་སྐྱེ་བ་ཡིན་ན་གང་མ་དེ་སྐལ་བ་བཟང་པོ། སྤུ་གུ་ཆུང་དུས་སྒང་ལ་ལམ་སང་མ་ཎི་འདོན་ཤེས་མཁན། བཛྲ་གུ་རུ་འདོན་ཤེས་མཁན། གུ་རུ་རིན་པོ་ཆེར་དད་པ་ཤེས་མཁན་དེ་ང་རང་ཚོ་དཔེ་སྐལ་བ་བཟང་པོ། ལྷག་པར་དུ་ང་རང་ཚོ་བོད་ཀྱི་མི་རིགས་དེ་ངས་འདུག་ལྟ་འོང་དུས་སྒང་ཆོས་30%ཐམ་པ་དེ་ཨ་མ་འོ་ཟེར་བཤད་མཁན་བྱུང་འདུག་ངས་ཁ་སང་ཁེ་ན་ཌ་ལ་ལབ་ཡིན། 30%་དེ་ང་རང་ཚོ་བོད་ཀྱི་མི་རིགས་དེ་རྩ་ཆེན་པོ་གང་རེད་ཟེར་བའི་རྒྱུ་མཚན་དེ་ཅི་རེད་ཟེར་ན། བོད་ཀྱི་མི་རིགས་དེ་ནང་ལ་སྐྱེས་ཚར་བ་ཅིག་ཆོས་100%། བླ་མ་སྐུ་མདུན་ཆུ་ཚོད་ཆོས་100%ཐོབ་དགོས་ཡོད་ན། ཕ་མ་དང་པོ་ཉི་ཤུ་ལ་ཨ་མ་འོ་ཟེར་ཆོས་30%ཐོབ་ཐོབ་ཚར་འདུག་ཡ། ཁྱོད་ག་རེ་ཅིག་གྲངས་ཀ་རྒྱོབ་དང་ཟེར་ན། དཔེར་ན་ང་ཚོ་དང་ཤོས་མ་ཎི་རེད་བ། ད་ཆོས་ཀྱི་སྙིང་པོ་མ་ཎི་རེད་བ། ཨ་མ་ཨ་ཟེར་རྒྱུ་དང་མ་ཨོཾ་མ་ཎི་པདྨེ་ཟེར་མཉམ་བཤད་འགྲོ་རེད་ལ། དེ་དཔལ་སྤྲུལ་རིན་པོ་ཆེ་ཀུན་བཟང་བླ་མའི་ཞལ་ལུང་དེ་བདེན་པ་རེད་བ། ག་འདྲས་ཅིག་བཤད་ཀྱི་རེད། ཁོ་ལ་ཅིག་རིགས་སད་དེ་བཤད་པའི་སྐད་ཆ་མ་རེད། ཨ་མ་ཞག་དང་མ་ཎི་འདོན་དགོས་རེད། རང་འདི་ཨོམ་ལོ་རང་སོ་རེད། འདི་ཨལ་ཤེས་སྐད་ཆ་མི་འདོན་རྒྱུ་མ་རེད། བོད་ལུང་པ་དེ་ཡིན་ན་ཨ་མ་ཚོ་ལག་པ་ལ་ཕྲེང་མ་ཎི་སྐོར་དེ་རེད། ཨོཾ་མ་ཎི་པདྨེ་ལག་པ་ལ་ཕྲེང་གི་རེད། སྤུ་གུ་ལག་པ་འདི་ལག་པ་ལ་ཕྲེང་ཨོཾ་མ་ཎི་པདྨེ་ཨོཾ་མ་ཎི་པདྨེ་ཨོ་ལོ་ཨོ་ལོ་ཟེར་དུས་སྒང་ལ་ཡང་མ་ཎི་འདོན་དགོས་རེད་པ། ཨོ་དེ་འདི་སྤུ་གུ་དེ་ནི་ཨ་མ་ཨ་མ་ཟེར་དུས་སྒང་ལ་ཨོཾ་མ་ཎི་པདྨེ་ཟེར་བཤད་འགྲོ་གི་རེད། དེ་ཡིན་དུས་སྒང་ལ་ང་རང་ཚོ་ཕ་མ་དེ་ཆོས་ཡག་པོ་ཡིན་དུས་སྒང་ལ་སྤུ་གུ་ཆུང་ཆུང་སྒང་ལ་ཡང་མ་ཎི་འདོན་རྒྱུ་ཤེས་འགྲོ་གི་རེད། དེ་དུས་དང་ཤོས་མ་ཎི་ལབ་མཁན་དེ་བླ་མ་མ་རེད། ཨ་མ་རེད་འདུག་ཨ། གཅིག་དེ་ངས་དྲང་པོ་སྐད་ཆ་ཡིན་ད། ཁྱེད་རང་ཚོ་བསམ་བློ་ནང་ལ་འཁོར་ནས་བསམ་བློ་བཏང་དང་། ཕ་མ་སེམས་ག་འདྲ་རྩ་ཆེན་པོ་རེད། དང་པོ་མ་ཎི་འདོན་ཤེས། དེ་ནས་ཨ་མ་གི་སྤུ་གུ་ཡར་པད་མའི་གི་རྐང་པ་ལ་འབུ་ཟ་མཁན་འདྲ་ལག་པ་གི་ཆག་འདུག་ཨ་ཟ་རྒྱུ་མེད་ཟེར། སྡིག་པ་རེད་ནས་དཀྲོག་བྱེད་རྒྱུ་མེད་ཟེར། ཨ་མ་གི་དང་པོ་དཀྲོག་མི་བྱེད་པ་ལབ་དགོས། དེ་ནས་རྐུ་མ་རྒྱབ་ན་ཨ་ཙི་རྐུ་མ་རྒྱབ་མ་བྱིན་པར་སྡིག་པ་ཆེན་པོ་རེད། རྐུ་མ་རྒྱག་རྒྱུ་མེད་ཟེར། ང་རང་ཚོ་ཨ་མ་ཚོ་རྐུ་མ་རྒྱག་རྒྱུ་ལབ། ད་འགྲིག་སོང་ཨ། གསུམ་བྱས། དེ་ཡིན་དུས་དཀྲོག་བྱེད་པ་མ་བྱིན་པ་ལ་མི་ཚངས་སྤྱོད་པ། དེ་ཡིན་དུས་སྒང་ལ་ཨོ་དེ་རྫུན་རྒྱག་རྒྱུ་མེད་ཟེར། རྫུན་རྒྱག་རྒྱུ་ང་རང་ཚོ་ཨ་མ་གི་རྫུན་རྒྱག་རྒྱུ། ད་ཁྱོད་ཚོ་ཨ་མ་ཐམས་ཅད་དེ་འདྲ་ཡིན་གྱི་རེད། ང་ཚོ་ཆུང་དུས་སྒང་ལ་ཨ་མ་ཚོ་གི་རྫུན་རྒྱག་རྒྱུ་མ་རེད། རྫུན་རྒྱབ་ན་སྡུག་ཅག་རེད། རྫུན་རྒྱབ་ན་སྡིག་པ་ཡོད་རེད་མ་ལབ་ན་རྫུན་རྒྱག་མཁན་མི་དེ་སྡུག་པོ་རེད། རྫུན་རྒྱག་རྒྱུ་མེད་རེད་ཟེར་ལབ་གི་འདུག་བ། ཨོ་ཡ། དེ་ནི་དེ་ནང་བཞིན་མི་དགེ་བ་བཅུ་བྱས། ཨོ་དེ་ནང་བཞིན་དེ་ནི་ཕྲག་དོག་བྱེད་རྒྱུ་མེད་ལབ་གི་འདུག་ཚིག་རྩུབ་ངག་འཁྱལ། ངག་འཁྱལ། ཨོ་ཡ། ད་ངག་འཁྱལ་དེ་ཞེ་པོ་མི་ཟེར་ལབ་ད་ངག་འཁྱལ་རེད། ངག་འཁྱལ་ཚིག་རྩུབ་ངག་འཁྱལ། ཕྲ་མ་ཟེར་དེ་མི་ལ་སྨྲ་བརྗོད་དེ་འདྲ་དཀྲུག་ཤིང་རྒྱག་མཁན་མི་སྡུག་ཅག་རེད། དཀྲུག་ཤིང་ཟེར་མཁན་རྒྱག་རྒྱུ་མ་རེད་ཟེར་ཨ་མ་གི་ལབ་གི་འདུག་བ། ཚིག་རྩུབ་ངག་འཁྱལ་ཕྲ་མ། ཨོ་ཕྲ་མ་ཚིག་རྩུབ་ངག་འཁྱལ། ཨོ་ཚིག་ངན་རྒྱག་མི་ལ་ཚིག་རྩུབ་ཟེར་རྒྱུ་མེད་རེད། བྱ་ར་འོན་པ་ཕྲག་དོག་དེ་འདྲ་ཟེར་རྒྱུ་དཔེ་སྡུག་ཅག་རེད། དེ་འདྲ་ཟེར་རྒྱུ་མེད་རེད་ཟེར་ཨ་མ་ལབ་གི། ད་ཡིན་དུས་མི་དགེ་བ་བཅུའི་ནང་ལ་ད་ཐམས་ཅད་ཨ་མ་གིས་བསླབ་ཚར་འདུག་བ། ང་རང་ཚོའི་ཨ་མ་ཚོ་གིས་དེ་འདྲ་བསླབ་དགོས། དེ་ཡིན་དུས་སྒང་ལ་བླ་མ་ཅིག་སྐུ་མདུན་ལ་ཞུས། ད་ད་ལྟ་མི་དགེ་བ་བཅུ་དེ་གྲངས་ཀ་རྒྱག་ཤེས་མི་ཤེས་ཀྱི་རེད་མ་གཏོགས་བསླབ་རྒྱུ་ཐམས་ཅད་ཨ་མ་གིས་བསླབ་ཚར་རེད། ཨ་ཕ་གིས་བསླབ་ཚར་རེད། ཨ་ཕ་ཨ་མ་གཉིས་ཀ་ལ། དེ་ནང་ན་ཨ་མ་རེད། ཨ་མ་གིས་དཔེ་བསླབ་ཚར་རེད། སྤུ་གུ་ཚོ་ལ། ཨོ་ཡ་རྐུ་རྒྱག་རྒྱུ་མ་རེད། རྫུན་རྒྱག་རྒྱུ་མ་རེད། དཀྲོག་བྱེད་རྒྱུ་མ་རེད། མི་ལ་ཕ་ཁྲག་ཤོར་རྒྱུ་མ་རེད་ཟེར་ཨ་མ་གིས་བསླབ་ཚར་རེད། དེ་ཡིན་དུས་སྒང་ལ་ཆོས་ཀྱི་མི་དགེ་བ་བཅུ་ཟེར་མཁན་དེ་ཕར་སོང་ན་མཐོ་རིས་ཀྱི་མི་ཐོབ་དགོས་པ་རེད། དེ་གཞན་དག་ལ་འོ་མ་དཔེར་ན་ཕྱི་རྒྱལ་ལུང་གི་གདམས་པ་ལ་ཡང་ཕྱི་རྒྱལ་ལུང་པ་ཚོ་ལ་དཀྲོག་བྱེད་རྒྱུ་མེད། དཀྲོག་བྱེད་མི་བསད་པ་ཡིན་ན་ཁྱོད་བཙོན་ཁང་བཏགས་འགྲོ་རེད་ཟེར། རྐུ་མ་བརྒྱབ་ན་ཁྱོད་བཙོན་ལ་སྡིག་པ་རེད་ཟེར། རྐུ་མ་བརྒྱབ་ན་སྡིག་པ་འོ་མ་རེད་ཁོ་ཚོ། རྐུ་མ་བརྒྱབ་ན་ཁྱོད་བཙོན་ལ་བཏགས་རེད་ཟེར། རྒྱལ་པོ་གི་ཁྲིམས་བཅད་གི་རེད་ཟེར། ཁྱོད་དེ་ནས་རྫུན་བརྒྱབ་ན་ཁྱོད་རྒྱལ་པོ་གི་དེ་ནས་ཆད་པ་ཕོག་གི་རེད་ཟེར་མ་གཏོགས་པའི་སྡིག་པ་ཡོད་རེད་ཟེར་བ་མ། ཁོ་རང་ཁྲིམས་ཀྱིས་བསྡམས་བཞག་མ་གཏོགས། ང་ཚོ་བོད་ལ་ཁྲིམས་ཀྱིས་མ་བསྡམས་གོང་དང་པོ་ཕ་མ་གིས་བསྡམས་བཞག་འདུག་བ། རྐུན་མ་རྒྱག་རྒྱུ་མ། རྫུན་རྒྱག་རྒྱུ། བླ་མ་ལ་དད་པ་བྱེད། ཕྱག་འཚལ་དགོས། དེ་ནས་དགོན་པ་ཚོར་གྱི་ང་ཚོ་ཕྲུ་གུ་ཚོ་ཕྱག་སུས་ལབ། འདི་ནི་ཕྱག་ལབ་གི། ང་ནི་ང་རང་ཨ་མ་གིས་ལབ་བྱས་ཆུང་དུས་གང་ཕྱག་འཚལ་ཤེས་དེ་རེད་མ་གཏོགས་སུ་གཅིག་ལབ་ཀྱོག་བྱ་བ་མ་རེད། དང་ཤོས་ལབ་མཁན་ཨ་མ་ཡིན་གྱི། ཕྱག་འཚལ་སོང་ལབ་ཀྱང་འདུག་ཨོ་ཡ། ཕྱག་འཚལ་དགོས་རེད། སྐོར་ར་རྒྱག་དགོས་རེད། སྐོར་ར་རྒྱག་རྒྱུ་ལབ་ཡོད། ད་ལྟ་འདི་ནི་འདི་ཚོའི་ནང་ལ་ཀུན་བཟང་བླ་མའི་ཞལ་ལུང་སྐོར་ར་རྒྱག་སྟངས་མང་པོ་ལབ་འདུག་དང་པོ་སྐོར་ར་རྒྱག་ལུགས་ལབ་མཁན་སུ་རེད། ཨ་མ་རེད། ང་ཚོ་དྲན་པ་འདུག་བཽ་དྷ་ལ་སྐོར་ར་འགྲོ། ང་དྲན། ང་ལོ་5་ཙམ་ཡིན་དུས་དུས་གང་ལ་ཨ་མ་དེ་ཞོགས་པ་སྐོར་ར་འགྲོ། དེ་མོ་འཕགས་པ་ཤིང་ཀུན་ལ་སྐོར་ར། སྐོར་ར་དད་པ་སེམས་ལྡན་ཡིན་གྱི་མ་རེད། ཨ་མ་ཆར་འབྲངས་ནས་སོང་ནས་དེ་སྐོར་ར་འཕགས་པ་ཤིང་ཀུན་སྐོར་ར་དཔེ་མང་པོ་འགྲོ་ཡིན། ང་ཆུང་དུས་གང་ལ་ལོ་5-6་གི་དུས་གང་ལ། ཨོ་ད་དེ་རེད། དེ་ཡིན་དུས་དང་པོ་སྐོར་ར་རྒྱག་གི་ལབ་མཁན་དེ་ཨ་མ་རེད་འདུག་མཆོད་མེ་སོགས་སྤར་ནས་དེ་ང་ཚོ་ཕྲུ་གུ་ཆུང་ཆུང་དེ་མཆོད་མེ་སྤར་ཟེར། ད་དེ་ལབ་དགོས་རེད། དེ་མཆོད་མེ་དེ་མཆོད་མེ་ཞལ་ཁ་ཕྱེ་བ་རེད། ཡག་པོ་རེད། ང་ཚོ་ཕྲུ་གུ་ཆུང་ཆུང་མཆོད་མེ་སྤར་རྒྱུ་ཨ་མ་ལབ་བྱེད་དོ། ང་ཚོ་བོད་པ་ག་ཚོད་བླ་མ་ལས་ལྷག་དང་པོ་ཨ་མ་དེ་མི་འདུག་བས། འོ་བསམ་བློ་ཡག་པོ་བཏང་། ཨ་མ་དང་ཨ་ཕ་ཟེར་མཁན་དེ་ཆོས་ཀྱི་སྒོ་ནས་ཡང་སྟོན་མཁན། དེ་ཡིན་དུས་གང་ལ་ཕ་མ་དད་པ་ཅན་གྱི་སྒོ་ནས་སྐྱེ་བ་དེ་གང་མང་དུ་རྩ་ཆེན་པོ་རེད་གསུངས་པ་རེད། འོ་ཡ། དེ་ནས་མི་འགྱུར་དབང་བཟང་ཡིད་ལུས་ཀྱི། འོ་ཡ། ལས་མཐའ་མ་ལོག་ཟེར། ལས་ཀྱི་མཐའ་མ་ལོག་ཕ་མ་དད་པ་ཅན་གྱི་སྒོ་ནས་སྐྱེ་རྒྱུ་དེ་སྐལ་བ་བཟང་པོ་བསམ་གྱིས་མི་ཁྱབ་པ་རེད། ཕྱི་རྒྱལ་མགོ་སེར་པོ་ཅིག་གི་སྐྱེ་བ་དེ་ནི་མ་ཎི་འདོན་ཤེས་ཀྱི་མ་རེད། ཕྱག་འཚལ་ཅན་སྐོར་སྡིག་པ་ཟིན་ཧ་གོ་གི། འོ་ཡ། ང་རང་ཚོ་དང་ཨ་མི་རི་ཀ་ར་དེ་མགོ་སེར་པོ་ཚོ་ད་ལྟ་བའི་ཨིང་ལན་དང་ཨ་མི་རི་ཀ་དང་ཀེ་ནེ་ཌ་མི་སོང་ན་དེ་ཁུར་པའི་དད་པ་སྐྱེས་ནས་ང་རང་ཚོ་ཕྱག་རྒྱ་རིག་རིག་བསྡད་དེ་རེད། དེ་ཚོ་རེད་ནང་ལ་ང་རང་ཚོ་སྐྱེ་བ་ཅིག་ལེན་མཁན་ནི་ཅི་གང་ཅིག་ཨོཾ་མ་ཎི་པདྨེ་ཧཱུྃ། ཁྱོད་ད་ལྟ་ཁྱོད་སངས་རྒྱས་ས་རེད་ཟེར་ན་འདོན་ཤེས་མ་རེད། འོ་དེ་ཡིན་དུས་དང་ད་ང་རང་ཚོ་བོད་ཀྱི་མི་རིགས་རྩ་ཆེ་བོ་ག་ཚོད་ཅིག་རེད། བོད་ཀྱི་དེ་ནི་ཆོས་ལུགས་དེ་རྩ་ཆེ། བོད་ཀྱི་རིག་གཞུང་དེ་ཡུན་རིང་པོའི་བར་དུ་གནས་དགོས་ས་རེད། ད་གནས་དགོས་ས་མ་རེད། བསམ་བློ་ཡག་པོ་གཏོང་། གནས་དགོས་མི་དགོས་ས་ཁེ་ཕན་གྱི་བསམ་བློ་རེད། ཁེ་ཕན། ཁེ་བཟང་འདུག་དང་མི་འདུག་ཕ་ཡ་ད་འདུག་མི་འདུག་ལྟ་གི་རེད། དེ་ཡིན་དུས་ང་རང་ཚོ་བོད་ཀྱི་མི་རིགས་ལ་སྐྱེས་ན་ཕ་ཡ་ད་ག་ཚོད་འདུག་ཡ། དེ་ལྟོས་དང་། མི་འགྱུར་དབང་བཟང་ཡིད་ལུས་ཀྱི། ཡིད་ལུས་ཀྱི། མི་འགྱུར་དབང་བཟང་ཡིད་ལུས། ལས་མཐའ་མ་ལོག་དེ་རང་འདུག་ད་ལས་ཀྱི་མཐའ་མ་ལོག་དེ་དད་པ་ཟེར། དད་པ་ཟེར་དུས་ཀྱང་དཀོན་མཆོག་གསུམ་ལ་དད་པ། འོ་ཡང་ང་རང་ཚོ་བླ་མ་ལ་དད་པ། སངས་རྒྱས་དཀོན་མཆོག་ལ་དད་པ། ཆོས་དཀོན་མཆོག་ལ་དད་པ། དགེ་འདུན་དཀོན་མཆོག་ལ་དད་པ། དང་ཤོས་ཨ་མ་གིས་ལབ་ཀྱི་འདུག་འོ་བླ་མ་ལ་དད་པ་བྱེད་དགོས་རེད་ལབ་རེད། དད་པ་ཟེར་མཁན་དེ་དོན་དག་ཅིག་ཧ་གོ་མ་རེད། དད་པ་བྱེད་དགོས་རེད། དད་པ་ཟེར་མཁན་དེ་དོན་དག་གང་བཤད་ན་དགའ་བ་དང་ཡིད་ཆེས་ཟེར། སྔོན་མ་ང་ཚོ་མཁན་པོ་ཟླ་ཟེར་རིན་པོ་ཆེ་སྐུ་མདུན་ལ་ང་ཚོ་མང་པོ་ཆོས་ཞུ་དུས་དངོས་གནས་དྲང་པོ་བྱས་དད་པ་ཡང་ཧ་གོ་མ་རེད། མཁན་རིན་པོ་ཆེ་སྐུ་མདུན་ལོ་14-15་དེ་རེད་ཞག་དང་ཆོས་ཞུ་བ་རེད། ཅིག་དད་པ་ཟེར་མཁན་དེ་ཅིག་ལབ་ནས་དད་པ་དད་པ་ལབ། དེ་དེང་ད་ལྟ་བསམ་འདུག་ད་ལྟ་གང་དད་པ་དཔེ་མི་ང་ཚོ་དད་པ་ཆེན་པོ་ཡོད་ཡིན་ཟེར། རྒྱུ་མཚན་ཅི་རེད་འདུག་ཟེར་བ་འདི་དད་པ་དད་པ་ལབ་བསྡད་ཀྱི་རེད་མ་གཏོགས། ཅིག་དེ་བར་སྐབས་ཡུན་རིང་པོ་འགྲོ་སོང་པ་ཅིག་བླ་མ་ལ་ཅིག་དད་པ་ཡིན་ཟེར་འཇུག་ཧ་མི་གོ་འདྲ་བོ་ཅིག་ཆགས་སོང་འདུག་ང་ཚོ་དཔེ་ཡུན་རིང་པོ་འགྲོ་སོང་འདུག་ད་ལྟ་བསམ་བློ་ཡག་པོ་བཏང་ན་དད་པ་དཔེ་མི་སྐྱེ་ཡོད་ཟེར། ང་ད་ལྟ་བསམ་བློ་བཏང་ན་ག་འདྲ་རེད་འདུག་ཟེར་ན། མཁན་རིན་པོ་ཆེ་ཀྱང་ང་དཔེ་དགའ་ནོ། ང་ཚོ་སྔ་རོགས་ཅིག་ཆོས་ཁྲིད་བཞིན་ཆོས་ཁ་ལ་ཁྱེར་ནས་ད་ཡ་ཅིག་ད་ཡང་མཁན་རིན་པོ་ཆེ་གི་ཁྲི་ཐོག་ཞིག་འདུག་བསམ་གྱི་སེམས་དེ་དགའ་ཡོད་དགའ་ཡོད་དེ། དད་པ་ཟེར་གྱི་དེ་དགའ་ཡོད་དེ་རེད་འདུག་དད་པའི་ངོ་བོ་དེ་དགའ་བ་རེད། དེ་ཨ་མ་ཚོ་གི་སྤུ་གུ་ཚོ་བླ་མ་མཇལ་ན་དཔེ་གི་བཀའ་ལ་ཆེ་བོ་རེད། བླ་མ་མཇལ་ན་ཡག་པོ་རེད་ལབ། ད་ཐང་དེ་དགའ་བ་དེ་ཡང་དད་པ་དེ་ཡང་ཨ་མ་གི་ལབ་དགོས་ད། འོ་ཨ་ཕ་གི་ལབ་དགོས། བླ་མ་མཇལ་དགོས་རེད། གནས་མཇལ་དགོས་རེད། ཨ་ཙི་ང་རང་ཚོ་དཔེ་གི་སྐལ་བ་བཟང་པོ་བྱུང་སོང་ཨ་ལབ་ཀྱི་འདུག་ད་དང་པོ་དད་པའི་གི་ས་བོན་བཏབ་དགོས་རོགས་ང་ཚོ་གི་སེམས་ལ། དད་པའི་གི་ས་བོན་དེ་དངོས་གནས་བླ་མ་མཇལ་ན་དགའ་སྣང་ཅིག་ང་ཚོ་སྐྱེ་རྒྱུ་དང་པོ་ཨ་མ་གི་བཟོ་དགོས་ཁོར་ཡུག་ཨ་ཕ་གི་བཟོ་དགོས། གནས་མཇལ་རྒྱུ་གི་དད་པ་སྐྱེ་རྒྱུ་དེ་ཁོར་ཡུག་དེ་དང་པོ་ཨ་ཕ་གི་བཟོ། ད་ཨ་མ་བཟོ། འོ་ཡ་དེ་དད་པ་ཟེར། འོ་མི་འགྱུར་དབང་བཟང་། མི་འགྱུར་དབང་བཟང་ཡིད་ལུས་ཀྱི། ལས་མཐའ་མ་ལོག་དེ་རང་འབྱོར་ཟེར། དེ་དད་པ་ཟེར། ད་དད་པ་དེ་ཡང་ངས་འདུག་བལྟས་ན་གཙོ་བོ་ཨ་མར་བརྟེན་ནས་བྱུང་གི་འདུག་ཨ་ཕ་ལ་བརྟེན་ནས། དེ་ང་ཚོ་ཡང་དེ་རེད། ད་དེ་དུས་གང་ལ་ཅིག་བླ་མ་སྐུ་མདུན་ཡུན་རིང་པོ་བསྡད་དུས་གང་ལ་ཅིག་ཅི་ག་ཅི་ཅི་ཡིན་འདི་ཡིན་ཅི་ཧ་ཅང་གོ་གི་མི་འདུག་སྟེ། དངོས་གནས་ཀྱི་དེ་ནས་ང་རང་གི་ཆོས་ཞུ་ས་མཁན་པོ་ཟླ་ཟེར་རིན་པོ་ཆེ་ཆོས་རྒྱལ་རིན་པོ་ཆེ་གང་ལོ་གཅིག་གཉིས་མ་རེད། ད་ལོ་བཅུ་གྲངས་ཀྱི་སྒོ་ནས་ཞུས་ཡོད། དེ་ཡང་ཆུ་ཚོད་རེ་རེ་གཉིས་རེ་མ་ཉི་མ་རེ་རེ་ལ་ཆུ་ཚོད་གསུམ་གསུམ་བཞི་བཞི། ཨོ་དེ་འདྲ་བྱས་ནས་ཁྱེད་རང་ཚོ་འདི་ཆོས་ཞུ་མཁན་ཁྱེད་ཚོ་ཉི་མ་བདུན་གཅིག་ཆོས་ཧ་ལས་ད་ཉི་མ་བདུན་གཅིག་ཆོས་ཉི་མ་བདུན་གཅིག་ཆོས་གང་ལོ་བཅུ་གྲངས། དེ་ཡང་ཉི་མ་རེ་ལ་ཆུ་ཚོད་གསུམ་རེ་བཞི་རེ་འདི་འདྲ་ཅིག་བླ་མའི་ཞལ་གདོང་བལྟས་དུས་གང་ལ་དགའ་སྣང་དང་མ་གཏོགས་ཀྱི་ཅིག་ཐང་ཆད་སྣང་འདྲ་བོ་དང་སྐྱོ་སྣང་འདྲ་བོ་རྩ་བ་ནས་ཤར་མ་མྱོང་། དཔེ་ཅིག་བླ་མ་ཞལ་མཇལ་བ་དེ་ཚེ་དགའ་ཡོད་ནི་རེ་འགྲོ་མཁན་འདྲ་བོ་ཅིག་འོང་འདུག་ད་ད་ལྟ་བྱས་ན་དད་པ་རེད་དོ། དད་པའི་ངོ་བོ་དེ་དགའ་བའོ་ཟེར་ལབ་འདུག་སེམས་ལ་དགའ་བ་ཡོད་ན་དེ་དད་པ་རེད། དེ་ཡིན་དུས་དང་པོ་དགའ་བ་དང་དེ་ཡང་རང་གི་ཕ་མ་གི་ལབ་རྒྱུ་རེད། དེ་ཡིན་དུས་གང་ལ་ད་རང་འབྱོར་ལྔ་དེ་དེ་བྱས། མི་འགྱུར་དབང་བཟང་ཡིད་ལུས་ཀྱི། ལས་མཐའ་མ་ལོག་དེ་རང་འབྱོར་ཟེར། ད་དེ་རང་འབྱོར་ལྔ། ད་གཞན་འབྱོར་ལྔ་དེ་འདིའི་རྗེས་རེད་ཤེས་གི། ད་ཡང་ང་ཚོ་གསོལ་ཇ་ཞུ་རིན་ས་འདུག་དེ་ཁྱེད་རྣམ་པ་ཚོ་ཆབ་གསང་དུ། ད་དེ་རིང་ཁོ་རང་ཆུ་ཚོད་12་བར་དུ་ང་རང་ཅི་དྲག་གང་དྲག་ཅིག་བཤད་གི་ཡིན། བསོད་ནམས་འདི་ཡིས་ཐམས་ཅད་གཟིགས་པ་ཉིད། ཐོབ་ནས་ཉེས་པའི་དགྲ་རྣམས་ཕམ་བྱས་ཏེ། སྐྱེ་རྒ་ན་འཆིའི་རྦ་ཀློང་འཁྲུགས་པ། སྲིད་པའི་མཚོ་ལས།